རོ་མྱགས་ཀྱི་འདམ་ཟེར་ཤག་རོ་མྱགས་ཀྱི་འདམ་ཟེར་དུས་བཙོག་པ་གཅིན་པ་མི་རུ་དེ་འདྲས། དེ་འདྲས་ཀྱི་འདམ་གྱི་དཀྱིལ་ཚུད་བྱས། ཕ་ནས་གཤིན་རྗེ་ལས་མཁན་གྱིས་ཤི་བོ་ཅིག་དེད་ཡོང་། ཨ་ནི་དམྱལ་བ་དེ་ནས་ཕར་བྲོས་འགྲོ་གི་ཡོད་པའི་སྐད་ཆ་རེད། ད་སུ་བྱས་ན་ལུང་པ་དེ་ནས་ཕར་བྲོས་ཡག་བཙོན་ཁང་དེ་ནས་མར་བྲོས་ཡག་གི་སྐད་ཆ་ཡིན་པའི་སྐད་ཆ་རེད། ཨ་ནི་བྲོས་འགྲོ་བའི་ཁ་ཐུག་དེ་ནས་དེ་དུས་རོ་མྱགས་ཀྱི་འདམ་ཟེར་ནང་ཚུད་བྱས། བཙོག་པ་དང་གཅིན་པ་དང་མི་རུ་དང་ཁྲག་དང་རྣག་དང་དེ་འདྲས་ཀྱི་ཅིག་བཙོག་གཅིན་དཀྱིལ་ལ་མར་སྐྱིད་པའི་ཐོག་མར་ཐིམ་ནི། དེའི་དཀྱིལ་དུའང་མིའི་རོ་དེ་འདྲས་འདྲ་མ་འདྲ་མང་པོ་ཞིག་བྱས། ད་དེ་བརྒལ་མ་ཐུབ་པ་ཞེ་པོ་ཅིག་མྱངས་ནས་དེ་གའི་དཀྱིལ་ནས་ཕྱིན། རྒྱབ་ལོགས་ནས་ཕར་རྒྱབ་ལ་ཕར་ཐུག་ཐུག་དུས་ཅིག་ལས་མཁན་ཨ་བ་གླང་མགོ་དང་སྡིག་པ་སྲིན་འདྲས། གཤིན་རྗེ་ལས་མཁན། གཟུགས་པོ་མིའི་གཟུགས་པོ་ཡིན་པ་གང་ཞིག་ཅིག་ལ་ཡང་མགོ་བརྙན་འདྲ་མ་འདྲ། སྟག་གི་མགོ་དེ་འདྲས། གཟིག་གི་མགོ་དེ་འདྲས། སྦྲུལ་གྱི་མགོ་དེ་འདྲས། ར་ལུག་གི་མགོ་དེ་འདྲས། སེམས་ཅན་མི་སྡུག་པ་སྲོག་ཆགས་འཇིགས་པ་ཆེན་པོ་བྱས་ཏེ་ཡོད་དེ་འདྲས་ཀྱི་མགོ་བརྙན་འདྲ་མ་འདྲ་ཁྱེར་ཏེ་ཡོད་དེ་འདྲས་ཀྱི་དཔེ་དེད་ནས་ཤི་བོ་ཅིག་དེད་པའི་སྣང་བ་ཤར། ཨ་ནི་དེའི་འདམ་གྱི་དཀྱིལ་ནས་སྐྱག་གཅིན་དང་དེ་འདྲས་ཀྱི་ཅིག་ཁྲག་རྣག་དང་དེ་འདྲས་ཀྱི་འདམ་གྱི་དཀྱིལ་ནས་ཆུ་སྲིན་མང་པོ་ཡོད་རེད། ཆུ་སྲིན་དཔེ་ལྕགས་ཀྱི་མཆུ་ཏོ་མཐོང་ཆོས་དེ་འདྲས། ཁོ་ཚོས་སོ་རེ་རེ་བརྒྱབ་བྱས་ཅིག་སྡེར་མོ་དེ་འདྲ་རེ་རེ་བཙུགས་འདུག་ཏུ། ཕྱི་ལོགས་ཀྱི་ཤ་གཏོད་ཐུབ་པ་ཙམ་དུ་མ་སོང་ནང་ལོགས་གློ་བའི་དཀྱིལ་ལ་དཔེ་བཙུགས་བྱས་དེ་འདྲས་ཀྱི་ཅིག་ན་ཚ་མྱོང་བྱས་སྡོད་ཡག་གི་ག་རེ་ཡོད་རེད་ཟེར་ན་རོ་མྱགས་ཀྱི་འདམ་ཟེར་ཅིག་ཡོད་ད། ད་དེ་ནས་ཐར་མ་ཐུབ་པ་དཔེ་དེའི་དཀྱིལ་ལ་ཡང་ལོ་མང་པོ་དེ་མྱངས་བསྡད་ཡོད་རེད། ཤི་བོ་དངངས་སྐྲག་བྱས་ནས་དཔེ་རྒྱུན་ནས་དངོས་གནས་བྱས་ན་རྒྱབ་ལོགས་ནས་དེ་ཉིད་སུ་གང་ཡོད་མ་རེད། ཁོ་རའི་ལས་ཀྱི་སྟོབས་འོ་དེ་འདྲ་ཆགས་བྱས་དངངས་སྐྲག་ཤི་བོ་གཅིག་པོ་ཉིད་དུ་ཆགས་བྱས་འོ་ད་དེ་གཅིག་རེད། དཔེར་ན་ང་ཚོ་གཉིད་ལམ་བཏང་བསྡད་པ་གཅིག་རེད། གཉིད་ལམ་བཏང་བསྡད་དུས་མར་ཉལ་བསྡད་དུས་སུ་གཅིག་གིས་དངངས་སྐྲག་སློང་མཁན་ཡོད་མ་རེད། སུ་བསམ་བློའི་ནང་ལ་ཡ་དངངས་སྐྲག་རེ་ཤི་བོ་གཅིག་ལངས་བྱས་དོ་ནུབ་གཉིད་ཡང་སད་བྱས་དཔེ་ཨ་མ་དང་ཨ་མ་ཟེར་ནས་ཞེ་ན་དངངས་སྐྲག་ཞེ་པོ་ཅིག་བྱས་སྡོད་ཡ་འདི་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་ལ་རོ་མྱགས་ཀྱི་འདམ་ཟེར་དེ་གཅིག་ཡོད་ད། ད་འདི་ནས་འདི་ཕར་བརྒལ་ཚར་སོང་ན་སྤུ་གྲི་བསྣམས་པའི་ཚལ་ཟེར། སྤུ་གྲི་བསྣམས་པའི་ཚལ་སྡུག་ཅག་ཞེ་པོ་ཅིག་ཡོད་རེད། རྐང་པ་རྒྱག་ས་རྩ་ཉིད་ནས་མ་ས་ཆ་གང་ག་ལོག་གང་རལ་གྲི་འདུག་ས་ཁ་ལག་ཞུས་ཏེ་བྱས་བྱས། ཨ་ནི་དེ་ག་ལ་རྐང་པ་རེ་རྒྱག་དུས་ད་དཔེ་ཡོད་སྟོད་ནས་དཔེ་ཡིག་རྐང་པའི་མཐིལ་ནས་ཡང་སྟོད་བྱས་ཡིག་ལ་ཤ་གི་ཏུ་བ་ཡ་ལས་དཔེ་གྲི་རྩེ་ཐོག་ཏུ་ཡོང་བཟུང་ནས་ཅི་མྱང་བྱས་བསྡད་བྱས། ད་ཡིན་ནའི་དེ་ནས་མ་ཤི་མ་འགྲིག་གི་ཡོད་མ་རེད། འགྲོ་ས་མ་གཞན་དག་ཁ་ཁེ་ཅིག་ཡོད་མ་ད་ག་རང་ལ་ཕྱིན་ནས་མ་གཏོགས་ཅིག་ཕར་ཕྱོགས་དུ་བ་ཕར་བལྟས་དུས་དུ་བ་ཅིག་སྤང་གི་སུ་ནས་དང་ལམ་ཁ་ཡིན་མདོག་ཁ་པོ་དེ་འདྲ་ཡོད་རེད་དེ། དེ་དཔེ་གཤིན་རྗེའི་ལས་མཁན་དེ་འདྲ་གི་སྲུང་བྱས་བསྡད་བྱས་རྩ་བ་ཉིད་ནས་བཏང་རོགས་ཅིག་ཡོད་མ་རེད། ད་ཡིན་གཅིག་མིན་གཅིག་གི་དེ་རལ་གྲི་དེ་གའི་དཀྱིལ་ལ་ཡང་སྤུ་གྲི་བསྣམས་པའི་ཚལ་དེ་གའི་དཀྱིལ་ལ་ཡང་ངེས་པར་དུ་དེ་གའི་དཀྱིལ་ལ་འགྲོ་དགོས་ཉེན་ཅིག་ཆགས་བྱས་དེ་ལ་སྤུ་གྲི་བསྣམས་པའི་ཚལ་ཟེར། ད་དེའི་དཀྱིལ་ལ་ཡང་མ་ཐར་བ་བྱས་བྱས་ལོ་མང་པོ་མྱངས་བསྡད་ཡོད། ཧ་ལས་པའི་ལོ་མང་པོ་དེ་དཀྱིལ་དེ་མྱངས་བསྡད་ཡོད་རེད། སོ་སོའི་ལས་ཀྱི་སྟོབས་ཀྱིས། དེ་གཅིག་རེད། སྤུ་གྲི་བསྣམས་པའི་ཚལ་ཟེར་གཅིག་རེད། དེ་ནས་ཨ་ནི་སྤུ་གྲི་བསྣམས་པའི་ཚལ་ཟེར་དེ་ཕར་ཕྱིན་ཚར་སོང་དེའི་ཕར་ཕྱོགས་དེ་རལ་གྲི་ལོ་མའི་ནགས་ཚལ་ཟེར་དེ་ཡོད་ད། རལ་གྲི་ལོ་མའི་ནགས་ཚལ་ཟེར་དུས་འདུག་སེ་མིག་གིས་ལྟ་དུས་དུའང་ནགས་ཚལ་སོ་བྱས། ཕྱི་ལོགས་ནས་འདུག་བལྟས་དུས་དུའང་ནགས་ཚལ་སོ་བྱས། དེ་དུའང་ལྕང་མ་འདྲ་དེ་ཅིག་གྲང་མ་འདྲ་ཡོད་པའི་སོ་བྱས། ཨ་ཙི་ད་ང་ཕ་ནས་ཐར་སོང་། ཕ་གི་ནགས་ཚལ་གྱི་དཀྱིལ་དེ་གླིང་གའི་དཀྱིལ་དེ་ཕྱིན་ནས་འགྲིག་པ་སོང་ཞེས་བྱས་ཕ་གི་བྲོས་འགྲོ་ག་བྱས། གཤིན་རྗེ་ལས་མཁན་དེ་གའི་དཀྱིལ་ཕར་བལྟས་ནས་གྲི་ཁྱེར་ནས་དཔེ་སྐད་ཅིག་བརྒྱབ་ནས་དཔེ་ཁོ་གསོད་ཡོད་དོ་ཁོ་སྐྱོབ་ཟེར་ནས་དཔེ་ཤ་ཅིག་བལྟས་ནས་ཨ་ནི་སོ་སོས་ཕ་གི་ཅིག་གླིང་གའི་སོ་ཞིག་སྐྱིད་པོ་ཞེ་པོ་ཅིག་ལྕང་མ་དང་དེ་འདྲས་ཅིག་སྤང་དེ་འདྲས་ཡོད་པའི་སོ་ཞིག་མཐོང་། ཨ་ནི་ཕ་གི་ཅིག་སླེབས་ཚར་དུས་དང་ཡིད་དེ་ཉིད་ལྕང་མའི་ལ་བཏགས་ཤོག་ལོ་མ་དེ་གས་དེ་གས་གང་ག་གྲི་ཆགས་བྱས། དེ་རེ་རེ་གཟུགས་པོ་སྒང་ལ་མར་རེ་རེ་ཟག་ཡོང་དུས་ད་དེ་གས་ཁྱད་མཚར་ཞེ་པོ་ཅིག་རེད། དེ་ནས་མར་ཟག་ཡོང་དུས་ད་ཆ་ཚང་སོ་སོ་གཟུགས་པོ་སྒང་ལ་ཟག་ཡོང་གི་དེ་གས་རེད། གཟུགས་པོ་སྒང་ལ་ཟག་ཡོང་དུས་ད་གཟུགས་པོ་དེ་ཐུག་ཐལ་ལོ་མེད་ནས་ཤ་ད་ཨ་ཏི་རི་ཙེ་རི་ཙེ་ཕར་ཕར་བཀོག་བཞག་བྱས། དེའི་དོན་ཡིན་ཟེར་ན་ཞེ་ན་ཚོར་བས་ཟིན་དུས་ད་བཀོག་དེ་འདྲ་གི་ཤ་དེ་གས་ཚོར་བས་ཟིན་བྱས་ད་ཞེ་པོ་ཅིག་ཚིག་ཡོད། ད་དེའི་རལ་གྲི་ལོ་མའི་ནགས་ཚལ་ཟེར། ད་དེ་འདྲ་གི་དམྱལ་ཁམས་གཅིག་ཡོད་རེད། དེ་ཤོ་ཅིག་སྡུག་གི་མྱངས་ནས་གཟུགས་པོ་དཔེ་རྒྱུ་ནས་ཐེ་ཚེ་པ་དེ་ཏིག་རེ་རེ་བཞིན་དཔེ་ག་ས་ག་ལ་འཐོར་ནས་ཐ་ན་དེ་གས་ཀ་ཀ་ཁྱི་ཡང་ཡང་གསོད་ཡང་དེད་ཡང་དེ་གས་ཤིང་གླིང་གི་འདུག་སམ་དེ་དཀྱིལ་བྲོས། ཁོ་རའི་ལས་ཀྱི་སྟོབས་ཀྱིས་དེ་ཉིད་གཉིད་མ་འདས་བྲོས་པ་རེད། དེ་གས་གང་ག་རལ་གྲི་ཆགས་རེད། ད་ཕ་གི་མ་འགྲོ་བསམ་བསམ་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་ལས་ཀྱི་སྟོབས་ཀྱིས་ད་ག་རང་བསམ་བྱས་ད་ག་བྲོས་ཀྱི་བསྡད་བྱས། དེ་ལ་རལ་གྲི་ལོ་མའི་ནགས་ཚལ་ཟེར། དེ་ནས་འདི་ཕར་བརྒལ་ཚར་སོང་ན་འདིའི་ཕར་ཕྱོགས་དེ་ཤལ་མ་ལིའི་སྡོང་པོ་ཟེར་དེ། ཤལ་མ་ལིའི་སྡོང་པོ་ཟེར་ལབ་དུས་དང་མ་གཞི་ཕར་བལྟས་སྡོད་དུས་དང་རི་ཡིན་པ་བྱས། ཨ་ནི་རིའི་འོག་ནས་ཡང་ལྟ་དུས་དང་སོ་སོའི་ཨ་མ་ཤ་ཉེ་པ་ཕ་ཤ་ཉེ་སོ་སོའི་བཟའ་ཟླ་ཤ་ཉེ་སྤུ་གུ་སྤུ་ཕྲུག་དེ་གས་དེའི་རིའི་སྒང་དེ་བསྡད་ཤེས་པ་སུ་ཞིག་མཐོང་། ཨ་ནི་ཁོ་ཚོས་ཡང་ཤོག་ཟེར་ནས་སུ་ཞིག་མཐོང་ཅི་བྱས། དངོས་གནས་བྱས་ན་དེ་ནང་ལ་སོ་སོའི་པ་ཕ་ཨ་མ་ཁ་ཁེ་ཡོད་མ་རེད། སྤུན་ཀྱག་དང་ཁ་ཁེ་ཅིག་ཡོད་མ་རེད། ད་ཁོ་ལས་དེ་འདྲ་ཞིག་བསགས་ཞིག་དང་ལས་ཀྱི་སྟོབས་ཀྱིས་སྣང་བ་དེ་འདྲ་ཞིག་ཤར་ནས་འཁྲུལ་སྣང་དེ་འདྲ་ཞིག་སླེབས་བྱས། ཁོ་ཡང་འགྲོ་འདོད་ཞེ་པོ་ཅིག་ལངས་འགྲོ་འདུག་ད། ཨ་ནི་ཡང་འཛེགས་འགྲོ་འདུག་ད། རི་དེ་གའི་ཆ་ཚང་ལ་གང་རལ་གྲི་བཞག་ནས་འདི་འདུག་སེ་རྣོ་པོ་ཡང་ཁ་ལངས་བྱས་སེམས་ཅན་འདྲ་བཞག་ནས་སྡུག་རུས་རྒྱབ་བྱས་འཛེགས་བྱས་ཡི་གེ་རྩེ་དེ་ལེ་ལེ་བྱས་བྱས། ད་རེ་རེ་རེ་དོ་དོ་ཐེ་ཚེ་བ་ཚེ་སྐོར་དྲུག་ཡོད་རེད། ད་ཡི་གེ་སླེབས་ཟེར་དུས་དོ་ཡང་པ་ཕ་ཨ་མ་ཡི་གེ་ཡོད་མ་རེད། ཡང་མི་གེ་འོག་དེ་མཐོང་བྱས། ཡང་མི་ནས་པའི་ཨ་མའི་ཤོག་ཟེར་ནི་སུ་ཞིག་པ་ཕའི་ཤོག་ཟེར་ནི་སུ་ཞིག་མཐོང་། ད་མར་བབས་དུས་དོ་དེ་ཡི་རལ་གྲི་དེ་གའི་གང་ག་འདུག་སེ་མར་ཁ་ངོ་བྱས་བསྡད་ཤོད་པ། ད་མར་བབས་དུས་དོ་དེ་ཡི་རལ་གྲི་དེ་གའི་གང་ག་ཡར་ཁ་ལོག་བྱས་བསྡད་ཤག་དེའི་བར་ལ་ཡང་ཡར་འཛེགས་མར་བབས་ཡར་འཛེགས་མར་བབས་འདུག་སེ་སྡུག་བསྔལ་ཤུགས་མྱོང་གི་ཡོད་རེད། ད་ང་ཚོའི་སུ་ཞིག་ན་ཐེངས་མ་དང་པོ་དེ་འདུག་སེ་ཕྱིན་པ་ཆ་བཞག་ན་ལས་ཐེངས་མ་གཉིས་པ་དེ་ག་དུས་དེ་ལས་དེ་དོ་འགྲོ་རྒྱུ་མི་འདུག་དེ་སྐྱག་རྫུན་རེད་ཤག་འཁྲུལ་སྣང་རེད་ཤག་བསམ་བསམ་དྲན་གྱི་རེད་བ། སྐབས་དེ་དུས་དེ་འདྲ་ཁྱོན་ནས་བསམ་གྱི་ཡོད་མ་རེད། ལས་ཁོ་རའི་སྟོབས་ཀྱིས་ ངའི་པཱ་ལགས་ཡི་གེ་འདུག་བསམ། ཨ་མ་ལགས་ཡི་གེ་འདུག་བསམ་བསྡད་པ་མ་གཏོགས་གཅིག་གིས་གཞན་དག་ག་གེ་བསམ་གྱི་ཡོད་མ་རེད། ང་ཚོ་ད་ལྟ་རྒན་གོག་དེ་འདྲ་དང་མི་ནད་པ་དེ་འདྲ་ཁག་ཅིག་སྒྲོལ་དཀར་བླ་མའི་ཁ་ཐུག་ལ་ཆོས་འདོད་དུས། ངའི་ཨ་མ་གཤེགས་ཉིན་དེ་ཕྱི་ལོགས་ནས་སྐད་རྒྱག་གི་ཟེར་འདྲ་ཟེར་གྱི་འདུག་ཞེད་སྣང་ལོག་ཉེ་གི་སུ་ལ་བཤད་ཀྱི་འདུག་ག་ཁོ་རང་ཁོ་རང་གཅིག་སྣང་བ་ཤར་གྱི་ཡོད་རེད། ཨ་མ་གཤེགས་ཉིན་དེ་སྒུག་བསྡད་ཤག་དེ་ཤོག་ཟེར་གྱི་ཟིན་སུ་འདྲ། པཱ་ལགས་གཤེགས་ཉིན་དེ་སྒུག་བསྡད་ཤག་ཤོག་ཟེར་གྱི་ཟིན་བྱས། འོ་དེ་སུ་བྱས་བྱས། སྣང་བ་འདྲ་མ་འདྲ་ཤར་ནས། འོ་དེ་ལ་ཡང་ཤལ་མ་ལིའི་སྡོང་པོ་བསགས། རུས་དེ་འདྲ་ཞིག་བྱས། ད་ཤལ་མ་ལིའི་སྡོང་པོ་དེ་ཕར་བརྒལ་ཚར་སོང་ན། ད་དེ་ལོ་འབུམ་ཕྲག་མང་པོ་འདུག་སེ་མྱངས་བྱས་བསྡད་ཀྱི་ཡོད་ད། ཡར་འཛེགས་ཐེ་ཚེ་པ་ཚེ་ཆག་ཡར་མར་བབས་ཡང་ཐེ་ཚེ་པ་ཚེ་ཆག་ཡང་མི་གི་སླེབས་ཚར་དུས་ཐོག་གཟུགས་པོ་བས་སོས། ཡང་ཡར་འཛེགས། ཡང་ཡི་གེ་རྩེར་སླེབས་ཚར་དུས་གཟུགས་པོ་ཆ་ཚང་སོས། ཡར་མར་བབས། ད་དེའི་བར་ལ་དེ་ཚ་ན་དེ་གའི་གང་ག་ཅིག་འདུག་བྱས་སྡོད་དགོས་ཡ་བྱས་བྱས་ལོ་མང་པོ་ཞེ་པོ་ཅིག་དུས་ཚོད་རིང་པོ་ཞེ་པོ་ཅིག་འདི་ཤལ་མ་ལིའི་སྡོང་པོ་ཟེར་བྱས། དེ་ནས་འདིའི་ཕར་ཕྱོགས་དེ་ཆུ་ཀླུང་རབ་མེད་ཟེར་བྱས་རེད། ཆུ་ཀླུང་རབ་མེད་ཟེར་ནས་དང་མ་གཞི་ཆུ་ཡིན་པ་གང་ཞིག་གཅིག་ནས་ཡང་ཆུ་འདི་ལྕགས་འདི་འདྲའི་མེ་སྲེག་བརྒྱབ་ནས་དེ་འདྲས་ཀྱི་ལྕགས་ཀྱི་ཁྲོ་ཆུ་ཁོལ་མ་འདི་འདྲས་མར་བཞུར་བྱས་རྒྱུག་ཡོང་ཡག་གི་དེ་འདྲས་ཀྱི་ཆུ་འདི་འདྲས། དཔེར་ན་ང་ཚོ་དེ་རིང་གི་བརྙན་འཕྲིན་ནང་ལ་མར་བལྟས་འདོད་དང་མེ་རི་འདི་འདྲས་འབར་ཡོང་པའི་ཁ་ཐུག་ལ་ཡ་མེ་ཁོ་རང་མར་ཆོམ་ཡོང་ཡག་འཐོར་འགྲོ་ཡག་སོགས་གཅིག་ཡོང་འདུག་ག་འོ་དེ་ཚོ་བྱས་བྱས། ལྕགས་དེ་འདྲ་དམར་པོ་བཟོས་ཤིང་འཇོག་གི་དེ་འདྲས་ཀྱི་ཆུ་དེ་འདྲས་བྱས་བྱས། ད་གཤིན་རྗེ་ལས་མཁན་གྱི་གཅིག་དེད་ཡོང་དུས་དུ། འོ་དེ་ནང་ལ་བུད་ཀྱི་བྱས་ནས། ཆུ་བོ་རབ་མེད་དེ་ནང་ལ་བུད་ཀྱི་བྱས་ནས། ད་ཡི་གེ་གཅིག་འདུག་སེ་གླེང་སློང་མེད་ནས་གཅིག་རུས་ཁོག་དང་བཅས་པ་གང་བུད་ཚིག་འགྲོ་གི་ཡོད་རེད། ཕྱི་རོལ་རྩ་བ་ཉིད་ནས་ཞིག་ཡོད་མ་རེད། ཤོ། ཚ་ན་བཤད་བྱས་པའི་སྐྱོན་ནས་ཧ་ལས་པའི་ཚ་ན་ཤུགས་ཆེན་པོ་ཞིག་འཁྱེར་བྱས། ད་དེ་ལོ་མང་པོ་ཞེ་པོ་བསྡད་དགོས་ཀྱི་ཡོད་རེད། འོ་ད་དེ་གའི་གང་ག་འདུག་ཟེར་ནས་ད་ལྟ་དེ་ཁྱོན་དྲུག་འདུག་ག་མེ་མ་མུར་གྱི་འོབས་ཟེར་ནས་གཅིག་བྱས། རོ་མྱགས་ཀྱི་འདམ་ཟེར་ནས་གཉིས་བྱས། སྤུ་གྲི་བསྡམས་པའི་ཚལ་ཟེར་ནས་གསུམ་བྱས། རལ་གྲི་ལོ་མའི་ནགས་ཚལ་ཟེར་ནས་བཞི་བྱས། ཤལ་མ་ལིའི་སྡོང་པོ་ཟེར་ནས་ལྔ་བྱས། ཆུ་ཀླུང་རབ་མེད་ཟེར་ནས་དྲུག་འདུག་གོ་དྲུག་པོ་དེ་གའི་དམྱལ་བ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཀྱི་རྒྱལ་པོ་རེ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 ་ཕྱོགས་བཞི་ཀ་ཐམས་ཅད་ལ་དེ་འདྲས་རེ་རེ་ཡོད་བྱས་རེད། ད་ཕར་འགྲོ་དགོས། ས་ཆ་དྲུག་ནས་ཕར་བརྒལ་དགོས་ཀྱི་ཡོད་རེད། ད་འདི་ནས་ཐར་སོང་ན་ཨ་ནི་གཞི་ནས་དམྱལ་བ་ནས་ཐར་པ་རེད། ཕར་གཅིག་སླེབས་ཚར་སོང་ཚུར་ཐར་ཁག་པོ་ཞེ་པོ་ཆགས་ཚར་ད། དམྱལ་བ་ཟེར་དེ། ཚུར་ཤོག་ཐར་དུས་འོ་ས་ཆ་སྡུག་བསྔལ་བ་དཔེ་སྡུག་བསྔལ་ཆེན་པོ་འདི་གས་བརྒྱུད་བྱས་ད་ཐར་དགོས་ཀྱི་ཡོད་རེད། དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་འདིའི་བླ་མའི་བཀའ་དྲིན་ཟེར་ན་ཡང་འདྲ། སོ་སོའི་སྐྱེ་བ་སྔ་མའི་བཀའ་དྲིན་ཟེར་ན་ཡང་འདྲ། དཀོན་མཆོག་བཀའ་དྲིན་ཟེར་ན་ཡང་འདྲ། དེ་འདྲས་ཀྱི་སྟོབས་ཀྱིས་ད་ལྟ་རང་ད་དམྱལ་བ་ལ་སྐྱེས་ཀྱི་ཡོད་མ་རེད། རེད་དེ། ང་ཚོ་དམྱལ་བ་སྐྱེ་ཡག་གི་རྒྱུ་མང་པོ་ཞེ་པོ་ཅིག་གྲུབ་ཚར་རེད། ཧ་ལས་པའི་རྒྱུ་ཤུགས་ཆེན་པོ་གྲུབ་ཚར་རེད། ཨ་ལས་ཨང་དང་པོ་ལ་ཡང་ང་ཚོའི་ཕ་མ་ལ་ཡང་བསྟེན་ཕྱོགས་ཡག་པོ་ཞིག་རྩ་བ་ཉིད་ནས་བྱུང་མ་སོང་ངོ་། ཕ་མ་འདས་ཤི་ནས་འདྲ། གཤེགས་དུས་ནས་འདྲ། ང་ཚོའི་ཕ་མ་ལ་ཡག་པོ་ཞིག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། འདིས་ང་ཚོ་མགོ་ལོག་ཅིག་སྐྱེས་ཚར་ཐུབ་རེད། ཨ་ནི་ང་ཚོ་དགེ་རྒན་ལ་ཡག་པོ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ད་ཆོས་པ་རྣམ་དག་ཡག་པོ་ཞེ་པོ་དེ་ནས་མི་གྲྭ་པ་ཨ་ནི་སྤུས་གཙང་མ་ཡག་པོ་ཞེ་པོ་ནས་ད་དེ་ཚོ་ལ་ང་ཚོ་ཁ་བཏང་ཤོར་ཞབས་ཞོར་འགྲོ་ཤོར་ལབ་ལབ་བཏང་ཤོར་མགོ་ཚོས་ལ་མ་ཚོས་ལུང་པ་གང་ཁྱེར་བྱས་ཅག་ལབ་ཤོར་དུས་འོ་དེ་ཚོ་དོ་བ་སྐྱེ་ཡག་གི་རྒྱུ་རེད། ད་ང་ཚོ་རྒྱུད་ལ་ཡང་སྡིག་པ་མང་པོ་ཞེ་པོ་བསྡད་ཤོར་ད་དོ་བ་སྐྱེ་ཡག་གི་རྒྱུ་གྲངས་མ་རྙེད་པ་ཞིག་གི་སྟེང་ནས་བསྡད་ཤོར་རེད། ད་ལྟ་དཔེ་བློས་བདེ་པོ་བྱས་ནས་སྡོད་ཡག་གི་གནས་ཚུལ་རྩ་བ་ཉིད་ནས་མ་རེད། ང་ཚོ་གཟབ་གཟབ་ནང་གི་གཟབ་གཟབ་དུ་ག་རེ་ཞིག་རེད་ཟེར་ན་ཡོད་འདོད་ད་བཤགས་སྡོམ་བྱེད་ཡག་དེ་ལྟུང་བཤགས། བྱུང་ན་ནི་མི་ཚེ་ཁུར་ལྟུང་བཤགས་རྐྱང་རྐྱང་སྐྱོར་བྱས་སྡོད་ཡག་ཅིག་བྱུང་ན་ད་གའི་འགྲིག་འདི་ཡག་སོ་ཆགས་བསྡད་ཀྱི་ཡོད་རེད་པ། བའི་ཡོང་བ་ཆེན་པོ་ཆེན་པོ་དེ་ནི་མི་ང་ཚོས་བཏང་ཐུབ་ཀྱི་མ་རེད་ལ། བཏང་དགོས་ཀྱི་མ་རེད། འབྱུང་གི་མ་རེད། ཡོང་གི་མ་རེད་ད། དེ་ལས་ལྟུང་བཤགས་རང་བསགས་ཀྱི་སྐྱེ་བ་ཕྱི་མའི་དམྱལ་བ་སྐྱེ་མ་དགོས་ཡག་རྩིས་རྒྱབ་ཞུ་ཡིན་ན་ད་ཡག་ཤོས་ནང་གི་ཡག་ཤོས་བོ་ད་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གས་རེད་ད། ད་དེ་གས་དེ་ང་ཚོ་ད་ལྟ་དམྱལ་བ་རང་བྱས་དམྱལ་ཁམས་བྱས་ནས་དངོས་གཞི་ལ་ཡོད་དེ་ཉོ་གི་སྐད་ཆ་དེ་གས་བཤད་རེད་བ། ད་ང་ཚོ་ཉེ་འཁོར་བའི་དམྱལ་བ་ཟེར་ལབ་ཡོང་དུས་ད་ང་ཚོ་མི་ཡུལ་གང་ལ་ཡང་དམྱལ་བ་ཡོད། མི་ཡུལ་དམྱལ་བ། འོ་ད་སྣ་མིན་སྣ་ཚོགས་ན་ཚ་གི་ཐོག་ནས་ཡོད་རེད། ཚོང་དང་མ་དང་གི་ཐོག་ནས་ཡོད་རེད། མིའི་བརྙས་བཅོས་ཁྱེར་བྱས་ཆག་སྒོ་ཕོག་བྱས་དེ་འདྲའི་གི་ཐོག་ནས་སྡུག་པོ་ཞེ་པོ་མྱངས་བྱས་སྡོད་ཡག་ཉེ་ད་འདྲ་མ་འདྲ་ཟེར་ལྟོགས་ཁ་ལས་འདྲ་མ་འདྲ་བྱས་བྱས་དེ་འདྲའི་གི་ཐོག་ནས་སྡུག་བསྔལ་ཞེ་པོ་ཅིག་མྱངས་བྱས་དེ་ཚོ་གང་ག་མི་ཡུལ་གྱི་དམྱལ་བ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་འདྲའི་མང་ཆེ་སྨོན་ལམ་ཡག་པོ་རྒྱག་དགོས་ཀྱི་ཡོད་རེད་ད། སྨོན་ལམ་སྤུས་དག་རྒྱག་དགོས་ཀྱི་ཡོད་རེད། ང་ཚོ་སྨོན་ལམ་ཡག་པོ་ཞིག་མ་བརྒྱབ་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། ད་ལྟ་དེ་བཤད་དེ་ཡག་འདི་ཟེར་སོང་ང་། འཇིག་རྟེན་ཁམས་ན་དམྱལ་བ་དང་གང་དག་ཇི་སྙེད་ཡོད་པ་རྣམས། དེ་དག་ཏུ་ནི་ལུས་ཅན་རྣམས་བདེ་ཆེན་བདེ་བས་དགའ་བར་ཤོག་ཅེས། ད་འཛམ་བུ་གླིང་འདིའི་སྒང་ལ་ཡང་དམྱལ་བ་ག་འདྲས་ཅིག་ཡོད་པ་ཆ་བཞག་ན་ལས་དེ་ཐམས་ཅད་ལ་གང་ག་ངས་ད་ལྟ་བར་དུ་དགེ་བ་བསགས་ཤོག་དགེ་བ་དེ་ལ་བརྟེན་བྱས་ད་ལྟ་ང་ཚོ་གོང་ལ་ཡང་དམྱལ་བ་གྲངས་ཀ་མང་པོ་བརྒྱབ་ཡིན་པ། དེ་འདྲས་དེ་འདྲས་དེ་འདྲས་ཡོད་རེད། དེ་འདྲས་དེ་འདྲས་དེ་འདྲས་ཡོད་རེད། དེ་གའི་གང་ག་བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཅེས་བྱ་བ་དང་དེ་འདྲས་སྨོན་ལམ་རྒྱག་གི་ཡོད་རེད། ངའི་དགེ་བ་འདི་ལ་བརྟེན་བྱས་ཁོང་ཚོ་བདེ་སྐྱིད་ཀྱི་ངང་ལ་མི་ཚེ་སྐྱེལ་ཐུབ་པ་ཞིག་སྡུག་བསྔལ་མིང་ཙམ་དྲི་ཙམ་ཡང་མེད་པ་ཞིག་ཡོང་བར་ཤོག་ཞེས་བཤད་ནས་སྨོན་ལམ་དེ་རྒྱག་གི་ཡོད་རེད་ད། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཅེས། དེ་ནས་གྲང་བས་ཉམ་ཐག་དྲོ་ཐོབ་ཤོག་ད་དེ་དོན་ཡིན་དེ་རེད། གྲང་དམྱལ་བརྒྱད་འདུག་ག་གྲང་དམྱལ་བརྒྱད་པོ་ལ་སྐྱེས་ཀྱི་འཇོག་གི་སེམས་ཅན་དེ་གའི་གང་ག་སྐྱེ་བ་སྔ་མ་ངའི་པ་ཕ་བྱེད་མྱོང་ཡོད་དེ་འཇོག་ཨ་མ་བྱེད་མྱོང་ཡོད་དེ་འཇོག་ཨ་ཅག་བྱེད་མྱོང་ཡོད་དེ་འཇོག་ཅོ་ཅོ་བྱེད་མྱོང་ཡོད་དེ་འཇོག་བཟའ་ཟླ་བྱེད་མྱོང་ཡོད་དེ་འཇོག་དགེ་རྒན་བྱེད་མྱོང་ཡོད་དེ་འཇོག་དགེ་ཕྲུག་བྱེད་མྱོང་ཡོད་དེ་འཇོག་གྲོགས་པོ་གྲོགས་མོ་བྱེད་མྱོང་ཡོད་དེ་འཇོག་དེ་འདྲའི་རྐྱང་རྐྱང་རེད། དེ་གའི་དཀྱིལ་ལ་ཡང་ངས་མི་འདི་སྡུག་ག་ཟེར་ནས་ཕར་གཡུག་དགོས་ཡག་སེམས་ཅན་ཅི་ཡང་ཡོད་མ། ཐམས་ཅད་ལོ་གང་ག་ད་དཔེ་ངའི་གཉེན་ཉེ་དུ་གཙང་ཆེན་པོ་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། ད་དེ་གའི་ད་ལྟ་ལས་བསགས་སྟངས་ཤིག་གི་ཐོག་ནས་མ་བྱུང་བ་བྱས་བྱས་ གྲང་དམྱལ་ལ་སྐྱེས་དེ་གས་ད་ངས་ད་ལྟ་བར་དུ་བསགས་བཞག་དགེ་བ་འདི་ལ་བརྟེན་ནས་གྲང་དམྱལ་ལ་སྐྱེས་དེ་གས་ཀྱི་སེམས་ཅན་དེ་གས་ཀྱི་གྲང་བའི་སྡུག་བསྔལ་དེ་གས་ཕར་མེད་པ་ཆགས་བྱས། ཁོང་ཚོ་གང་ག་ང་ཚོ་མི་ལུས་ནང་བཞིན་བྱས་ནས་སྐྱིད་པོ་བྱས་ནས་ཕར་མི་ཚེ་སྐྱེལ་ཡོང་གི་ཅིག་བླ་མའི་གསུང་ཐོས་མན་ངག་དེ་ཚོ་མར་རྒྱུད་ལ་སྐྱེས། ཉམས་མྱོང་རྒྱུད་ལ་སྐྱེས། རྟོགས་པ་ཡོན་ཏན་སྐྱེས། འོ་ད་དེ་འདྲའི་གི་ཐོག་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་བྱས། བླ་མེད་རྫོགས་བྱང་གི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་བསམ་བསམ། འོ་དེ་འདྲའི་གི་སྨོན་ལམ་རྒྱག་དེ་དེ་རེད། ངའི་དགེ་རྩ་དེ་ལ་བརྟེན་ནས་གྲང་བའི་ཉམ་ཐག་དྲོ་ཐོབ་ཤོག་ཅེས། འོ་ད་ཁ་སང་ང་ཚོ་ཕྱིན་པ་དེ་འོ་དེ་བི་དོར་ད། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་བསིལ་ཐོབ་ཤོག་ཅེས། ད་འདི་ཚ་དམྱལ་གྱི་དོན་དག་ལ་ཡང་སྨོན་ལམ་རྒྱབ་བཞིན་ཡོད་དེ། ཚ་དམྱལ་དེ་ཉིད་ང་ཚོ་གོང་ནས་ཡ་གྲངས་ཀ་བརྒྱབ་པ་ཡིན་པ། རྙོག་དྲ་ཞེ་པོ་ཅིག་འདུག་ཧ་ལས་པའི་རྙོག་དྲ་ཆེན་པོ། དེ་ལོ་ཐུང་ཐུང་མ་རེད་ད། ད་གིན་ཞུས་སོང་ང་། པད་རྐང་ཁལ་100་ཐམ་པ་བང་བ་གཅིག་གི་ནང་ལ་ཡར་བླུགས། ཨ་ནི་ལོ་རེ་རེའི་ནང་ལ་ཡང་པད་རྐང་རྐང་རེ་རེ་མར་འཐེན་བྱས། དེ་འདྲའི་པད་རྐང་ཁལ་100་ཐམ་པ་དེ་རྫོགས་སོང་ན། དམྱལ་བ་གི་ནང་ནས་སྡུག་བསྔལ་ཡང་ཤོས་ནང་གི་ཡང་ཤོས་ཀྱི་ཚེ་ཚད་དེ་རྫོགས་པ་རེད། ད་དམྱལ་བ་གཞན་དག་འདི་གའི་གང་ག་འདི་ལས་ཡང་ལྡབ་གཅིག་ལྡབ་གཅིག་ཡར་འཕར་འགྲོ་གི་ཡོད་རེད། ཚེ་ཚད་དེ་ཚད་མྱང་དགོས་ཀྱི་ཡོད་རེད་ད། ཨ་ནི་ཉི་མ་རེ་རེ་པད་རྐང་རྐང་རེ་རེ་འཐེན་རྒྱུ་ཡིན་ན་དེ་མགྱོགས་པོ་རེ་རྫོགས་ཀྱི་རེད་དེ། དེ་ལོ་རེ་རེ་ནང་ལ་པད་རྐང་རྐང་རེ་རེ་མ་གཏོགས་འཐེན་ཡ་ཡོད་མ་རེད། ཡང་ལོ་རེ་ནང་ལ་པད་རྐང་ཁལ་རེ་འཐེན་རོགས་ཡིན་ན་ད་ཨོ་དེ་ཞིག་རེད་དེ། དེ་འཐེན་ཡ་ཡོད་མ་རེད། ག་དུས་ག་དུས་རྫོགས་ཀྱི་རེད། ཡང་བླུགས་ཡ་དེ་ཁལ་100་ཐམ་པ་བླུགས་ཤོག་རེད། མར་འཐེན་ཡོང་དུས་ལོ་རེ་ནང་ལ་པད་རྐང་རྐང་རེ་རེ་མ་གཏོགས་འཐེན་གྱི་ཡོད་མ་རེད། དེ་འདྲས་ཅིག་བྱས་རྗེས་ད་ཁོ་རྩིས་ཚུལ་ལས་ཚུལ་རེ་ཞིག་མེད་ཙང་། པད་རྐང་ལ་དཔེ་བཞག་བྱས། ཁལ་ལ་དཔེ་བཞག་བྱས་ཁོའི་ཚེ་ཚད་རྩི་ཡ་དེ་དེ་འདྲའི་ཐུགས་སུ་རེད་པ། ད་དེ་འདྲས་གསུངས་ཤོག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོའི་ཚེ་ཚད་རིང་ཐུང་དེ་ག་ཚོད་བལྟས་དགོས་ཡོད་རེད་ཟེར། ད་ང་ཚོ་ད་ལྟ་འདུག་པ་མ་སྐྱེས་ནས་ཡག་ཤོས་རེད་མ་གཏོགས་ཅིག་སྐྱེས་ཚར་ན་ཨ་ནི་སྤྱིར་བཏང་ད་རེ་བ་མེད་པ་ལྟ་བུར་ཆགས་ཚར་ཟེར། ད་ཚུར་ཐར་བྱས་བླ་མའི་སྐུ་མདུན་ལ་སླེབས་བྱས་ཆོས་ཡོན་ཏན་སྦྱང་བྱས་ཧུར་ཐག་པ་ད་ཟེར། ད་ལྟ་སྤྱིར་བཏང་ད་རེ་བ་རྒྱག་ཧ་ལམ་མེད་པ་རེད། ཕ་གིའི་ལོ་སྟོང་ན་ད་ག་རང་མོ་ཞིག་བསྡད་དགོས་འདུག་ག་ཕ་གིའི་བདུད་བཞིའི་སྤུ་རུ་ལ་ཡང་དགེ་བ་བསགས་ནས་ཧུར་ཐག་པ་ད་བྱེད་ཡ་ཟེར་དེ་ནི་བྱེད་ཡོང་གི་མ་རེད། ད་ཡང་སྡིག་པ་མི་དགེ་བའི་བསགས་ཆགས་སྡང་དང་ཁོང་ཁྲོ་དང་དེ་གའི་མངོན་དུ་གྱུར་བྱས། ཉོན་མོངས་ཕྱོགས་ཀྱི་སྐྱོན་དེ་གའི་གང་ག་ནི་གྲ་མ་ཉམས་པར་ཞིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། སྐྱག་ཟས་ཁོ་རང་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལས་ངན་པ་ནི་མུ་མཐུད་བསགས་ཀྱི་ཡོད་རེད། བཟང་པོ་ནི་རྩ་བ་ཉིད་ནས་བསགས་ཐུབ་ཀྱི་ཡོད་མ་རེད། མི་དགེ་མུ་མཐུད་མར་བསྡད་ཡག་གི་ད་ཉེན་ཁ་སླེབས་འགྲོ་གི་འདུག་ག་དེ་སོང་འདི་ཡག་པོ་ཡོད་མ་རེད་གསུངས་པ་ད། ད་ང་ཚོ་ཚ་དམྱལ་དེ་གའི་དོན་དག་ལ་སྨོན་ལམ་ག་འདྲས་རྒྱག་དགོས་ཡོད་རེད་ཟེར་འདི་འདྲས་རྒྱག་དགོས་ཡོད་རེད་ད། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་བསིལ་ཐོབ་ཤོག་གསུངས་པ་རེད། ངའི་དགེ་རྩ་བཤད་རྗེས་ང་ཚོ་དགེ་རྩ་རླབས་ཆེན་པོ་ཞིག་བསགས་ཐུབ་ཀྱི་ཡོད་མ་རེད། ད་ཧ་ཐོ་རེན་ཐོག་ནས་ཅིག་ཁ་འདོན་རེ་བལྟས་བལྟས་ཟེར་བྱས། རྡོ་བ་དགོན་པ་ཁག་ལ་ཡང་ཞལ་འདེབས་ཅིག་གྲྭ་ལ་བྱོན་པ་རེ་བལྟས་བལྟས་ཟེར་བྱས། ཚེས་བཟང་དུས་བཟང་ལ་ཡང་བཀའ་བཀྱོན་རེ་བྱས་དེ་བཞིན་སོགས་ཅིག་རང་ལེན་རེ་ཞིག་རེད་མ་གཏོགས་ཅིག་གིས་ད་དངོས་གནས་ཀྱི་རྟོགས་པ་ཡོན་ཏན་རྒྱུད་ལ་སྐྱེས་ཡིན་བྱས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་དགེ་རྩ་ནི་ང་ཚོར་མེད། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་པའི་དགེ་རྩ་ནི་ང་ཚོར་མེད། ཨ་ནི་ངེས་འབྱུང་གི་སེམས་རྒྱུད་ལ་སྐྱེས་པའི་དགེ་རྩ་ནི་ང་ཚོར་ཡོད་མ་རེད། ད་ངའི་དགེ་བའི་སྟོབས་ཀྱིས་སེམས་ཅན་ཐམས་ཅད་ལ་དེ་འདྲའི་བཟོ་མ་ཐུབ་ནས། བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་སྟོབས་ཀྱིས་བྱུང་དུས་ཀྱང་དགེ་རྩ་བླ་ན་མེད་པ་ཞེ་པོ་ཅིག་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་བྱང་ཆུབ་སེམས་དཔའ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ང་རང་ད་བྱང་ཆུབ་སེམས་དཔའ་མ་རེད་དེ། བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པའི་ས་ཆེན་པོ་ལ་བཞུགས་དུས་ནི་སྐྱེས་ཆེན་དུ་མ་བསམ་གྱིས་མི་ཁྱབ་པ་དེ་ནི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁོ་རང་རྣམ་པས་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱི་དགེ་རྩ། ད་ག་ནང་བཞིན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱི་དགེ་རྩ། དེ་ཐམས་ཅད་ལ་བྱུང་སྟེ་འགྱུར་གྱི་བསོད་ནམས་ཀྱི་སྤྲིན་གྱི་ཚོགས་ཀྱི་ཆར་པ་དེས་སེམས་ཅན་དམྱལ་བ་འདི་གས་ཀྱི་ཚ་བའི་སྡུག་བསྔལ་དེ་གས་མར་སེལ་ཐུབ་པ་ཅིག་མར་མེད་པ་བཟོ་ཐུབ་པ་ཅིག་སེལ་ཐུབ་པ་ཅིག་དེ་འདྲ་ཞིག་ཡོང་ཤོག་ཞེས་ནས་སྨོན་ལམ་དེ་རེད། ཁ་སང་ང་ཚོ་ཚན་པ་ཞེ་པོ་ཅིག་བསྟན་བསྡད་པའི་ཁ་ཐུག་དེ་ནས་དེ་དོ། ད་དམྱལ་བའི་ཚ་བ་གང་འདྲ་ཅང་མ་རེད། ང་ཚོ་དེ་ཚན་པ་ཞེ་པོ་བསྟན་བསྡད་པའི་ཁ་ཐུག་ལ་ཡང་དེ་ལྷན་ས་དེ་ཡིན་དེ་ཡིན་གང་དེ་ལས་གཉིད་ཤོར་ཞིག་བརྒྱབ་བྱས་པའི་ཨར་མ་དེ་མ་ལྟ་བུར་ཆགས་འགྲོ་ཅིག་འདུག་ག་ཁྲུས་རྒྱག་རིང་རྒྱག་ས་རེད་ཟུག་འདུག་ག་དམྱལ་བ་ཚ་དམྱལ་ལ་ལྟོས་ད་འདིའི་དུས་ནས་ད་འདོད་རྒྱུ་གཏོང་རྒྱུ་མངོན་པའི་དུས་ཚ་དམྱལ་གྱི་སྡུག་བསྔལ་ཆགས་ཡོད་ཟེར་བ། ཚ་བའི་རེག་པ་དེ་ཤུགས་ཆགས་ཡོད་ཟེར་ཟེར། འོ་དེ་དེ་ཆགས་བསྡད་ཀྱི་རེད། ད་བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་དཔལ་ལ་བརྟེན་ནས་བྱུང་བསྡད་ཀྱི་ཚོགས་གཉིས་བསགས་སྟོབས་ཀྱིས་བྱུང་བསྡད་ཀྱི་སྤྲིན། ད་འདི་སྤྲིན་ཟེར་ཡང་འདི་བྱང་ཆུབ་སེམས་དཔའི་བསོད་ནམས་འདི་སྤྲིན་གྱི་དཔེ་ལ་སྦྱར་བྱས་སྤྲིན་གྱི་གཟུགས་སུ་ཕར་བཀོད་བྱས། ཆར་པ་སྤྲིན་ལ་བརྟེན་ནས་ཡོང་གི་ཡོད་ཙང་ཚ་བའི་སྡུག་བསྔལ་སེལ་ཡང་འདི་ཆར་པ་ལ་བརྟེན་ནས་ཡོང་གི་ཡོད་པ་འདི་ང་ཚོ་ལ་འདི་དཔེ་རེ་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་འདི་བྱས་རྗེས་བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས་བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་བསིལ་ཐོབ་ཤོག་ཅེས། འདི་ཚ་དམྱལ་གྱི་སྡུག་བསྔལ་ཟེར་ཡག་གཅིག་བྱས། ཚ་དམྱལ་དངོས་གཞི་ད། ད་འདི་ནས་མར་ཉེ་འཁོར་བའི་དམྱལ་བ་དེ་ག་རེད། ད་ཉེ་འཁོར་དེ་ང་ཚོ་དོན་གྱིས་བཤད་མིན་པ། ཚ་དམྱལ་བརྒྱད། ཚ་དམྱལ་བརྒྱད་གང་ལོགས་ལ་ཡང་ཕྱོགས་བཞི་གང་ལོགས་ལ་ཡང་དྲུག་དྲུག་དྲུག་ལས་དེ་ག་ཡོད་ད། མེ་དམར་མུར། རོ་མྱགས་འདམ། སྤུ་གྲི་ལ་མེ་ཚལ། ཕྱེ་མ་ལེབ་སྡོང་པོ། ཆུ་ཀླུང་རབ་མེད་ཞེས་བྱས། དེ་ནས་ཕར་དྲུག་བྱས། དེ་ནས་ཕར་དྲུག་བྱས། འདུག་དྲུག་བྱས། འདུག་དྲུག་བྱས་བྱས། ཚ་དམྱལ་ཆ་ཚང་ལ་ཡོད་རེད། ད་འདི་ནས་ཐར་ནས་འདི་ནས་མ་ཐར་བ། འདི་ནས་ཐར་ནས་འདི་ནས་མ་ཐར་བ། འདི་ནས་ཐར་ནས་འདི་ནས་མ་ཐར་བ་ཞེས་བྱས། དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་གའི་རེ་རེ་བཞིན་ནས་མར་སྨོན་ལམ་རྒྱག་གི་ཡོད་རེད་ད། ཚ་དམྱལ་གྱི་ཉེ་འཁོར་དེ་གའི་རེད། རལ་གྲི་ལོ་མའི་ནགས་ཚལ་ཟེར། ད་གིན་ང་ཚོ་བཤད་བསྡད་དེ། ཕྱི་ལོགས་ནས་བལྟས་སྡོད་དུས་ཤིང་ཏོག་གསུམ་རེད་ད། སྤྱི་གླིང་གི་གསུམ་རེད། ལྕང་མ་སྔོན་མོ་དེ་འདྲས་དང་ཆུ་དེ་འདྲས་དང་སྤང་དེ་འདྲས་སྐྱིད་པོ་ཞེ་པོ་ཅིག་ཡོད་པའི་བཟོ་མཐོང་། ཨ་ནི་ཕ་གིར་འགྲོ་བསམ་བསམ་བསམ་བློ་བཏང་ཕ་གིར་ཕྱིན། ཁོ་རང་ལས་ཀྱི་སྟོབས་ཀྱིས་དེ་འགྲོ་གི་ཡོད་རེད་ད། ཕ་གིར་ཕྱིན་ཟེར་དུས་ད་དེ་ལྕང་མ་དང་ལོ་མ་དང་བཅས་པ་གང་ག་རལ་གྲི་ཆགས། འདི་གཟུགས་པོ་ལ་མར་རེ་ཟ་འདུག་ད། ད་ཅིག་ང་ཚོ་ནམ་རྒྱུན་རྨ་བཟོས་སྡོད་ཡག་གི་བརྒྱ་ཕྲག་སྟོང་ཕྲག་མང་པོ་ལས་ད་ལྟའི་དེ་རལ་གྲི་རེ་ཐེབས་དེ་ཉོ་གི་རྨ་བཟོས་པ་དེ་དེ་ཞེ་པོ་ཅིག་གི་ཐ་ན་ཤུགས་ཆག་ཡོད་གསུངས་པ་རེད། ཁོ་རང་ལས་ཀྱི་སྟོབས་ཀྱིས་ཐ་ན་ཤུགས་ཆག་ཡོད་ཞེས་བྱས། འོ་དེ་འདྲ་འདུག་ག། ང་ཚོ་མི་ཡུལ་ག་ལ་ཏོག་ཙམ་ཁྱད་པར་མི་འདུག་གས་ཡ། སྐྱེ་བ་སྔ་མའི་ལས་བསགས་ཕྱོགས་ཀྱི་ཁྱད་པར་ཅིག་གི་མེད་འགྲོ། མི་ཁ་ཤས་ཅིག་ཏོག་ཙམ་ཅིག་རྨ་དེ་འདྲ་བཟོས་ཅིག་བྱས་ནས་ཤེའུ་དེ་འདྲ་ཚ་འགྲོ་གི་མེད་པས་སོ་ར། མི་ཚ་ད་ཚ་གི་ཡོད་རེད་པ། ཁ་ཤས་ནི་ཏོག་ཙམ་འགྲོ་ས་མེད་དུས་ཚེར་མ་སུ་ཏོག་ཙམ་སོང་ན་ལས་ཏོག་ཙམ་ཚ་དུ་ཡོད་སོང་སྟེ། དུས་ནི་སྨྱུག་རུས་ཚ་པོ་ཞེ་པོ་འདུག་པགས་པ་སྙི་པོ་སུ་རུ་ག་ཚོད་རེད། ཁོ་རའི་ལས་བསགས་ཕྱོགས་ཀྱི་སྟོབས་ཀྱིས་སྡུག་བསྔལ་དེ་ཁོ་ཆགས་འདུག་ག། འོ་དེ་སུ་རེད། ད་ད་ནི་དམྱལ་བ་འདི་གི་རང་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གྱི། ད་འདི་མ་རལ་གྲི་ལོ་མའི་ནགས་ཚལ་དེར་ད། རལ་གྲི་ལོ་མའི་ནགས་ཚལ་ཡང་དེ་ལ་དགའ་ཚོར་སྡུག་རུ་ཤོག་བཤད། ད་དེ་ཉིད་སུ་ཡང་རལ་གྲི་ལོ་མའི་ནགས་ཚལ་དེ་རེད། དམྱལ་བ་ཚ་དམྱལ་བརྒྱད་པོ་དེ་གའི་གི་ཕྱོགས་བཞི་ག་ལོགས་ལ་ཡོད་དེ་འཇོག་གི་རལ་གྲི་ལོ་མའི་ནགས་ཚལ་ད་ཆ་ཚང་ལ་གོང་འདི་བཏུམ་དེ་འཇོག་དེ་འདྲའི་གི་རལ་གྲི་ལོ་མའི་ནགས་ཚལ། ད་རལ་གྲི་ལོ་མའི་ནགས་ཚལ་དེ་དངོས་གནས་ཀྱི་ཅིག་ནགས་ཚལ་རང་ཆགས་བྱས། དངོས་གནས་ཀྱི་ཀུ་ཤུའི་སྡོང་པོ་ཁམ་བུའི་སྡོང་པོ། འོ་ཤིང་ཏོག་འདྲ་མ་འདྲ་སྡོང་པོ་ཆགས་བྱས། དངོས་གནས་ཕ་གིའི་འོག་སླེབས་ཚར་སོང་ན་ཀུ་ཤུ་ཟ་ཡ་ཡོད་དེ་འདྲ། ཁམ་བུ་ཟ་ཡ་ཡོད་དེ་འདྲ་ཆགས་བྱས། དེའི་འོག་སྤང་བྱས་བསིལ་གྲིབ་བྱས་ཆུ་བྱས། དེ་འདྲའི་འོག་ལྷོད་ལྷོད་བྱས་བསྡད་ཡ་ཡོད་པ་ཅིག་ད་ལྟ་ང་ཚོ་མི་ཡུལ་གང་ལ་ཡང་གླིང་གའི་ནང་ལ་བསྡད་པ་ནང་བཞིན་འོ་དུག་བསྡད་ཡ་ཡོད་པ་ཞིག་ཡོང་ཤོག་བྱས་ནས་འོ་འདིར་ལྟ། དམྱལ་བའི་སེམས་ཅན་དེ་གས་དུག་འདོན་ཐུབ་པ་ཅིག་ད་དེ་འདི་དངོས་གནས་བྱས་ན་ཤིང་ཏོག་རྩ་བ་ཉིད་ནས་མ་རེད། ཁོ་རའི་བསམ་བློའི་ནང་ལ་ཡང་འོ་དེ་ནི་ལས་ཀྱི་སྟོབས་ཀྱིས་དེ་ནི་མཐོང་ཕྱིན་བྱས། ཕ་གིའི་འོག་དེ་ཕྱིན། ཕ་གིའི་འོག་དེ་ལས་སོ་ད་དེ་རེད། དེ་གས་རང་མ་ཟ་བྱས། ཨ་ན་ཁོ་ཞེ་པོ་ཅིག་པའི་ཐེ་ཚེ་པ་ཚེ་གཏུབ་བྱས་སྡོད་ཡ། འོ་ད་དེ་བྱེད་ཀྱི་ཡོད། ད་རལ་གྲི་ལོ་མའི་ནགས་ཚལ་དེ། ངས་ད་ལྟ་བར་དུ་བསགས་ཤོག་གི་བསོད་ནམས་ཀྱི་སྟོབས་འདིས། དེ་ལ་དགའ་ཚལ་སྡུག་རུ་ཤོག་དངོས་གནས་ཀྱི་ཤིང་ཏོག་གི་དགའ་ཚལ་ཤིང་ཏོག་གི་ཚལ། ཀུ་ཤུ་འདྲ་མ་འདྲ། ཁམ་བུ་འདྲ་མ་འདྲ། ཤིང་ཏོག་འདྲ་མ་འདྲ། ཨ་ན་ཙོག་ཙོག་ཟས་སྣ་བཅུད་ཆེན་པོ། གཟུགས་པོ་ལ་ཕན་ངེས། ནད་མ་བཟོ་ནི། དེ་འདྲས་ཀྱི་དངོས་གནས་ཀྱི་སྤྱི་གླིང་རང་དང་ཤིང་ཏོག་གི་ཚལ་ཅིག་ལ་འགྲོ་སྟེ། ཨ་ནི་དེ་ཟས་ནི། དེ་ལ་གནས་ཏེ་འཇོག་གི་སེམས་ཅན་དེ་གི་གང་ག་སྡུག་བསྔལ་མེད་པ་བྱས་བྱས་པའི་བདེ་སྐྱིད་ཀྱི་དཔལ་ལ་པའི་གད་མོ་དང་གཞས་རྣམ་དག་བྱས་ནས་སྡོད་ཡ་ཡོད་པ་ཞིག་དེ་འདྲ་ཞིག་ཡོང་ཤོག་བྱས་ནས་སྨོན་ལམ་དེ་རྒྱག་གི་ཡོད་ད། ངས་ད་ལྟ་བར་དུ་བསགས་ཤོག་དགེ་བ་འདི། དེ་ལ་དགའ་ཚལ་སྡུག་རུ་ཤོག་བྱས། ད་འདི་ནས་ཤལ་མ་ལིའི་སྡོང་པོ་ཡང་དཔག་བསམ་ཤིང་དུ་འཁྲུངས་པར་ཤོག་ད་ད་གིན་ལྕགས་ཀྱི་ཤལ་མ་ལི་ཟེར་ཞེས་པ། ལྕགས་ཀྱི་ཤལ་མ་ལི་ཟེར། ཤལ་མ་ལིའི་སྡོང་པོ་ཟེར་ནས་ང་ཚོས་ད་གིན་ཟེར་དེ་རེད། འོ་དེ་ནས་བལྟས་ཡོང་དུས་དུ་ང་ཚོའི་པཱ་ལགས་ཨ་མ་ལགས་དེ་གའི་གང་ཡིད་གང་དེ་ཡོད་པའི་སུ་མཐོང་། ཨེ་ཡིན་ནས་ཤོག་ཟེར་ཉིན་གྱི་སུ་དེ་འདྲ། ད་དེ་དངོས་གནས་བྱས་ན་པཱ་ལགས་ཨ་མ་ལགས་ཡི་གེ་ཡོད་མ་རེད། ཁོ་རང་ལས་ཀྱི་སྟོབས་ཀྱིས་སྣང་བ་དེ་འདྲ་ཞིག་ཤར་ཕྱིན་བྱས། ཁོ་རང་ཡི་གེ་གཅིག་ག་ནང་གཅིག་གི་དེ་ནས་ཡི་གེ་འགྲོ་ཡང་རྩིས་རེ་ཞིབ་རྒྱབ་དུས་ད། དེའི་འོག་གི་གོམ་པ་རྒྱབ་རྐང་པ་རྒྱབ་ཞིག་འགྲོ་ས་དེ་གི་གང་ག་ཆ་ཚང་ལ་གང་རལ་གྲི་ཆགས་ནས། ཨ་ནི་ཐེ་ཚེ་པ་ཚེ་བཏང་བྱས། ཨ་ནི་ཡི་གེ་མ་སླེབས་བར་དུ་སྡུག་རུས་ཤུགས་རྒྱབ་བྱས་ཕྱིན། ཡི་གེ་སླེབས་ཚར་དུས་དུ་ཡང་ཕར་གསོད་བསྡད་ཀྱི་ཡོད་རེད། གཟུགས་པོ་སྔ་མོ་ནས་ཤེས་ནས་པའི་ཐ་ན་ཆགས། ད་ཡང་གཅིག་བལྟས་དུས་དུ་པཱ་ལགས་ཨ་མ་ལགས་མི་གི་འོག་དེ་ལས་བསྡད་པའི་སུ་མཐོང་། ཡང་མར་ཤོག་ཟེར་སུ་མཐོང་། ཡང་མར་བབས་བྱས། ཡང་ཡར་རལ་གྲི་ཡར་གྱེན་ལ་ཁ་ལོ་མགྱོགས་སུ་ཆགས། གཅིག་མྱངས་ཞོ་དུས་གཅིག་མྱངས་ཞོ་དུས་གཅིག་མྱངས་ཞོ་དུས། ཨ་བསྟན་ཡ་མེད་པ་ཁོ་ཆགས་བྱས། དུ་ཤིང་ལོ་སྟོང་ཕྲག་མང་པོ་དུ་ད་དཀའ་ལས་རྒྱབ་བྱས་དེ་ཉིད། ད་ལྟ་རང་ང་ཚོ་ད་ལྟ་དེ་སྟག་ལུང་བྲག་ལ་གསུང་ཆོས་སྙན་པོ་འདི་ཞུ་བསྡད་པའི་ཁ་ཐུག་ལས་སེམས་ཅན་དམྱལ་བ་ནང་ལ་ཡང་དེ་འདྲའི་ཕྱོགས་དུ་ཡོད་ད། ལས་བསགས་ནས་ད་ལྟ་མྱངས་དང་མྱངས་ཕྱིན་པ། གཅིག་བྱས་ན་ང་ཚོའི་པཱ་ལགས་ཨ་མ་ལགས་ཚོ་དེ་འདྲ་ལ་སྐྱེས་དུས་ཡོད་ན་མེད་ན་ད་ཚོད་ཚོད་རེད། སྐྱེས་དུས་ཡོད་མ་རེད་ཕལ་ཆེར་སུས་འགྲིག་གི་མ་རེད་ད། ད་སྐྱེས་མ་ཡོང་ཤོག་མ་སྐྱེས་པ་ཤོག་ཟེར་ཞིག་རེད་མ་གཏོགས་ཅིག་སྐྱེས་དུས་ཡོད་མ་རེད་པས་ཟེར་ན་སྐྱེས་དུས་ཡོད་མ་རེད་ཟེར་ནས་བརྒྱ་ཆ་100་ཐམ་པ་ཐག་བཅད་ཐུབ་ཡ་དཀའ་ལས་ཁག་པོ་རེད། ང་ཚོའི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ང་ཚོ་མི་ཡུལ་སྒང་ལ་བསྡད་པའི་ཁ་ཐུག་ལ་ཡང་དེ་འདྲ་ལ་སྐྱེ་ཡག་གི་ལས་མང་པོ་བསགས་ཚར་ཟེར། ཨ་ནི་བཤགས་སྡོམ་བྱས་བྱས་ཉམས་ལེན་སྤུས་དག་པོ་ཞིག་དང་ཆོས་རྣམ་དག་བྱས་ནས་བྱེད་མ་ཐུབ་པ་རེད། སྐྱེ་གི་མ་རེད་ཟེར་ཏེ་ད་དཀའ་ལས་ཁག་པོ་ཆགས་སོང་ང་། རྒྱུ་མ་ཚང་བ་མེད་པ་ཆ་ཚང་ཡོད་རེད། འབྲས་བུ་སྐྱེ་གི་མ་རེད་སུས་ལབ་ཐུབ་ཀྱི་རེད། སྐྱེ་རྒྱུ་གཏན་འཁེལ་རེད་ཟེར་བ། ད་མ་སྐྱེས་པའི་ཤོག་ཟེར་ནས་སྨོན་ལམ་རྒྱག་དེ་རེད་མ་གཏོགས་གཞན་དབང་བྱས་ནས་མ་སྐྱེ་ཡ་རེ་བ་ཡོད་ཟེར་ཏེ། དེ་སོ་ད་ད་ལྟ་ད་ལ་རང་དེ་འདྲའི་སེམས་ཅན་སྡུག་བསྔལ་མྱངས་སྡོད་མཁན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་ད། ད་དེ་ནས་ཀྱི་ལྕགས་ཀྱི་ཤལ་མ་ལི་བྱས་ནས་སྡུག་ཅག་ཞེ་པོ་ཅིག་ཡོད་དུས་འཇོག་གི་སེམས་ཅན་དམྱལ་བ་ནང་ལ་ཡོད་དུས་འཇོག་གི་དེ་གས་གང་ག་ད་འདི་གས་ཉེ་འཁོར་དང་ཉེ་འཁོར་བའི་དམྱལ་བ་དམྱལ་བའི་མཐའ་ལ་ཡོད་དུས་འཇོག་ཕར་ཟུར་ལ་ཕར་ཡོད་དུས་འཇོག་དེ་གས། ཤལ་མ་ལི་ཡི་སྡོང་པོ་ཡང་དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཞེས་རེད། ད་དཔག་བསམ་ཤིང་ཟེར་དེ་ཁ་སང་ང་ཚོ་བཤད་དེ་ཡ་དེ་ལེའུ་9པའི་ནང་གཅིག་ཕྱིན་སོང་ང་། ལྷ་ཡུལ་ལ་ཤིང་གཅིག་ཡོད་རེད། ཟ་ཡག་འཐུང་ཡག་གོན་ཡག་མཚན་སྙན་གྲགས། ཆ་ཚང་ཤིང་འདི་ག་ནས་ཡོང་གི་ཡོད། ཆ་ཚང་ཤིང་འདི་ག་ནས། སོ་སོའི་བསོད་ནམས་སྨོན་ལམ་གྱི་སྟོབས་ཀྱིས་གྲུབ་ཀྱི་འདུག་ཤིང་། ཤིང་འདི་ག་ནས་ཁ་ཐུག་ཁ་ཐུག་དཔེར་ན་ཤིང་འདི་ནས་སོ་སོ་ཀུ་ཤུ་རུ་ཞིག་ཟ་འདོད་ལངས་ན་ཤིང་འདི་ག་ནས་ཀུ་ཤུ་ཐོག་ཐག་ལ་ཐོན་གྱི་རེད། ཨ་དོ་ཨ་དེ་གཅིག་གིས་ཤིང་ཏོག་གཞན་དག་འདི་ཟ་འདོད་ལངས་ན་ཁ་ཐུག་དེ་ནས་ཐོན་གྱི་རེད། ཇ་ཞིག་འཐུང་འདོད་ལངས་ན་ཁ་ཐུག་དེ་ནས་ཐོན་གྱི་རེད། འོ་དེ་འདྲ་གི་ངས་ད་ལྟ་བར་དུ་བསགས་བཞག་གི་དགེ་བ་འདི་ལ་བརྟེན་བྱས། ལྕགས་ཀྱི་ཤལ་མ་ལི་དེ་དཔག་བསམ་གྱི་ཤིང་དུ་ཕྱིན་བྱས། ད་ལྟ་དེའི་ཁ་ཐུག་ལ་ཡོད་དུ་ཡོད་པའི་སེམས་ཅན་དམྱལ་བ་དེ་གི་གང་ག་རེ་ཟ་འདོད་ག་རེ་འཐུང་འདོད་ག་རེ་གོན་འདོད་ཡོད་ན་ལས་དེ་ནས་ཁ་ཐུག་ཁ་ཐུག་ཐུག་ཐོན་ཞིང་། མདོར་ན་དཔག་བསམ་གྱི་ཤིང་དེ་ཁོ་ཚོ་ལ་ཕན་ཐོགས་ཡག་གི་ཕན་ཐོགས་བསྐྲུན་འདོད་མཁན་གྱི་ཡིད་བཞིན་གྱི་ནོར་བུ་ནོར་བུ་ཅིག་ཆགས་པ་མ་གཏོགས་ཅིག་གི་དཔག་བསམ་གྱི་ཤིང་དེ་ཁོ་ཚོ་པའི་གཟུགས་པོ་ཐེ་ཚེ་པ་ཚེ་གཏུབ་འདོད་མཁན་གྱི་རལ་གྲི་རྩ་བ་ཉིད་ནས་མ་ཤར་བ་ཤོག་ཞེས་ནས་འོ་ད་དེ་ཟེར་གྱི་ཡོད་ད། ཤལ་མ་ལི་ཡི་སྡོང་པོ་ཡང་དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཅེས། དཔག་བསམ་ཤིང་དུ་འཁྲུངས་པ་ཙམ་དུ་མ་ཟད་པར་དེའི་ལན་ལ་ཡང་བྱ་བྱིའུ་སྣ་མིན་སྣ་ཚོགས་འདྲེས། བྱ་མཐིང་རིལ་དང་བྱ་ངུར་པ་དང་བྱ་ངང་པ་དང་། བྱ་སྙིང་རྗེ་མོ་ཞེ་པོ་དེ་འདྲ་རྨ་བྱ་དང་ངང་པ་དང་ཁུ་བྱུག་དང་མཐིང་རིལ་དང་། འོ་ད་དེ་འདྲས་ཀྱི་བྱ་བྱིའུ་དེ་ཤིང་དེ་ལ་རྦད་དེ་བཏུམས་ནས་ཨ་ནི་དེ་གས་ཀྱི་སྐད་སྙན་པོ་ཞེ་པོ་ཅིག་སྐྱབས་བྱས་བསྡད་ཡ། དེ་གས་ཀྱི་སྐད་ཨམ་ཅོག་ནང་ལ་གོ་བ་ཙམ་གྱིས་དམྱལ་བའི་སྡུག་བསྔལ་ཞིག་དང་དུ་སྐད་ཅིག་དེ་ཉིད་ཉིད་ལ་ཕར་ཞི་བྱས། ཁོ་ཚོའི་སྐད་སྒྲ་དེ་གས་ད་ག་ཞིག་གི་བྱ་བྱིའུ་གི་སྐད་དེ་ནས་མེད་པ་བྱས། སྐད་མ་གཞི་བྱིའུའི་ཁ་ནས་ཐོན་གྱི་ཡོད་རེད། བྱ་བྱིའུ་ཁ་ནས་ཐོན་གྱི་ཡོད་དེ། ནང་དོན་ཆ་ཚང་ལ་གང་ག་ཆོས་ཀྱི་ནང་དོན་ཡིན་དུས་ཀྱི། དེ་འདྲས་ཀྱི་ཆོས་ཀྱི་སྒྲ་དེ་འདྲ་ཐོན་བྱས། ཨ་ནི་དེ་འདྲས་ཆགས་པ་ཤོག་ད། ཤལ་མ་ལིའི་སྡོང་པོ་དེ་འདྲས་ཆགས་པ་ཤོག་ཞེས་ནས་སྨོན་ལམ་དེ་རྒྱག་གི་ཡོད་ད། ཨ་ནི་ང་ཚོ་གྲྭ་པ་ཚོ་དང་ཨ་ནི་ཚོ་བསམ་སྟངས་ཤིག་འགྲིག་གི་འདུག་ག། ངས་ད་ལྟ་བར་དུ་སྡོམ་པ་ལེན་པ་རེད། ངས་ད་ལྟ་བར་དུ་སྡོམ་པ་སྲུང་ཞུ་དགེ་བ། ང་དགེ་ཚུལ་གྱི་སྡོམ་པ་སྲུང་བའི་དགེ་བ། དགེ་སློང་གི་སྡོམ་པ་སྲུང་བའི་དགེ་བ། ཨ་ནི་འོ་འདི་ལ་བརྟེན་བྱས། ཤལ་མ་ལིའི་སྡོང་པོ་འདི་དཔག་བསམ་གྱི་ཤིང་དུ་འཁྲུངས། དཔག་བསམ་གྱི་ཤིང་གི་ལས་ལ་ཡང་བྱང་མཐིང་རིལ་དང་ངུར་པ་དང་ཁོར་ཡུག་དང་ད་ང་ཚོ་ད་དུང་ཡག་ཤོས་རེད་བྱས། ང་ཚོ་བོད་པའི་ལུགས་སྲོལ་རེད་བྱས་ན་བྱ་ཡག་ཤོས་ཡག་ཤོས་ན་འདི་ཁོར་ཡུག་ཙི་ག་ཞིག་རེད་པ། ད་འོ་དེ་འདྲས་ཀྱི་ཅིག་སྐད་སྙན་པོ་དེ་འདྲས་ཀྱི་བྱ་བྱིའུ་དེ་ནི་དེ་ལ་ད་གང་བྱེད་དུ་ཡག་ཅིག་འོ་འདྲས་སུ་ཡོང་ཤོག་ཟེར། ཞེས་སོགས་སྐད་གཉིས་ཕྱིན་པས་མཛེས་གྱུར་ཅིང་ཞེས་འདི་ཅིང་ད། མཛེས་གྱུར་ཅིང་ཞེས། ཁྱེད་ཚོ་དེ་ན་གཅིག་རྒྱབ་བཤད་ས་མ་རེད་པས། ད་འདི་ཅིང་ཟེར་བཤད་འདྲི་པ། པདྨ་དྲི་བསུང་མཆེད་ལྡན་མཚོ་དག་གིས། དམྱལ་བའི་ས་ཕྱོགས་དེ་ནི་ཉམས་དགའ་ཤོག། ད་དམྱལ་བའི་ས་ཕྱོགས་དེ་དོན་གྱིས་ང་ཚོས་བཤད་སོང་ང་། དངོས་གནས་དཔེ་གཅིག་ད་ཆ་ཚང་ལོ་གང་ག་དཔེ་མེ་ཆགས་ཅིག་མེ་དེ་ཡང་ད་ག་སོང་ང་ཚོ་ཅིག་མི་ཡུལ་གང་ག་མེ་དེ་ནི་མེད་པ་ཞིག་དཔེ་མེ་སྟག་ཅིག་ཞེ་པོ་ཅིག་དཔེ་ལྕགས་དམར་པོ་མེ་སྟག་ཡར་བཟོས་ཤོག་ཟངས་གོག་དེ་ནི་མེ་སྟག་རྒྱབ་ཤོག་ནི་ཤི་ནི་དེ་འདྲའི་སྒང་ལ་རྐང་པ་རྒྱབ་ཅིག་འགྲོ་དགོས་ཡག་གི་མེ་སྟག་དེ་མ་ཡིན་པ་བྱས། དམྱལ་བའི་ས་ཕྱོགས་དེ་དཔེ་མེ་ཏོག་པད་མ་ཞེ་པོ་ཅིག་འཁྲུངས་ནས་མ་གཞི་སྤང་བྱས་རྩྭ་ཡག་པོ་བྱས་འབོལ་པོ་བྱས། དེ་ག་ལ་མེ་ཏོག་འདྲ་མང་ཅིག་སྐྱེས་ཏེ་ཡོད་པ་དེ་འདྲས་ཀྱི་དམྱལ་བའི་ས་ཕྱོགས་དེ་ཕར་ཡག་པོ་བྱུང་ཤོག་ཟེར་ནས། པདྨ་དྲི་བསུང་མཆེད་ལྡན་མཚོ་དག་གིས། དམྱལ་བའི་ས་ཕྱོགས་དེ་ནི་ཉམས་དགར་ཤོག། བ་རི་པུ་རི་དཔེ་ཡིད་དུ་མི་འོང་བ་དེ་འདྲས་མ་ཡིན་པ། མེ་ཏོག་པད་མས་ཕར་གང་འདུག་ཡག་གི་དེ་འདྲས་ཀྱི་ཉམས་དགའ་བའི་ས་ཕྱོགས་ཅིག་ལ་འགྲོ་ཤོག་ཟེར་ནས། འོ་དེ་སྨོན་ལམ་དེ་ལྟ། ད་འདི་བསྙེན་གནས་དངོས་གཞིའི་དོན་དག་ལ་སྨོན་ལམ་བརྒྱབ་པ་དེ་རེད། ཆུ་བུམ་དེ་ཡང་རིན་ཆེན་ཕུང་པོར་གྱུར། སྲ་བསྲེགས་ཤེལ་གྱི་ས་གཞི་ལྟ་བུར་ཤོག་ཅེས། ད་དེ་འདྲའི་ཡི་གེ་དམྱལ་བ་ནང་ལ་ཡང་མང་པོ་ཞེ་པོ་ཅིག་མེ་སྟག་བརྒྱབ་དུས་དེ་འདྲས་ཀྱི་སོལ་བའི་ཕུང་པོ། ད་ང་ཚོའི་ལུས་པོ་མེ་སྟག་བརྒྱབ་ཤུགས་ཀྱི་དེ་འདྲས་ཀྱི་སོལ་བའི་ཕུང་པོ་ཅིག་ཡོད་རེད་པ། སོལ་བའི་ཕུང་པོ་དེ་དམྱལ་བའི་ལས་ངན་པ་གཅིག་གི་སྟོབས་ཀྱིས་གྲུབ་སྟེ་འགྱོ་གི་གཅིག་གི་སོལ་བའི་ཕུང་པོ་སྡུག་ཅག་ཅིག་མེད་པ་བྱས། སོལ་ཕུང་དེ་ཡང་རིན་ཆེན་ཕུང་པོར་གྱུར། རིན་པོ་ཆེ་སྣ་མིན་སྣ་ཚོགས་ཀྱི་ཕུང་པོ་ཆགས་བྱས། གཡུ་དང་བྱུ་རུ་དང་མུ་ཏིག་དང་དེ་འདྲས་བཀྲག་མ་འདྲ་ཡར་སྤུངས་ཤིག་ཡོད་གི་དེ་འདྲས་ཀྱི་ཕུང་པོ་དེ་འདྲས་ཆགས་བྱས་ནས། ཅིག་དམྱལ་བའི་མེ་འབར་ཏེ་འགྱོ་གི་ཕུང་པོ་མེད་པ་བྱས། རིན་པོ་ཆེ་སྣ་མིན་སྣ་ཚོགས་སྤུངས་ཤིག་ཡོད་གི་དེ་འདྲས་ཀྱི་ཕུང་པོ། ད་ཕུང་པོ་སུ་རེད་དོ། ཡང་རྡོག་རྡོག་ཞིག་དང་ཕུང་སུ་ཕྱུག་པོ་ཟེར་ནས་སོ་དེ་རེད་པ། འོ་དེ་འདྲས་ཀྱི་ཕུང་སུ་ཞིག་ལ་འགྲོ་བ་ཤོག། སོལ་ཕུང་དེ་ཡང་རིན་ཆེན་ཕུང་པོར་གྱུར་ཞེས། སྲ་བསྲེགས་ཤེལ་གྱི་ས་གཞི་ལྟ་བུར་ཤོག། ད་ལྕགས་སྲེག་གི་ས་གཞི་ཟེར་ཞེས་པ་དེ་ཉིད་ང་ཚོ་རྐང་པ་ཕར་རྒྱབ་ཡོང་པའི་ཁ་ཐུག་ལེན་འདོད་དོ། ལྕགས་དམར་པོ་མེ་སྟག་བརྒྱབ་པ་ནང་བཞིན་གྱི་དེ་འདྲས་ཀྱི་ལྕགས་སྲེག་གི་ས་གཞི། འོ་དེ་འདྲས་ཀྱི་ལྕགས་སྲེག་གི་ས་གཞི་དེ་ཡང་ས་གཞི་ལྟ་བུར་ཤོག་ཅེས། ད་ཤེལ་གྱི་ས་གཞི། ང་ཚོ་ད་ལྟ་འདིའི་ཡུལ་དུ་འགྱོ་གི་རྡོ་བསྒྲིགས་པ་ནང་བཞིན་བྱས། དེ་ག་ལ་དཔེ་ཤེལ་བསྒྲིགས་པ་ནང་བཞིན་བྱས་ནས་གོམ་པ་རྒྱབ་དུས་དཔེ་ཅིག་འོད་པོ་ཡག་པོ་ཞེ་པོ་ཅིག་ཡོད་དེ་འགྱོ། འོ་འདྲ་ཅིག་མ་གཏོགས་དཔེ་མེ་འབར་ཏེ་འགྱོ་གི་ལྕགས་སྲེག་གི་ས་གཞི་དེ་འདྲས་རྩ་བ་ཉིད་ནས་མེད་པ་ཤོག་ཞེས་ངའི་དགེ་བའི་སྟོབས་ཀྱིས་དེ་ཟེར་གྱི་ཡོད་ད། སྲ་བསྲེགས་ཤེལ་གྱི་ས་གཞི་ལྟ་བུར་ཤོག། བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡི། གཞལ་མེད་ཁང་གྱུར་བདེ་གཤེགས་ཁང་པར་ཤོག། ད་ངས་སྐྱེ་བ་སྔ་མ་ལ་བསད་བཞིན་ཡོད་ཀྱི་སེམས་ཅན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་མ་འོངས་པ་ན་ཡང་རི་མགོ་བརྙན་འདྲ་མི་འདྲ་གཟུགས་སུ་ཐོན་བྱས། དེ་འདྲའི་གཅིག་གི་གཟུགས་སུ་ཚུར་གྲུབ་ནས་ངའི་སྣང་ཚུལ་ལ་དེ་འདྲ་རེ་འཆར་བྱས། དེ་འདྲའི་གཅིག་གི་དཀྱིལ་ལ་ཡང་བཙིར་བྱས་བསད་དེ་ཡང་དེ་འདྲའི་གི་གཅིག་སྲིད་སོང་ང་། རྩམ་པ་ནང་བཞིན་པའི་ཞིབ་ཞིབ་བཟོས་དེ་ཡང་རེད། དེ་འདྲའི་གི་རི་འདྲ་མི་འདྲ་ཚོ་གང་ག་རི་སྡུག་ཅག་འདྲ། གཅན་གཟན་སྲོག་ཆགས་འདྲ་མི་འདྲ་མགོ་བརྙན་འཁྱེར་དེ་ཡོད་གི་རི་སྡུག་ཅག་འདྲ་ལ་མ་ཕྱིན་པ་བྱས། ཐང་འདྲ་མི་འདྲ་ཆགས་ཤོག་ཟེར་བྱས། འོ་ད་ཡག་པོ་ཞིག་ལ་གོ་ད། བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡི། གཞལ་མེད་ཁང་གྱུར། སེམས་ཅན་དེའི་དཀྱིལ་ལ་བཙིར་དུས་ཉིད་ཀྱི་རི་བོ་དེ་གས། རི་བོ་དཔེ་སྙིང་མ་རྗེ་བ། རི་བོ་མཐོང་འདོད་མེད་དོ། རི་བོ་མཐོང་ལོང་མེད་ནས་སེམས་ནང་ལ་གཅིག་མ་སྐྱིད་པ་དྲན་ཡིན། དེ་འདྲའི་གི་རི་བོ་སྡུག་ཅག་དེ་གས་གང་ག། རི་བོ་སྡུག་ཅག་དེ་འདྲ་ད་ལྟའི་དེ་འདྲ་སྡུག་ཅག་འདྲ་མ་ཡིན་པ། ཐང་དཔེ་ཡིད་དུ་འོང་བ། སུས་མཐོང་ནས་ལས་ད་ཡིད་དབང་འཕྲོག་འགྲོ་ཡ་དད་པ་དབང་མེད་དུ་སྐྱེ་འགྲོ་ཡ། དེ་འདྲའི་གི་མཆོད་པའི་ཁང་ཆེན་པོ་དེ་འདྲ་ཆགས་བྱས། དེ་ནང་ལ་ཡང་བདེ་བར་གཤེགས་པའི་སྐུ་དག་དག་ཕར་གང་འགྲོ་ཡ་ཞིག་དེ་འདྲ་ཡོང་ཤོག་ཟེར། བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡི། གཞལ་མེད་ཁང་གྱུར་བདེ་གཤེགས་ཁང་པར་ཤོག། དྭངས་མ་རྡོ་བསྲེགས་མཚོན་གྱི་ཆར་པ་དག། དེ་ཡིན་ཟེར་ཡ་དེ། སྤུ་གྲི་བསྣམས་པའི་ཚལ་ཟེར་ཡ་དེ་རལ་གྲི་ལོ་མའི་ནགས་ཚལ་ཟེར་འདུག་ག། རལ་གྲི་ལོ་མའི་ནགས་ཚལ་སུ་ཕ་གིའི་འོག་ཏུ་སླེབས་དུས་དེ་དང་ཤིང་ཏོག་དེ་གས་དང་ལོ་མ་དེ་གས་གང་ག་རལ་གྲི་ཆགས་མེ་སྟག་ཆགས་ཕྱིན། ཨ་ནི་མར་ཟག་ཡོང་དུས་དང་གྲི་དེ་འདྲས་དང་མེ་སྟག་དེ་འདྲས་མེ་དེ་འདྲས་དུམ་བུའི་གང་ཚད་སུ་གཟུགས་པོ་སྒང་ལ་ཡ་ཤོད་ཡོང་གི་ཡོད་པའི་སྣང་བ་དེ་འདྲས་དང་། འོ་དེ་འདྲས་ཀྱི་དེ་ཚོ་གང་ག་དྭངས་མ་རྡོ་བསྲེགས་ཅིག་བྱས། འོ་ད་དྭངས་མ་རྡོ་བསྲེགས་དེ་ཚོ་གང་ག་ཁ་ཤག་སུ་ནི་མེ་ཏོག་ཆར་པར་འགྲོ་ཐུབ་པ་ཅིག་མཚོན་གྱི་ཆར་པ་དང་དེ་ནས་བཟུང་སྟེ་མེ་ཏོག་ཆར་པར་གྱུར། ད་འདི་ནས་དེ་ཡང་སོས་དེ་རེད། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི་རེད། དེ་ཆད་འདུག་གས། དེ་འདུག་གས། ཕན་ཚུན་མཚོན་གྱིས་འདེབས་པ་ཡང་ནི་ཟེར་བྲིས་ཤག་དེ་ཆད་ཤག་དེ་ཡོད་རེད། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེ་ནས་རྩེ་ཕྱིར་མེ་ཏོག་འཕེན་པར་ཤོག་ཟེར། ད་གིན་ང་ཚོ་ཡི་གེ་ཡང་སོས་ཟེར་ཞེས་པ། མིག་གིས་མཐོང་ལོང་མེད་ན་ལམ་སང་འདི་ཁྱེད་ཅེས་ཞུ་གི་འདུག་ཡ་ཅིག་ཡོད་བ། དེ་འདྲས་མེད་པ་བྱས་དེ་འདྲས་ཀྱི་ཡང་སོས་ལ་སྐྱེས་ཏེ་ཡོད་སེམས་ཅན་དེ་གི་གང་ག་ད་ནས་བཟུང་སྟེ་ངས་བསགས་ཞུ་དགེ་བ་འདི་ལ་བརྟེན་བྱས། ད་ནས་བཟུང་སྟེ་ཅིག་ལག་པ་ནང་ལ་ཐེལ་ཙེ་ལ་གང་ག་དང་མིག་གིས་མཐོང་ཚད་ལ་གང་ག་ལ་གྲི་གཞུས་བྱས་སྡོད་ཡ་ཞིག་མ་ཡིན་པ། གཅིག་གིས་གཅིག་ལ་ཤ་ཚ་ལས། གཅིག་གིས་གཅིག་ལ་སྙིང་རྗེ་ལས། གང་ཡིན་ནས་བཤད་ནས་དཔེ་དགྲ་ཁ་གཏད་ཀྱི་ཞེ་སྡང་ཤུགས་ཆེ་མངོན་དུ་གྱུར་བྱས་སྡོད་ཡག་གི་དེ་འདྲའི་གི་བསམ་ཚུལ་དེ་མེད་པ་བྱས། གཅིག་གིས་གཅིག་ལ་ཤ་ཚ་སྙིང་རྗེ་བརྩེ་དུང་ཕ་མ་སྤུན་ཀྱག་ནང་བཞིན་གྱི་དཔེ་བློས་མ་ཐོངས་པ་ལྟ་བུའི་དགའ་སྣང་ཅིག་སླེབས་བྱས། ཨ་ནི་ཕར་ཚུར་གཞུ་རེས་རྒྱག་གི་གྲི་དེ་ཡང་མེ་ཏོག་ཆགས་བྱས། གཅིག་གིས་གཅིག་ལ་ཕར་མེ་ཏོག་གཡོག་གཅིག་གིས་གཅིག་ལ་ཕར་མེ་ཏོག་གཡོག་བཀྲ་ཤིས་བདེ་ལེགས་དང་དེ་འདྲའི་ལབ་བྱས་ཁ་ནས་བྱས་ད་པ་ཚིག་འབྲུ་སྙན་པོ་དེ་འདྲ་ལབ། ཕར་ཚུར་མེ་ཏོག་གཡོག་རེས་རྒྱག་ཁ་བཏགས་གཏོང་རེས་རྒྱག་དེ་འདྲའི་ཡག་པོ་ཅིག་ལ་གྱུར་པ་ཤོག་ཟེར་ནས་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་མེད། དེ་ནས་རྩེ་ཕྱིར་མེ་ཏོག་འཕེན་པར་ཤོག་གྲི་འཕེན་རེས་མ་བརྒྱབ་པ་ཞིག་ཡང་སོས་དེ་དང་དམྱལ་བ་ཡང་སོས་དེ་འདྲ་ཞིག་བཞག་པ་ཤོག་ཅེས་ནས། ད་འདི་བར་དུ་ཚ་དམྱལ་བརྒྱད་ཀྱི་ཉེ་འཁོར་དེ་ག་ལ་ཡང་བདག་གི་དགེ་བའི་སྟོབས་ཀྱིས་དེ་འདྲ་དེ་འདྲ་ལ་གྱུར་པ་ཤོག་ཞེས་ནས་བསྔོ་བ་སྨོན་ལམ་གནང་བ་དེ་བྱས། ད་འདི་ནས་མར་གྲང་དམྱལ་གྱི་ཉེ་འཁོར་རེད། ཆུ་བུར་ར་མའི་མེ་ནང་འདྲེ་ནང་བྱིང་བ་དང་། ཤ་ཀུན་ཤིག་གྱུར་རུས་གོང་མེ་ཏོག་ཀུན་དའི་མདོག་བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་བབས་ནས་ཤོག་ཅེས། ད་དེ་ཉིད་ང་ཚོ་ཆུ་བུར་ར་མ་ཟེར་ཡ་ཟེར་བ། ཆུ་གཅིག་ཞེ་པོ་ཅིག་དཔེ་ཆུ་ཆེན་པོ་ཞིག་རྒྱུག་གི་ཡོད་པ་བྱས། དེའི་དཀྱིལ་ནས་ཡང་ང་ཚོ་ཕར་ཚུར་འགྲོ་ཡག་གི་རམ་མེད་པ་བྱས། བརྒལ་ཡག་ཟམ་པའི་སོ་ནས་ག་གེ་མེད་པ་བྱས། རྦད་དེ་རྒྱ་མཚོ་ཆེན་པོ་ཞེ་པོ་ཅིག་ལུང་ཤུར་ཁུར་པའི་ཆུས་གང་སྟེ་མགྱོགས་སུ་ཞིག་ད་འགྲོ་ས་ཇི་སྲིད་རྒྱུན་ནས་མེད་པ་མགྱོགས་དེ་འདྲས་ཀྱི་ཆུ་ཞིག་འདུག་ཨ་ནི་ཆུ་དེ་ལྕགས་ཡ་བཀོལ་ནས་ཅིག་ཁྲོ་ཆུ་ཁོལ་མ་དེ་འདྲས་སོ་བྱས་བྱས། ད་ཕ་གིའི་དཀྱིལ་ལ་ཞུགས་མ་ཐག་ནས་ད་འདི་དཔེ་ཆ་ནང་གསལ་པོ་དུམ་བུ་འདུག་ཆུ་བུར་ར་མའི་མེ་ནང་འདྲེ་ནང་བྱིང་བ་དང་། ཆུ་བུར་ར་མེད་པ་བརྒལ་ས་མེད་པ་བྱས། ཆུ་བོ་དེ་དཔེ་ལྕགས་ཡ་དམར་པོ་བཟོས་བྱས་མར་ཞུ་བྱས། དེ་འདྲས་མར་རྒྱུག་རྒྱུག་ཡག་དེ་འདྲས་ཀྱི་མེ་མེ་རྐྱང་རང་མེ་རང་ཆུ་ཆུ་ཟེར་ནས་ལས་མེ་རང་བཟོས་བྱས། དེ་འདྲས་ཀྱི་དྲ་ཡོད་ནང་ལ་བྱིང་སོང་ན་ཤ་ཀུན་ཤིག་གྱུར། གཟུགས་པོ་མི་གི་ནང་ལ་རྐང་པ་མི་གི་ནང་ལ་ལེན་ལོང་མེད་ནས་གཟུགས་པོ་མི་གི་ནང་ཆ་ཚང་ལེན་ལོང་མེད་ནས་ཆ་ཚང་ཚིག་བྱས། རུས་ཁོག་བཅད་བྱས་མ་ལབ་བྱས་སྡོད་ཡ་ཅིག་ཞེ་པོ་ཅིག་དཔེ་ཚིག་འགྲོ་ཡག་བཟོ་ཅིག་ཆགས་བྱས། ཤ་ཀུན་ཤིག་གྱུར། རུས་གོང་མེ་ཏོག་ཀུན་དའི་མདོག་རུས་གོང་དེ་དཔེ་མེ་ཏོག་ཀུན་ད་ནང་བཞིན། ཀུན་དའི་མེ་ཏོག་ནང་བཞིན། དཔེར་ན་ང་ཚོ་མིའི་རུས་ཁོག་དེ་མེ་སྲེག་མ་བཏང་པའི་ཁ་ཐུག་ལ་ཡང་ཞག་རྩི་ཅིང་ཅིང་རེ་ཅིག་འདུག་ག་ད་མེ་སྲེག་བཏང་ཚར་དུས་ད་ཨ་ནི་སྐྱ་དཀར་པོ་ཅིག་གི་སྐྱ་སོབ་སོབ་ཅིག་སོབ་ཏོ་ཅིག་མདོག་ངན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་ཡོ་མ་རེ་གང་གི་མེ་ཏོག་ནང་བཞིན། འོ་ད་ཤ་གང་ག་མེ་སྲེག་བཏང་ཚིག་ནས་གཟུགས་པོ་དེ་བསྲེགས་པ་གང་ག་ཡོ་མ་རེ་གང་གི་མེ་ཏོག་ནང་བཞིན་པའི་མདོག་ངན་པོ་ཞེ་པོ་ཆགས་བྱས། ཤ་ཀུན་ཤིག་གྱུར་མེ་ཏོག་ཀུན་དའི་མདོག་འདུག་སེ་ནས་མྱང་སྡོད་མཁན་གྱི་སེམས་ཅན་དེ་གས་ཡང་། ཆུ་བུར་ར་མའི་ནང་ལ་མྱང་སྡོད་མཁན་གྱི་སེམས་ཅན་དེ་གས་ཀྱང་། ད་དེའི་དོན་གྱིས་ང་ཚོ་བོད་ནས་བཤད་དེ་ཡོད་ཀྱི། ཉེ་འཁོར་བའི་དམྱལ་བ་དྲུག་ཡོད་པའི་ནང་ནས་གཅིག་ཡིན་པ། འོ་དེ་ལ་སྐྱེས་སྡོད་མཁན་གྱི་སེམས་ཅན་དེ་གས་གང་ག་དེ་གས་རང་ངའི་པ་ཕ། ཨ་མ། ཨ་ཅག་ཅི་ཅོག་དགེ་རྒན་དགེ་ཕྲུག་གྲོགས་པོ་གྲོགས་མོ་དེ་འདྲའི་རྐྱང་རྐྱང་ད། དེ་འདྲའི་རྐྱང་རྐྱང་། ད་སེམས་ཅན་དེ་གས་ཐམས་ཅད་ཀྱང་ང་རང་གི་དགེ་བའི་སྟོབས་ཀྱིས་ངས་ད་ལྟ་བར་དུ་དཔེ་ཆ་ཉན་ཤེས་ཀྱོག་ད་ག་ནང་བཞིན་གྱི་སྡོམ་པ་སྒོམ་བསྙེན་སྒྲུབ་བྱེད་ཤེས་ཀྱོག་ངས་སྡོམ་པ་སྲུང་ཤེས་ཀྱོག་ད་ངས་དགེ་བ་ག་འདྲས་ཅིག་དང་ག་འདྲས་ཤིག་བསགས་ཤེས་ན་ལས། དེ་ཐམས་ཅད་ལོག་གི་ཤུགས་ཀྱི་སྟོབས་ཀྱིས་ཆུ་བུར་ར་མའི་ནང་སྐྱེས་ཏེ་ཀྱོག་སྡུག་བསྔལ་མྱངས་སྡོད་མཁན་སེམས་ཅན་དེ་གས་གང་ག་ངའི་དགེ་བའི་སྟོབས་ཀྱིས་ཁོ་ཚོ་ལྷའི་ལུས་ཐོབ། ད་ལྟའི་དེ་འདྲའི་གི་གཟུགས་པོ་དཔེ་མདོག་ཉེས་པ། རུས་ཁོག་སོབ་ཏོ་དཔེ་དེ་འདྲའི་ནང་བཞིན་གྱི་གཟུགས་པོ་དེ་འདྲའི་ནང་བཞིན་མ་ཡིན་པ། གཟུགས་པོ་གོ་བདེ་ཏོག་ཙམ་གྱིས་བྱས། མེ་སྲེག་ཤུགས་ཀྱིས་ཐེབས་བྱས། ལོ་མང་པོ་དཔེ་ཉིན་ཞག་དེ་ལོ་མང་པོ་ཆར་པའི་ནང་བསྡད་ཤོག་ཉི་ཤར་ལྷག་ཤར་གྱི་དཔེ་དེ་འདྲའི་གི་ཐོག་ནས་ཟས་དེ་འདྲ་ནང་བཞིན་ཆགས་ཏེ་ཀྱོག་དེ་འདྲ་ཞིག་མ་ཡིན་པ། ལུས་པོ་དཔེ་མེ་ཏོག་ཀུན་ད་ནང་བཞིན་གྱི་དེ་འདྲའི་སྡུག་ཅག་དེ་འདྲ་མ་ཡིན་པ། དངོས་གནས་དཔེ་ངའི་དགེ་བའི་སྟོབས་ཀྱིས་ཁོ་ཚོ་དཔེ་ལྷའི་ལུས་ནང་བཞིན་ཐར་པོ་མཛེས་པོ་ཐང་པོ་ཚེ་རིང་པོ། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ཨ་ནི་ཁོ་ཚོ་མཉམ་དུ་དཔེ་སྡུག་སྐད་རྒྱབ་སྡོད་མཁན་དེ་འདྲ་རྐྱང་རྐྱང་མ་ཡིན་པ་བྱས། ནམ་རྒྱུན་ཡིན་ན་ཆུ་བུར་ར་མའི་ནང་ལ་ཡང་། དམྱལ་བ་ལ་མཉམ་དུ་སྐྱེས་ཏེ་ཡོད་པའི་སེམས་ཅན་དེ་གའི་སྒང་ལ་སྡུག་སྐད་མཉམ་དུ་རྒྱབ་བྱས་སྡོད་མཁན་ཆགས་ཀྱི་ཡོད་རེད་པ། མཉམ་དུ་སྐྱེས་ཏེ་ཡོད་པའི་སེམས་ཅན་དེ་གའི་སྒང་ལ་སྡུག་སྐད་མཉམ་དུ་རྒྱབ་བྱས་སྡོད་མཁན་ཆགས་ཀྱི་ཡོད་རེད་པ། ཁོ་ཚོ་སྡུག་སྐད་མཉམ་དུ་རྒྱབ་བྱས་སྡོད་མཁན་གྱི་སེམས་ཅན་ཞིག་མིན་པ་བྱས། ཁོ་ཚོ་ལྷ་མོ་རྣམས་དང་ལྷན་ཅིག་ཏུ། ཨ་ནི་ཉིན་ལྟར་རེ་བཞིན་དགའ་དགའ་སྤྲོ་སྤྲོ་བྱས་ནས་གཞས་རྣམ་ཐར་བཏང་བྱས་སྡོད་མཁན་ཅིག་ད་གཞས་རྣམ་ཐར་དེ་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་དབང་དུ་བྱས་ནས་ད་ང་ཚོ་ཆོ་མེད་འཇོག་གི་གཞས་རྣམ་ཐར་དེ་མིན་པ་བྱས། ཆོས་ཀྱི་གླུ་དབྱངས་དེ་འདྲས། བྱང་ཆུབ་ཀྱི་སེམས་ཀྱི་སྐོར་གྱི་དོན་དག་དེ་འདྲ་གང་གི་གཞས་ཀྱི་གདངས་ཀྱི་ཚིག་ཐོག་ནས་མར་གཏོང་མཁན། ད་ག་ནང་བཞིན་སྟོང་ཉིད་རྟོགས་པའི་ལྟ་བ་གི་དོན་དག་དེ་འདྲ་གང་གི་གཞས་ཀྱི་གདངས་ཀྱི་ཐོག་ནས་མར་གཏོང་ཐུབ་མཁན་གྱི་དེ་འདྲས་ཀྱི་ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་བབས་ནས་ཤོག་ཅེས། འོ་དེ་འདྲ་ཞིག་ཡོང་གི་ཤོག་ཅེས་ནས་སྨོན་ལམ་དེར་བལྟ། ད་འདི་ཡག་པོ་ཞེ་པོ་ཅིག་རེད། སྨོན་ལམ་འདི་ཧ་ལས་པ་ཅིག་རེད། སེམས་ཅན་དམྱལ་བ་གི་དོན་དག་ལ་རྒྱབ་སོང་ང་། ད་འདི་ནས་མར་འདིར་ས་བཅད་བཞི་ཡོད་རེད། ཕྱག་ན་རྡོ་རྗེའི་མཐུ་སྟོབས་ལ་བརྟེན་ནས་སྡུག་བསྔལ་ཞི་བའི་སྨོན་ལམ་བཏབ་པ་ཟེར་ནས་གཅིག་རེད། ཅིའི་ཕྱིར་དེ་ནི་གཤིན་རྗེའི་མི་དང་ཟེར་ནས་མར་རེད། དེ་ནས་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་ནས་སྡུག་བསྔལ་ཞི་བའི་སྨོན་ལམ་བཏབ་པ་ཟེར། མེ་ཏོག་ཆར་པ་སྤོས་ཆུ་དམ་ཚིག་འབབ་པ་ཡིས་ཟེར། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་ལ་བརྟེན་བྱས་སྡུག་བསྔལ་ཞི་བར་སྨོན་པ་ཟེར། གྲོང་དང་འཇིགས་པ་ཕོག་ལ་རིང་པོར་ཚུར་ཤོག་འོ་བུའི་ཐད་དུ་ནི་ཟེར། དེ་ནས་ནི་ཉེ་བའི་སྲས་གཞན་ཀུན་ཏུ་བཟང་པོ་དང་ས་ཡི་སྙིང་པོ་དང་བྱམས་པ་ལ་སོགས་པ་བྱང་ཆུབ་སེམས་དཔའ་གཞན་དག་ལ་མཐུ་སྟོབས་ལ་བརྟེན་བྱས་སྡུག་བསྔལ་ཞི་བར་སྨོན་པ་དེ་མི་གི་ཤར་མི་གི་རེད། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས་ཟེར་འོ་དེ་ནི་མ། ད་འདི་བྱང་ཆུབ་སེམས་དཔའི་མཐུ་ནུས་པ་ལ་བརྟེན་བྱས་སེམས་ཅན་དམྱལ་བ་དེ་དང་དེའི་སྡུག་བསྔལ་ཞི་བར་སྨོན་ལམ་རྒྱག་དེ་ལྟ། ད་འདི་དང་པོ་དེ་ང་ཚོ་ནམ་རྒྱུན་བཤད་ཡོང་དུས་དང་ཕྱག་ན་རྡོ་རྗེའི་མཐུ་སྟོབས་ཟེར་གྱི་རེད་པ། ཕྱག་ན་རྡོ་རྗེ་དེ་བྱང་ཆུབ་སེམས་དཔའ་གཞན་དང་གཞན་གྱི་ནང་ནས་རྩ་བ་ཉིད་ནས་མ་འདྲ་བ་དེ་ག་རེ་ཆགས་འདུག་ཟེར་ན་མཐུ་སྟོབས་ཆགས་འདུག་ཀྱང་རེད། ད་རྒྱུན་ང་ཚོའི་སྐྱོ་བོ་ཡིན་པ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ནས་ཕྱག་ན་རྡོ་རྗེ་ཟེར་ནས་གསང་བདག་གསང་བདག་ཕྱག་ན་རྡོ་རྗེ་ཟེར་དེར། གསང་བདག་ཕྱག་ན་རྡོ་རྗེ་དེ་ལ་ཡང་མཐུ་དང་ནུས་པ་ཞེ་པོ་ཅིག་ཡོད། ཧ་ལས་པའི་མཐུ་ནུས་ཡོད་རེད། སྤྱན་རས་གཟིགས་ལ་ཧ་ལས་པའི་ག་རེ་ཡོད་ཟེར་ན་ཐུགས་རྗེ་ཡོད་རེད། སྙིང་རྗེ། བྱང་ཆུབ་ཀྱི་སེམས་བྱམས་པ། སྤྱན་རས་གཟིགས་ཀྱི་སྙིང་རྗེ་དང་སྤྱན་རས་གཟིགས་ཀྱི་ཐུགས་རྗེ་ནང་བཞིན། བྱང་ཆུབ་སེམས་དཔའ་གཞན་དག་ལ་མེད་ཟེར་གྱི་ཡོད་ད། དེ་འདྲས་ཀྱི་ཅིག་ད་སྤྱན་རས་གཟིགས་ཀྱི་ཅིག་སྙིང་རྗེ་ཆེན་པོ་ད་ག་ནས་ཤེས། ད་ནི་ང་ཚོ་འདི་ཕག་གྲུའི་ཁྲིད་བསྡད་པའི་ཁ་ཐུག་ལས་མང་པོ་ཐོན་སོང་ང་། རྗེ་བཙུན་འཇམ་པའི་དབྱངས་ལ་ག་རེ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ལ་མཁྱེན་པ་ཡོད་རེད། ཤེས་རབ། རྣམ་དཔྱོད་ཀྱི་རྩལ། ད་འདི་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་གཞན་དག་ལ་རྩ་བ་ཉིད་ནས་ཅིག་བསྒྲུན་མ་ཐུབ་པ་ལྟ་བུ་རེ་ཞིག་ཡོད་ཞེས་དེ་རེད། འོ་ད་དེ་གས་ཀྱི་མཐུ་ནུས་པ་ལ་བརྟེན་བྱས་སེམས་ཅན་དམྱལ་བ་དེ་དང་དེའི་སྡུག་བསྔལ་ཞི་བར་སྨོན་ལམ་བཏབ་པ་དེ་འོ་དེ་དེ་ཆགས་ཀྱི་ཡོད་ད། ཁོ་རང་ཚོ་རང་ད་ལ་ཚུར་དྲན་ནས་སེམས་ཅན་དམྱལ་བ་དེ་དང་དེའི་སྡུག་བསྔལ་ཞི་བར་སྨོན་པ། ད་འདི་དང་པོ་འདི་ཕྱག་ན་རྡོ་རྗེའི་མཐུ་སྟོབས་ལ་བརྟེན་བྱས་སེམས་ཅན་དམྱལ་བའི་སྡུག་བསྔལ་ཞི་བར་སྨོན་ལམ་བཏབ་པ་དེ་འོ་དེ་དེ་ཆགས་ཀྱི་ཡོད་རེད། ད་འདི་ག་འདྲ་རེད་ཟེར་ན་འདི་འདུག་སེ་འདྲ་འདི། ཅི་ཕྱིར་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་སྐྲག་བྱེད་ཅེས། ཀུན་ནས་མུན་སེལ་བདེ་དགའ་སྐྱིད་པའི་མཐུ་བསགས་འདི་ཀོ་སུ་ཡི་མཐུ་སྙམ་སྟེ། ད་ང་རང་རང་འདི་མཐུ་ནུས་པ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོས་བསམ་བློ་འདི་བཏང་དགོས་ད། ད་ང་ད་ག་གེ་ཅིག་ཡོད་མ་རེད། ཁ་མར་ལོག་དེ་ཉིད་ཀྱི་དཔེར་ན་ང་ལྟ་བུ་ཆ་མཚོན་ན་ལས་དཔེ་ཐེབས་ཆག་ཐེབས་ནག་ར་མ་གཏོགས་ཅིག་ག་གེ་ཅིག་ཡོད་མ་རེད། ཉམས་ལེན་གྱི་ཆ་ནས་བསྟན་ཡ་ཡོད་མ་རེད། ཤེས་ཚད་ཀྱི་ཐོག་ནས་བསྟན་ཡ་ཡོད་མ་རེད། ག་གེ་ཅིག་ཁོ་ཤེས་ཀྱི་ཡོད་མ་རེད། འབྱུང་གི་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། ངའི་ནུས་པ་དེ་དང་དེ་ལ་བརྟེན་ནས་སྡུག་བསྔལ་ཞི་བར་ཤོག་སྡུག་བསྔལ་ཞི་བར་ཤོག་ཟེར་ལབ་ཀྱི་བསྡད་ན་ད། རྗེ་བཙུན་ངོ་ད་གད་མོ་ལོག་ཡག་གི་སྐད་ཆ་བཟོ་ཆགས་འགྲོ་གི་ཡོད་རེད་པ། ང་རང་ལ་ནུས་པ་དེ་དང་དེ་ལྟ་བུ་ཅིག་ཡོད་མ་རེད་དེ། ཕྱག་ན་རྡོ་རྗེ་ལ་ནུས་པ་ཞེ་པོ་ཅིག་ཡོད་རེད། སྤྱན་རས་གཟིགས་ལ་ནུས་པ་ཞེ་པོ་ཅིག་ཡོད་རེད། འཇམ་དཔལ་ལ་ནུས་པ་ཞེ་པོ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་ཀུན་བཟང་ལ་སོགས་པ་བྱམས་པ་ལ་སོགས་པ་དེ་དག་ལ་ནུས་པ་ཞེ་པོ་ཅིག་ཡོད་རེད། དེ་གས་ཀྱི་ཐུགས་རྗེ་བྱིན་རླབས་བརྟེན་བྱས་སེམས་ཅན་དམྱལ་བ་དེ་དང་དེའི་སྡུག་བསྔལ་ཞིག་ཞི་རོགས་བྱེད་ན་བསམ། འོ་སྨོན་ལམ་དེ་རེད་ད། དཔེར་ན་ང་ད་ག་གེ་ཡོད་མ་རེད། ང་དཔེར་ན་ནང་གི་པ་ཕ་ཐེབས་ཆག་ཅིག་རེད། ད་ག་ནང་བཞིན་སྤུ་གུ་ཨ་མ་ཐེབས་ཆག་ཅིག་རེད། ག་གེ། ཆུང་ཆུང་སྒང་ལ་དཔེར་ན་བླ་མ་དགེ་བའི་བཤེས་གཉེན་བསྟེན། སློབ་གཉེར་རྒྱབ། རྒྱུད་ཐོག་ལ་སྐྱེས། དེ་ནས་ག་གེ་ཞིག་ཡོད་མེད། ད་ཆོས་ལ་དགའ་སྣང་ཡོད་རེད་པས་ཟེར་ན་ཡོད་རེད། འོ་དེ་འདྲའི་ཅིག་མ་གཏོགས་ད་གཞན་དག་ག་གེ་ཅིག་ཡོད་མ་རེད། ཤེས་ཀྱི་ནི་ཡོད་མ་རེད། ག་གེ། ད་ཡིན་ནའི། སྤྱན་རས་གཟིགས་ལ་ཐུགས་རྗེ་དངོས་གནས་100%ཡོད་ཐག་ཆོད་རེད། སྤྱན་རས་གཟིགས་ཐུགས་རྗེ་དེ། བྱང་ཆུབ་སེམས་དཔའ་ནང་ཚང་སུ་གཅིག་དང་མ་འདྲེས་པའི་སྤྱན་རས་གཟིགས་ཀྱི་ཐུགས་རྗེ་རེད། ང་ནུས་པ་མེད་ན་ལ་སྤྱན་རས་གཟིགས་ཀྱི་ནུས་པ་ལ་བརྟེན་བྱས། སེམས་ཅན་དམྱལ་བ་དེ་དང་དེའི་སྡུག་བསྔལ་འདི་ཞི་བར་ཤོག་བསམ། འོ་འདུག་ཟེར་ནས་སྨོན་ལམ་རྒྱག་དེ་ལྟ། ཕྱོགས་གཅིག་ནས་འདི་སྤྱན་རས་གཟིགས་དྲན་པས། ད་བླ་མའི་རྣལ་འབྱོར་གྱི་ཟུར་གཅིག་ལ་འགྲོ་མཁན། ཕྱོགས་གཅིག་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་འགྲོ་མཁན། གཉིས་ནས་གཅིག་དམྱལ་བའི་སྡུག་བསྔལ་དེ་གའི་ཕར་སེལ་ཡག་གི་སྨོན་ལམ་ལ་འགྲོ་མཁན། བསྔོ་བ་ལ་འགྲོ་མཁན། ད་ཚོ་ཉམས་ལེན་མ་འདྲ་ཞེ་པོ་ཅིག་ད་འདི་ད་ལྟ་དེ་སྤྱོད་འཇུག་མཁན་པོ་ཁོ་རང་གིས། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ང་ཚོ་ལ་བསླབ་བྱ་རྒྱག་གི་སྨོན་ལམ་དེ་རེད་པ། ད་སྐབས་རེ་ང་ཚོས་ག་འདྲས་བསམ་བློ་བཏང་དགོས་རེད་ཟེར་ན། དཔེར་ན། དེ་ཞེས་པའི་ཁ་ཐུག་ལ་ཡང་། ད་གིན་ང་ཚོས་བསམ་བློ་བཏང་དུས་ཡང་དམྱལ་བ་དེ་གའི་གང་ག་མར་ཧ་གོ་ལེ་བྱས། ཨ་ནི་ང་ཚོ་ལམ་རིམ་ཆེན་མོ་མར་ལྟོས་དང་། ལམ་རིམ་ཆེན་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་གའི་མར་བཤད་ཡོད་པའི་ཁ་ཐུག་ལ་ཡང་། དམྱལ་བའི་སྐོར་གྱི་སྐད་ཆ་དེ་གའི་བཤད་ཡོང་དུས་ད། ཁ་ཤས་ས་ལ་མར་ཀློག་དུས་ཅིག་ཚ་བིར་ཙི་བིར་ཙི་བྱས་འདྲ་ཡོང་བསྡད་ཀྱི་འདུག་ད་དོ་སྐྱེ་རང་བྱེད་བཞིན་དུ་དཔེ་བསགས་ཤག་བསམ་བསམ། ད་ལྟ་མ་སྐྱེས་པ་ད་ག་རང་གི་འགྲིག་ཤག་མ་གཏོགས་དོ་སྐྱེས་ན་ད་ཨའོ་རྒྱུ་ནི་ཆོད་ས་མ་རེད་བསམ་བསམ། ཨའོ་ངས་ཨ་བསྟན་ས་མ་རེད། རྒྱུ་ནི་ཡོང་ས་མ་རེད་བསམ་བསམ་མ། དངོས་སུ་སྐྱེས་དུས་ཡོང་མ་རེད། དེ་གས་མར་ཀློག་ཡོང་དུས་ཞེ་སྡང་འདྲ་དེ་གས་ཚོ་ཞིག་འདུག་ག་ད་དེ་གས་ཀྱི་གཅིག་དམྱལ་བའི་འགྲོ་སྟངས་དེ་གས་གང་ག་ཡག་པོ་ཞིག་ཨ་ལེ་སེམས་ནང་དུ་མར་གོ་ལེ་བྱས། དེ་གས་ལ་སྐྱེས་དུས་ཉོ་གི་སེམས་ཅན་དེ་གས་ལ་སྙིང་རྗེ་ཅིག་སྒོམ། གང་དྲག་ཅི་དྲག་ད་དེ་གས་གང་ག་ངའི་པཱ་ལགས་ཨ་མ་ལགས་རྐྱང་རྐྱང་རེད། གཅིག་བྱས་ན་ཚེ་འདིའི་པཱ་ལགས་ཨ་མ་ལགས་དེ་དེའི་སྐྱོ་དེ་ཡོད་དེ་མེད། ང་ཚོས་རྒྱུན་ནས་ཤོད་ཐུབ་ཀྱི་མ་རེད། ཞིབ་ཞིབ་ཀྱིས་དེ་ཟིན་ཁ་བྱས་པ་རེད། སྐྱེ་སྟངས་ཤིག་དེ་བཞག་ཁ་བྱས་པ་རེད། ཨ་ནི་དཔེ་ཆའི་ནང་ལ་ཞིབ་ཞིབ་ཀྱིས་ཟིན་ནས་སྐྱེ་སྟངས་བཞག་ཐུབ་པ་ཙམ་གྱིས་མི་ལུས་ལེན་གྱི་རེད་ཟེར་ན། དེ་མི་འདུག་ག་དེ་འགན་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད་ད། ད་མི་གཅེས་མ་བྱས་པ་ལ་དྲག་ག་རེ་ཞིག་ཡོང་འགྲོ་མ་གཏོགས་ཅིག་གིས། སྐྱེ་སྟངས་ཅིག་གིས་འགན་ལེན་བྱེད་ཐུབ་ན་ད། མི་ལུས་བྱིན་ཐུབ་ཀྱི་འདུག་ད་ལས་སླ་པོ་ཞེ་པོ་ཞིག་མི་ལུས་ཟེར་ད་ཧ་ལམ་འབེལ་པོ་ཞེ་པོ་ཆགས་ས་རེད། ལས་སླ་ཐག་ཆོད་རེད། དེ་རིང་ཁ་སང་སྐྱེ་སྟངས་བཞག་མ་ཐུབ་མཁན་གྱི་མི་སུ་ཡོད། ཡག་སྡུག་གི་སྐད་ཆ་རེད་བ། སྐྱེ་སྟངས་སྒོར་མོ་400་500སྐྱེ་སྟངས་བཞག་ཆོག་གི་རེད། སྒོར་མོ་600-700གི་སྐྱེ་སྟངས་བཞག་ཆོག་རེད་བ། དེ་པར་གི་སོ་གཅིག་ཉོས་ཤིག་ད་ད་རེས་འགྲིག་གི་ཡོད་རེད། དེའི་མི་ལུས་ཟེར་དེ་དེ་འདྲའི་ག་བ་གོ། དེའི་ནང་ནས་ཀྱང་དལ་འབྱོར་གྱི་ལུས་རྟེན་འདྲ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ང་། དལ་བརྒྱད་འབྱོར་བཅུ་ཚང་བའི་བླ་མ་ཡག་པོ་ཞིག་དང་ཐུག་དེ་ཉོ་གི་དེ་འདྲ་གི་མི་ལུས་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། ད་དེ་འདྲ་ལ་བལྟས་ཡོང་དུས་ངའི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་དེ་ཚོ་འདུག་ཨ། ས་ཆ་འདུག་ཨ། ད་ཉིན་གཉིས་ལ་བཤད་དུས་ཡང་རྒན་ལགས་ཀྱི་དམྱལ་བ་འདི་རེད་ཕ་གི་རེད་ཟེར་ཟེར། ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་དུས་ཉོ་གི་ས་ཆ་འདུག་ཨ། སྐྱེས་དེ་ཡོད་མ་རེད་ཟེར་ནས་ད་ངས་རྒྱུ་ནི་ཟེར་དུས་ཐིག་ས་མ་རེད། པཱ་ལགས་བཞུགས་ཁྲི་སྤོ་ལོ་ནི་དེ་འདྲ་ཞིག་ཡོད་རེད། ཨ་མ་ལགས་བཞུགས་ཁྲི་སྤོ་ལོ་ནི་དེ་འདྲ་ཞིག་ཡོད་རེད། པཱ་ལགས་བཞུགས་ཁྲི་སྤོ་ལོ་གི་སྤྱི་ཚོགས་དེ་དེ་འདྲ་ཞིག་རེད། སྐབས་དེ་དུས་དེའི་ཚེ་དེའི་དུས་ནང་གི་དུས་སྐབས་དེ་དེ་འདྲ་ཞིག་ཁེལ་སོང་བ་རེད། དགོན་པ་མར་གཏོར་དུས་ཡ། ཆོས་ལ་དགག་པ་རྒྱབ་དུས་ཡ། བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་གང་ག་ཁ་བཏང་བྱས་སྡོད་དགོས་ཀྱི། དུས་ཚོད་སྡུག་ཅག་ཞེ་པོ་ཅིག་མུན་ནག་ནག་ཁུང་ནག་རྐྱང་ཅིག་གི་སྤྱི་ཚོགས་ཅིག་ནང་སླེབས་རེད། ད་ངའི་པཱ་ལགས་ཀྱི་གྲ་མ་ནི་གང་ག་བྱས་ཤོག་རེད། ག་འདྲ་ཅིག་ལ་སྐྱེས་དུས་ན། ཚོད་དཔག་རྒྱུ་ནི་ཐིག་གི་མ་རེད་ད། དེ་ཏག་ཏག་བཞག་པར་དེ་ལྟར་ག་བ་ག་བ་ལ་ཁྱིག་རེད། ད་མ་བྱས་པ་ལས་དྲག་གི་རེད། ང་ཚོ་བོད་ལུགས་སྲོལ་ཤག་ཡག་པོ་རེད། མི་བྱས་ན་མི་ཡང་ཁོ་རང་ཁོ་རང་ལ་དཔག་པའི་ཅིག་ཡོད་རེད་པ། མི་ལུས་འགན་ལེན་བྱེད་ཐུབ་ཡ་ཡོད་མ་རེད་ད། འགན་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ད་ཡིན་ན་ཡང་ང་རང་ལ་ནུས་པ་ཁྱོན་ནས་ཡོད་མ་རེད། སེམས་ཅན་དམྱལ་བ་དེ་ག་ནས་གང་འདྲ་ཅི་འདྲ་ད་ངས་ཅིག་སྐྱབས་ཡག་གི་ཐབས་ཤེས་བསྟེན་དགོས་ཀྱི་འདུག་ད་དེ་མེད་དུས་དཀོན་མཆོག་གིས་མཁྱེན། ད་རྒྱལ་སྲས་ཕྱག་ན་རྡོ་རྗེ། བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ། བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་གི་ནང་ལ་ཁག་བརྒྱད། ད་སྐད་གྲགས་ཆེ་ཤོས་ནང་གི་བརྒྱད་ཡོད་པའི་ནང་ནས་གཅིག་རེད། ཕྱག་ན་རྡོ་རྗེ་ཟེར་དེ། ཕྱག་ལ་རྡོ་རྗེ་བསྣམས་ཚོ་གསང་སྔགས་ཕྱག་ན་རྡོ་རྗེ་གཅིག་ཡོད་པ། རྗེ་བཙུན་གསང་བའི་བདག་པོ། འོ་ཁོང་གི་མཐུ་སྟོབས་ལ་བརྟེན་བྱས། སེམས་ཅན་དམྱལ་བ་དེ་གའི་སྡུག་བསྔལ་དེ་གའི་ཞེ་པོ་ཤོག་ཤེས་བཤད་ནས་སྨོན་ལམ་དེ་རྒྱག་དེ། དེ་རྒྱབ་ཚར་སོང་ན་ཨ་ནི་ད་ག་སེ་ཅིག་ལྟད་མོ་དེ་འདྲ་བལྟས་བསྡད་པའི་བཟོ་དང་གཏོང་སེམས་དེ་འདྲ་བལྟས་བསྡད་ཡོད་བཟོ་ཞིག་མེད་པ་བྱས། ཨ་ནི་གསང་བདག་ཕྱག་ན་རྡོ་རྗེའི་མཐུ་ནུས་པ་ལ་བརྟེན་ནས་སྡུག་བསྔལ་དེ་གའི་དངོས་གནས་ཞི་སོང་བསམ་བསམ་གྱི་བསམ་དེ་འདྲ་བཏང་དགོས་ཀྱི་རེད། ཨ་ལས་སྔོན་ལ་སེམས་ཅན་དམྱལ་བ་དེ་གའི་གང་གི་དེ་མིག་གི་མདུན་དེ་དཔེ་ཁྲ་ལམ་ལམ་བྱས་ནས་འཁོར་ལོ་གི་བསམ་བློ་ཅིག་བཏང་། ད་གིན་ང་ཚོས་བཤད་པ་ནང་བཞིན་ནས་བསམ་བློ་བཏང་། ཨ་ནི་ཁོ་ཚོའི་སྡུག་བསྔལ་དེ་ག་ལ་ཅིག་བསམ་བློ་བཏང་དུས་ད་དཔེ་ཨ་མ་བདེན་པ་འདུག་ངུ་ཤོར་ཡག་ལྟ་བུའི་ཅིག་སྙིང་རྗེ་ཅིག་ཡང་ཅིག་ཡོང་གི་འདུག་གས་ཅིག་བལྟས། ཨ་ནི་སོ་སོའི་ཁ་ཐབས་ལ་ཚུར་ཅིག་བལྟས་ཡོང་དུས་ད་དེ་སེལ་ཡག་གི་ནུས་པ་ཁྱོན་ནས་མེད་པའི་བཟོ་ཅིག་མཐོང་། ཨ་ནི་གཞི་ནས་ཅིག་ཕྱག་ན་རྡོ་རྗེ་རང་ད་ལ་དྲན་ཡག་ཕྱག་ན་རྡོ་རྗེ་ལ་སྐྱབས་བཅོལ་ཡག་ཕྱག་ན་རྡོ་རྗེ་ལ་ཨ་ལགས་ཞུ་ཡག་རེ་ཆགས། ཕྱག་ན་རྡོ་རྗེ་ཐུགས་རྗེ་ལ་བརྟེན་ནས་སེལ་ཐུབ་པ་ཞིག་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ། སྨོན་ལམ་དེ་བརྒྱབ་པ་དང་ཆབས་ཅིག་ལ་ཡང་ཕྱག་ན་རྡོ་རྗེ་ཐུགས་རྗེ་ལ་བརྟེན་བྱས་སེམས་ཅན་དམྱལ་བ་དེ་གའི་སྡུག་བསྔལ་དེ་གའི་གང་ཞི་སོང་བསམ་ས། ད་ཡག་པོ་བྱུང་སོང་ས། ངས་སེམས་ཅན་དེ་ག་ལ་ཕན་ཞེ་པོ་ཅིག་ཐོགས་སོང་ས། འོ་ད་དེ་འདྲ་བྱེད་དགོས་ཀྱི་རེད། ད་དེ་ཚོ་སྨོན་ལམ་དེ་ཚོ་གང་ག་དམིགས་པ་བྱེད་ཀྱི་བྱེད་ཀྱི་བསམ་བློ་གཏང་གི་གཏང་གི་སྒོམ་རྒྱག་གི་རྒྱག་གི་འགྲོ་སྟངས་སོ་སོ་ད། ཅིའི་ཕྱིར་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་སྐྲག་བྱེད། ད་ད་གིན་ང་ཚོས་སྨོན་ལམ་དེ་བརྒྱབ་རེད་བ། ང་ལ་དེ་ནུས་པ་རྩ་བ་ཉིད་ནས་མེད་དེ། ཕྱག་ན་རྡོ་རྗེ་ཟེར་ཡག་དེ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད། མཐུ་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་དུས་འདི་གི་བྱང་ཆུབ་སེམས་དཔའ་ཅིག་རེད། ཁོ་རང་གི་མཐུ་ནུས་པ་ལ་བརྟེན་བྱས། སེམས་ཅན་དམྱལ་བ་དེ་གའི་སྡུག་བསྔལ་དེ་གའི་ཞེ་པོ་ཤོག་བསམ་ཞིག་སྨོན་ལམ་དེ་བརྒྱབ་པ་དང་ཆབས་ཅིག་ལ་ཡང་། མི་གི་སེམས་ཅན་དམྱལ་བ་གི་ནང་ལ་འགྱུར་ལྡོག་ཞེ་པོ་ཅིག་བྱུང་ནས། ཁོ་ཚོའི་ནང་ལ་འགྱུར་ལྡོག་ག་རེ་བྱུང་སོང་ཟེར་གྱི་འདུག་ན། ཁོ་ཚོའི་ནང་ལ་ཡང་ག་འདྲ་བྱུང་སོང་ཟེར་ན་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་སྐྲག་བྱེད། གཤིན་རྗེའི་ལས་མཁན། གཤིན་རྗེའི་ལས་མཁན་དགུ་ཐོག་ལ་ཡོད་དུས་ཀྱི་མི། མགོ་བརྙན་འདྲ་མ་ནས་ཁྱེར་དུས་ཀྱི་གཅིག་བྱས། ཨ་ནི་བྱ་ཁྭ་ཏ། ལྕགས་ཀྱི་མཆུ་ཅན། ང་ཚོ་ལ་སོ་རྒྱག་མཁན། སེམས་ཅན་དེ་ག་ལ་སྡུག་པོ་སྟེར་མཁན། དེ་གའི་གཅིག་བྱས། དེ་ནས་བྱ་རྒོད་འདྲ་མ་འདྲ། ལྕགས་ཀྱི་སྡེར་མོ་ཡོད་དུས་ཀྱི་དེ་འདྲའི་གི་བྱ་རྒོད་དེ་འདྲ། དེ་འདྲའི་འདྲ་མ་འདྲ་དེ་གའི་ཁོ་རང་ཚོ་ཞེད་ནས། ཁོ་རང་ཚོ་སྐྲག་བྱས་ངས་སྨོན་ལམ་དེ་བརྒྱབ་པ་དང་ཆབས་ཅིག་ལ་ཁོ་རང་ཚོ་སྐྲག་བྱས། ཨ་ནི་དམྱལ་བ་ནང་ལ་ཡོད་དུས་ཀྱི་སེམས་ཅན་དེ་ག་ལ། གནོད་པ་རྩ་བ་ཉིད་ནས་མ་བསྐྱལ་བ་བྱས་བྱས། ཁོ་རང་ཚོ་ཁོ་རང་ཚོ་ཞེད་སྣང་གཅིག་སླེབས་བྱས་སྡོད་ཡ་གཅིག་བྱ་རྒོད་མི་བཟད་རྣམས་སྐྲག་བྱེད། ཀུན་ནས་མུན་སེལ། དམྱལ་བའི་སྡུག་བསྔལ་གྱི་མུན་པ་འདི་དཔེ་ཕར་སངས་བྱས། བདེ་དགའ་སྐྱེད་པའི་མཐུ་སངས་འདི་ཀོ་སུ་ཡི་མཐུ་སྙམ་སྟེ། ད་དམྱལ་བའི་སྡུག་བསྔལ་གྱི་མུན་པ་འདི་གི་དཔེ་འདི་ཕར་ཡལ། དམྱལ་བ་ནང་ལ་ཡོད་དུས་ཀྱི་སེམས་ཅན་དེ་གི་གང་ག་བདེ་བའི་དབུགས་གཅིག་ཐོབ་བདེ་སྐྱིད་ཀྱི་ཉི་མ་འདི་དཔེ་ཤར། ལུས་བདེ་བ་སེམས་སྐྱིད་པ་ཟ་རྒྱུ་འཐུང་རྒྱུ་འཛོམས་པ་ཡག་པོ་ཤུགས་ཆགས་བྱས། ཁོ་ཚོས་འདུག་སེ་ཧ་ཅིག་བལྟས་འདུག་ད་དེ་འདྲ་ཅིག་སུའི་སྟོབས་རེད་ཟེར་ནས། ད་ལྟ་ད་ལ་ཐོབ་གྲགས་ཆེ་ཆེ། དཔེར་ན་ད་ལྟ་ད་ལ་ཅིག་སྡུག་པོ་ཤུགས་ཅིག་བཏང་བྱས། ད་ལྟ་ཧ་ལམ་མི་ཚེ་ཁུར་དེ་ནས་མ་གཏོང་ཐུབ་པ་ཡོད་བསམ་བསམ་སོང་ཅིག་ད་ལྟ་ད་ལ་ཁྱེད་རང་ལུས་ཁུར་ད་ས་ཅིག་ཁྱེད་རང་ད་ནས་བཟུང་སྟེ་བདེ་སྐྱིད་ཉི་མ་ཤར་ལ་སྐྱིད་པོ་ཆེ་བསྡད་ཆོག་གི་ད་ས་སོ། ཐོབ་རྒྱག་སྐད་ཆ་ཅིག་ལ་འགྱུར་བ་ཕྱིན་བྱས། དེ་འདྲ་ཅིག་སླེབས་པའི་བཟོ་ཆགས་བྱས། ངས་སྨོན་ལམ་བརྒྱབ་པ་དང་ཆབས་ཅིག་ལ་སེམས་ཅན་དམྱལ་བ་ནང་ལ་ཡང་འགྱུར་བ་ཞེ་པོ་ཅིག་ཕྱིན། བདེ་སྐྱིད་ཀྱི་ཉི་མ་ཤར། སྡུག་བསྔལ་གྱི་མུན་པ་དེ་གའི་དཔེ་དེ་ཕར་སངས། སེམས་ཅན་དམྱལ་བ་ནང་ལ་ཅིག་རྐང་པ་ཆག་ལག་པ་ཆག་ཞེ་པོ་ཅིག་ཡོད་དེ་གང་ག་ཚུར་གསོས། གཟུགས་པོ་དེ་ཚོ་གང་ག་ལྷ་ནང་བཞིན་གྱི་དཔེ་མཚར་པོ་ཡིད་དུ་འོང་བ། ཟ་རྒྱུ་འཐུང་རྒྱུ་འཛོམས་པོ། ཚེ་རིང་པོ། གཅིག་གིས་གཅིག་ལ་ཕན་ཚུན་ཤ་ཚ་པོ་སྙིང་ཉེ་བོ། རོགས་བྱེད་མཁན། བློ་གཏད་བཅོལ་མཁན། འོ་དེ་འདྲ་ཆགས་ཕྱིན་བྱས། ཁོ་རང་ཚོ་ཁོ་རང་ཚོ་ཡ་མཚན་པོར་ཆགས་བྱས། ད་འདི་སུའི་མཐུ་རེད་ཟེར་ན། འདི་སུའི་ནུས་པ་རེད་ཟེར་ན། དམྱལ་བའི་སེམས་ཅན་དེ་གའི་མིག་གྱེན་ལ་ཡང་ཅིག་བལྟས་ཡོང་དུས། མཐུ་བཟང་འདི་ཀོ་སུ་ཡི་མཐུ་སྙམ་སྟེ། ལྟས་བཟང་པོ་དེ་དང་བཀྲ་ཤིས་ལོ་ལེགས་ཡག་པོ་དེ་སུའི་མཐུ་རེད་ཟེར་ནས། ཡང་བལྟས་ཡོང་དུས། ནམ་མཁའི་དཀྱིལ་ན་ཕྱག་ན་རྡོ་རྗེ་དཔའ་བོ་བཞུགས་མཐོང་ནས། ད་རྒྱལ་སྲས་ཕྱག་ན་རྡོ་རྗེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་གི་ནང་ནས་གཙོ་བོའི་གྲས་ཀྱི་གཙོ་བོ་གཙོ་བོ་གྲས་དགེ་ཕྲུག་དགེ་ཕྲུག་གི་ནང་ནས་དཔེ་ཨང་ཀི་དང་པོ་སྤྲོད་པ་ལྟ་བུ་ཅིག་གི་གསང་བདག་ཕྱག་རྡོར། འོ་ཁོ་ཡི་གེ་ནམ་མཁའི་དཀྱིལ་ལ་ཡང་བཞུགས་བསྡད་པ་ཞིག་མཐོང་བྱས། དེ་མཐོང་བ་ལ་བརྟེན་ནས་ཞེ་པོ་ཅིག་དགའ་ནས། གསང་བདག་ལ་ཡང་དད་པ་ཞེ་པོ་ཅིག་སྐྱེས། དགའ་སྣང་ཞེ་པོ་ཅིག་སྐྱེས། ང་ཚོ་གསང་བདག་ཕྱག་ན་རྡོ་རྗེ་བཀའ་དྲིན་ལ་བརྟེན་བྱས་ད་ལྟ་སྡུག་བསྔལ་གྱི་མུན་པ་དེ་གའི་དཔེ་སངས་སོང་། ད་ཡིན་ན་ང་ཚོ་བདེ་སྐྱིད་ཀྱི་ཉི་མ་ཤར་སོང་སྐྱིད་ཤག་ཡིན་ད་ཟེར་ནས། དམྱལ་བའི་སེམས་ཅན་དེ་གའི་གང་ག་དཔེ་ཅ་ཅོ་འདོན་ཀུ་ཅོ་འདོན། དཔེ་སྐྱིད་པའི་དཔེ་དེ་འདྲའི་སྐྱིད་པ་ལ་ཟེར་ནས་སྐད་བརྒྱབ་ནས་དེ་འདྲ་ཞིག་སྡོད་ཡ་ཅིག་རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས་ཞེས། ད་ནས་བཟུང་ནས་སྡིག་པའི་ལས་དེ་དང་དཔེ་ཁ་བྲལ། སྡིག་པའི་བསམ་པ་དང་དཔེ་ཁ་བྲལ། དམྱལ་བ་ནང་ལ་ཡོད་དུས་ཀྱི་སེམས་ཅན་ཁོ་རང་ཚོ་དཔེ་ཤ་ཚ་བརྩེ་གདུང་དེ་ཞེ་པོ་ཅིག་སླེབས། གཅིག་གིས་གཅིག་ལ་ཤ་ཚ་གཅིག་གིས་གཅིག་ལ་བརྩེ་གདུང་སླེབས། ཁ་སང་གོང་ལ་བཤད་པ་ནང་བཞིན་ནས་གཅིག་གིས་གཅིག་ལ་ལྟོས་ས་ལྟོས་འཇོག་ལ་ཅིག་ཆགས་ཕྱིན་ཟེར། གཅིག་གིས་གཅིག་ལ་གལ་ཆེན་པོར་བརྩི་དང་རྩ་ཆེན་པོར་བརྩི། གཞན་ཕན། གཞན་ལ་ཤ་ཚ་བ་གཅེས་ཤིང་། དེ་འདྲའི་གི་བསམ་བློ་ཞིག་སླེབས་བྱས། རང་གཅེས་འཛིན་གྱི་བསམ་པ་དེ་དཔེ་ཕར་དོར། སྡིག་པའི་བསམ་པ་དོར་ཟེར་ཏེ་རང་གཅེས་འཛིན་གྱི་བསམ་པ་ཕར་དོར། གཞན་གཅེས་འཛིན་གྱི་བསམ་པ་དེ་སླེབས་བྱས། དེ་དང་ལྷན་ཅིག་འགྲོགས་པར་ཤོག་ཞེས་ནས། ཨ་ནི་གསང་བདག་ཕྱག་ན་རྡོ་རྗེ་དང་ལྷན་ཅིག་ཏུ་དམྱལ་བའི་གནས་ནས་ཡང་དོང་བྱས། ཨ་ནི་དམྱལ་བ་སྟོང་རྐྱང་ ཆགས་བྱས་སེམས་ཅན་གཅིག་ཙམ་མེད་པ་བྱས་བྱས། དམྱལ་བ་འདོད་པའི་ལུང་པ་སྟོང་པ་ཅིག་ལ་ཕར་ལེན་ཕྱིན་བྱས། དམྱལ་བའི་སེམས་ཅན་གང་ག་བདེ་བ་ཅན་གྱི་ཞིང་ཁམས་དང་མི་ཡུལ་ལ་སོགས་པ་དེ་འདྲ་ལ་ཡང་སྐྱེ་ཤོག་བསམ་བསམ། འོ་དེ་བསམ་བློ་གཏོང་གིན་གཏོང་གིན་སྒོམ་རྒྱག་དེ་རེད། དེ་གི་དུ་དེ་ཏོག་ཙམ་ཞིག་དོན་གཉེར་ཡིན་ན་སྨོན་ལམ་དེ་རྒྱབ་བསམ་བློ་དེ་ཞིག་བཏང་། ཐག་ཅིག་དེ་ག་འདི་ཕར་ད་ཡག་པོ་ཞེ་པོ་བྱུང་སོང་ཨ་བསམ། ཡག་པོ་ཞེ་པོ་བྱུང་སོང་བསམ་གི་དེ་འདྲ་གི་ཅིག་སུ་སེམས་ནང་ལ་ཡ། དགའ་སྣང་ཞིག་སླེབས་ཡོང་གི་འདུག་ནི་དེའི་དགའ་སྣང་དེ་ག་འདི། སྐར་མ་གཅིག་གཉིས་དེ་ག་འདི་མ་སེམས་མ་བཞག་ཅིག་དེ་རིང་ངས་ལས་ཀ་ཡག་པོ་ཞེ་པོ་ཅིག་བྱེད་ཐུབ་སོང་། དམྱལ་བའི་སེམས་ཅན་དེ་གི་གང་ག་གསང་སྔགས་ཕྱག་ན་རྡོ་རྗེ་ཐུགས་ལ་བརྟེན་བྱས། དམྱལ་བའི་ལུང་པ་དེ་སྟོང་པ་བཟོས་ཤག་དམྱལ་བ་ན་སེམས་ཅན་ཅི་ཡང་མེད་ས་ས། ཐམས་ཅད་ལོ་གང་ག་མི་ཡུལ་བདེ་བ་ཅན་གྱི་ཞིང་ཁམས། དེ་འདྲ་ལ་ཡང་སྐྱེ་ཤོག་འདྲེན་ཤོག་བསམ་ས། དེ་ང་ཚོ་སྔགས་ཀྱི་ནང་ནས་བྱས་ན་སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར་དེ་ལྟ། གསང་བ་འདུས་པའི་མིང་གི་གསུང་སྒོ་མ་གོ་མ་ང་ཚོ་དེར་སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར་ཅིག་བཤད་བསྡད་ཡོད་པ། འོ་དེ་རེད། ད་ད་ལྟ་བསྡད་དུས་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་མིང་ཟེར་གྱི་བསྡད་ཀྱི་མ་རེད་པ། གཏོང་ལེན་བྱས་ནས་དམིགས་པ་དེ་འདྲ་བསྐྱང་དགོས་རེད་ཟེར། འོ་ད་སྨོན་ལམ་གཅིག་དེ་ལྟ། སྨོན་ལམ་དང་པོ་དེ་རེད། ད་འདི། ཕྱག་ན་རྡོ་རྗེའི་མཐུ་སྟོབས་ལ་བརྟེན་ནས་སྡུག་བསྔལ་ཞི་བར་སྨོན་པ་ཟེར། ད་འདི་གཉིས་པ་དེ། སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་ནས་སྡུག་བསྔལ་ཞི་བར་སྨོན་པ་ཟེར། མེ་ཏོག་ཆར་འབབ་སྤོས་ཆུ་དྭངས་སྤྲིན་འབབ་པ་ཡིས། དམྱལ་བའི་མེ་དང་ཕྱི་ཕྱིར་གསོད་པ་མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་ན། སེམས་ཅན་དམྱལ་བ་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག་ཅེས། ད་ཡང་ད་གིན་ནང་བཞིན་བྱས་ནས་བསམ་བློ་ཅིག་བཏང་། ད་གིན་ཕྱག་ན་རྡོ་རྗེའི་མཐུ་སྟོབས་ནུས་པ་ལ་བརྟེན་ཅིང་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་སོ་ཅིག་དེ་འདྲ་ཞིག་བསམ་བློ་བཏང་ཅིག་བྱས། དེ་ནས་ཡང་བསམ་བློ་གཏོང་རྒྱུ་དེ་གཅིག་བཏང་བྱས། ངས་ད་ལྟ་སྒོམ་རྒྱབ་བསམ་བློ་བཏང་ནས་རེད་མ་གཏོགས་ཅིག་གི་དངོས་གནས་རང་བྱས་ན། ངའི་མ་དྲིན་ཅན་གཉེན་ཉེ་དུ་མང་པོ་ཞིག་ད་ལྟ་དམྱལ་བ་ནང་ལ་མི་གི་མྱང་གི་ཡོད་རེད། ད་ངས་དེ་ཉིད་སྒོམ་ལ་ཅིག་རྒྱབ་བྱས་ང་རའི་བསམ་ཚུལ་ཅིག་དང་རེ་བ་ཅིག་གི་སྟེང་ནས་བསམ་བློ་དེ་འདྲ་བཅངས་སོང་བ་རེད་ཟེར་ན། དངོས་ཡོད་གནས་ཚུལ་གྱི་ཐོག་ནས་མ་བསམ་བཏང་། ད་ཡང་དངོས་ཡོད་གནས་ཚུལ་སྒང་ལ་མར་ཕབ། དངོས་ཡོད་གནས་ཚུལ་སྒང་ལ་མར་བསམ་བློ་བཏང་སོང་ད་དེ་ཉིད་ངས་སེམས་ཅན་སྒོམ་པའི་ཁ་ཐུག་ཐུག་སོང་རེད་མ་གཏོགས། དངོས་ཡོད་གནས་ཚུལ་གྱི་ཐོག་ནས་བསམ་བཏང་སོང་ངའི་གཉེན་ཉེ་དུ་མང་པོ་ཞེ་པོ་ཅིག་ད་ལྟ་སྡུག་བསྔལ་མྱངས་དང་མྱངས་བཞིན་པ་རེད། གང་དྲག་ཅི་དྲག་བསམ་ས། ད་འདི་གས་ག་འདྲའི་ཅིག་གི་ཐོག་ནས་སྐྱོབ་དགོས་ཀྱི་འདུག་ག་བསམ་ས། ཡང་ཁོ་ཚོས་སྡུག་བསྔལ་དེ་གའི་བསམ་བློ་ཤུགས་བཏང་། སྡུག་བསྔལ་དེ་གའི་བསམ་བློ་ཅིག་བཏང་བྱས་སྡུག་བསྔལ་གྱི་རྒྱུ་ནས་སོ་སོ་དཔེ་ཨ་ར་མ་བདེན་པ་ལྟ་བུར་ཆགས་བྱས། ངུ་ཤོར་ནས། སྐབས་རེ་སྐབས་རེ་ཞིག་ད་ལྟ་གཟན་གྱི་དཔེ་མགོ་བཏུམས་བྱས་ད་ངས་བྱེད་ཀྱི་ཡོད་ཟེར་གྱི་ཡོད་མ་རེད་ད། གཟན་གྱི་དཔེ་མགོ་བཏུམས་བྱས། སོ་སོ་གཅིག་པོ་ཤག་ནང་བསྡད་ཤོར་དུས་ད་དཔེ་ངུས་ནས་དཔེ་ཨ་ར་མ་བདེན་པ་ལྟ་བུར་ཆགས་བྱས་ནས། གང་དྲག་ཅི་དྲག་ད་དེ་གས་ལ་ཡ། བདེ་སྐྱིད་ཀྱི་ཉི་མ་ཤར་བ་ཞིག་ད་ག་འདྲའི་ཅིག་གི་ཐོག་ནས་བྱེད་དགོས་ཀྱི་འདུག་ད་འདི་འདྲའི་བསམ་བློ་བཏང་དུས་དང་སོ་སོ་ལ་ནུས་པ་མེད་པ་ཅིག་ཧ་ཞིག་གོ། སེམས་ཤུགས་ཅིག་ཞེ་པོ་ཅིག་སླེབས། དེ་གས་ལ་ཤ་ཚ་བརྩེ་གདུང་དེ་ཞེ་པོ་ཅིག་མཐོང་། སྡུག་བསྔལ་སེལ་འདོད་ཀྱི་འདོད་པ་དེ་ཤུགས་ཆེན་པོ་ཞིག་སླེབས། ཨ་ནི་སོ་སོའི་ཁ་ཐུག་ནུས་པ་ལ་བརྟེན་འདོད་དང་། སྐྱོ་ཐག་ཆོད། ཉམས་ལེན་མེད་པ་གོ་རྟོགས་མེད་པ། སྐྱོ་པོ་ཞེ་པོ་ཅིག་ནང་བསྡད་འདོད་དང་། ཐབས་ཤེས་ཁ་སྐད་ཅིག་བྱས་མི་འདུག་ད་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས། འཕགས་པ་སྤྱན་རས་གཟིགས་ལ་ཐུགས་རྗེ་ཡོད་རེད། རྩལ་གྲུབ་རྟགས་ཡོད་རེད། མཐུ་ནུས་པ་ཡོད་རེད། བྱམས་བརྩེ་ཡོད་རེད། ཐུགས་ཀྱི་རྩ་བ་ཡོད་རེད། རྩ་བ་འདི་རྒྱལ་སྲས་ཆེན་པོ་བྱང་ཆུབ་སེམས་དཔའ་སུ་གཅིག་དང་མ་འདྲ་ཡག་གི་རྩ་བ་ཤུགས་ཆེན་པོ་ཅིག་ཡོད་རེད། ད་སྤྱན་རས་གཟིགས་ཁྱེད་རང་རང་གི་མཁྱེན་བསམ་ས། ངའི་གཉེན་ཉེ་དུ་གཉེན་དྲིན་ཅན་མང་པོ་ཞེ་པོ་ཅིག་མི་གི་དམྱལ་བ་ལ་བསྡད་ཤག་དེ་གས་གང་ག་ཁྱེད་རང་གི་ཐུགས་རྗེ་ལ་བརྟེན་ནས་ད་ལྟ་ད་ནི་དམྱལ་བ་ལས་བྲལ་ཐུབ་ཅིག་ཡོང་ཤོག་བསམ་སྨོན་ལམ་དེ་རྒྱབ་བྱས། སྙིང་ཁོང་རུས་པ་རང་གི་གཏིང་ནས་ངུ་གིན་ངུ་གིན། ཐ་ན་སྐད་ཡིག་ལྟར་དཔེ་ངུ་སྐད་རྒྱག་གིན་རྒྱག་གིན་ཅིག་རྒྱག་ཐུབ་ཅིག་འདི་ཚོ་སྐྱོ་བོ་འདོད། མེ་ཏོག་ཆར་འབབ་སྤོས་ཆུ་དྭངས་སྤྲིན་འབབ་པ་ཡིས། འདི་མ་སྐྱོ་ཡིན་པ་ཁ་ཐུག་སླེབས་དུས་ད་ཨ་ནི་གད་མོ་ཚད་ཅིག་སྐྱོ་གི་འདུག་དུས། སེམས་ནང་ལ་ཁ་ཁྱི་མོས་ལྟ་ཐུབ་ཀྱི་ཡོད་ད། ད་དུང་མ་སྐྱོ་འདུག་ད་ཅིག་མ་ཅི་ཏིག་ཏིག་ཅིག་གདོང་མ་སྐྱོ་བར་བརྟེན་ཅིག་ངུ་སྐད་ལྷང་ལྷང་ཞིག་ཅིག་སྐྱོ་དུ་ཡོད་དུས་དེ་ནི་དངོས་གནས་ཉམས་ཡོད་རེད། དངོས་གནས་ཞིབ་རྩི་ཡོད་རེད། དངོས་གནས་ཐེག་པ་ཆེན་པོའི་ཆོས་ཀྱི་གདངས་ལ་ཞེ་པོ་ཅིག་པ་ལྟ་མི་དགོས་རེད་པ། ད་དུང་མ་སྐྱོ་འདུག་ད་ཚིག་ཡག་པོ་ཞེ་པོ་ཅིག་དངོས་གནས་ཞེ་པོ་ཅིག་དེ་སྐྱོ་སྙིང་སྡུག་དྲགས་ནས་དེ་ཚེ་རིང་སྐྱོ་དུ་ཡང་ཆགས་སོང་ན། ཁྱད་མཚར་ཞེ་པོ་ཆགས་ད། སེམས་ནང་ཁ་གེ་ཅིག་སླེབས་དུས་ཡོད་མ་རེད། ད་འདི་གི་དུས་དེ་བ་སྨོན་ལམ་དེ་འདྲ་ཞིག་བརྒྱབ། ཨ་ནི་སྨོན་ལམ་དེ་འདྲ་ཞིག་བརྒྱབ་པ་དང་ཆབས་ཅིག་ལ་ཡང་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས། དམྱལ་བ་ད་ལྟ་ཚ་དམྱལ་ནང་ལ་ཡོད་དེ་འདྲ་དེ་གི་གང་ག་ལ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་ཕྱག་གིས་སྤྱན་རས་གཟིགས་ཀྱི་ཕྱག་ཅིག་ནང་ལ་བུམ་པ་ཞིག་ཡོད་པ། ཕྱག་ཅིག་ནང་ལ་མེ་ཏོག་ཞིག་རེད། ཕྱག་ཅིག་ནང་ལ་བུམ་པ། ཨ་ནི་བུམ་པ་དེ་ནང་ནས་འོ་མ་བདུད་རྩི་འོ་མའི་རྒྱུན་དེ་དེ་མང་པོ་མར་འཛག་ནས། དེ་འདྲའི་འོ་མའི་རྒྱུན་དེ་དེ་དམྱལ་བ་གྲང་དམྱལ་ཚ་དམྱལ་དེ་གི་སེམས་ཅན་དེ་ལ་ཡང་ལུས་ལ་ཏོག་ཙམ་ཕོག་པ་དང་ཆབས་ཅིག་ལ་ཡང་ཁོ་རའི་གནས་སྐབས་ཀྱི་ཁ་ཐུག་ཁ་ཐུག་གི་སྡུག་བསྔལ་དེ་ཕར་ཞི་སོང་ནས། དཔེར་ན་དམྱལ་བ་ལ་ཚ་དམྱལ་ལ་ནི་ཚ་དམྱལ་གྱི་སྡུག་བསྔལ་ཞི། གྲང་དམྱལ་ལ་ནི་གྲང་དམྱལ་གྱི་སྡུག་བསྔལ་ཞི། ཨ་ནི་ལུས་ཀྱི་སྡུག་བསྔལ་ཞི་བ་དང་ཆབས་ཅིག་ལ་ཡང་སེམས་ཀྱི་སྡུག་བསྔལ་དེ་གས་ཕར་ཞི། དེ་དང་ཆབས་ཅིག་ལ་ཡང་སེམས་ནང་ལ་ཡང་བྱམས་སྙིང་བྱང་ཆུབ་ཀྱི་སེམས་ཀྱི་ལྟ་བ་དེ་འདྲ་དང་། ལས་འབྲས་ཡིད་ཆེས་ཀྱི་དད་པ་དེ་འདྲ་དང་། བླ་མ་ལ་དམིགས་ཏེ་འཇོག་གི་དད་པ་དེ་འདྲ་དང་། ཁོ་རང་ཚོས་འདུག་ཅིག་བལྟས་འདུག་དང་འདི་སུའི་མཐུ་རེད་བསམ་བསམ་བཏང་འདུག་དང་། དེ་སྤྱན་རས་གཟིགས་ཀྱི་མཐུ་ཡིན་པ་དེ་ཤེས་ནས་བྱས། ཁོ་རང་ཚོས་སྤྱན་རས་གཟིགས་ལ་སྐྱབས་སུ་སོང་། སྤྱན་རས་གཟིགས་ལ་ཡིད་ཆེས་བྱས། སྤྱན་རས་གཟིགས་ཀྱི་དགེ་ཕྲུག་ཆགས། འདིའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྤྱན་རས་གཟིགས་ཀྱི་བདེན་བཞིའི་བླང་དོར་སོགས་དེ་ཚོ་གང་ག་འགྲེལ་བཤད་བརྒྱབ་བྱས། ཁོང་ཚོ་སངས་རྒྱས་གོ་འཕང་ཐོབ་སོང་བསམ་བསམ། ད་ཡག་པོ་ཞེ་པོ་ཆགས། ད་ཡིན་ན་དམྱལ་བ་ན་སེམས་ཅན་ཅི་ཡང་མེད་བསམ་བསམ། ཡང་འདི་ག་འདི་དར་ཅིག་དགའ་ཚོར་འདི་ག་ནས་ད་ང་ཚོ་སེམས་པ་བཞག་བཞག་བདེ་ཉམས་བསྟན་ཡིན་ཟེར་འདུག་དེ། དེ་རིང་ངས་ལས་ཀ་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་སོང་བསམ་བསམ། ད་དངོས་གནས་ཆོས་ཉམས་ལེན་འོ་དོ་ཚོ་རེད། ད་དོ་ཚོ་སོ་སོའི་ཤག་གི་སྦུག་ལ་བསྡད་བྱས་བྱེད་ཡག་ད། ལྟེ་བའི་ལྷེབ་ཙེ་ཞིག་ཁྱེར་ཚིག་ནི་ཅིག་ཁྱེར་བྱས་ཙེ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 ་ལ་དེ་འགྲོ་ཡ་དེ་མ་རེད། ང་ཚོ་29ཁྱི་ཟེར་ཡག་བྱེད་པ། རྐང་པ་འཁོར་ལོ་ཀ་ཤ་ལ་སོ་བྱས། དེའི་གྲས་ཀ་དེ་ཉམས་ལེན་དེ་ཅི་ཡོང་ཡོད་མ་རེད། ད་དེ་སོ་སོ་ནང་གི་སྦུག་དེ་མར་བསྡད། ཤག་སྦུག་ལ་མར་བསྡད། ཁང་པ་དེ་ཕར་ཁ་རྒྱབ། ཨ་ནི་བསམ་བློ་བཏང་གིན་བཏང་གིན་བྱས་ད། དངོས་གནས་ཉམས་ལེན་བྱོས། གཅིག་སྨོན་ལམ་རྒྱག་འདོད་གཅིག་མིག་ཆུ་ཏོག་ཏོག་ཅིག་བཏང་ཐུབ་ཡག་གི་དེ་འདྲས་ཀྱི་སེམས་ནང་ནས་འགུལ་སྐྱོད་ཅིག་ཨེ་ཐེབས་མེད་དེ་དེ་བསམ་བཏང་དགོས་རེད་ད། དེ་འདྲས་ཅིག་ཐེབས་ཐུབ་པ་བྱས་ན་གོ་ཆོད་པའི་དགེ་བ་བྱེད་ཐུབ་པ་རེད། ད་ལྟ་ང་ཚོས་གོ་ཆོད་པའི་དགེ་བ་ཁོ་ཅི་ཡང་མེད་པ། དཔེ་ཨ་ལ་པ་ལ་དཔེ་ཨ་ལ་པ་ལ་རེད། བྱས་ཙང་ད་དེ་ཚོ་གཅིག་འཁྱམ་གྱི་དེ་ཚོ་དང་གཅིག་ཕྱི་ལོགས་ལ་གཅིག་སྤྲོ་སྐྱིད་པའི་དེ་ཚོ་གནས་སྐོར་ཡིན་གཅིག་གཅིག་ཁ་ས་ཁ་ལ་ཁམས་ལ་གནས་སྐོར་འགྲོ་གི་རེད། ཨ་མདོ་ལ་གནས་སྐོར་འགྲོ་གི་རེད། རྒྱ་ནག་ལ་འགྲོ་གི་རེད་ས། ད་ལས་དགོངས་པ་ཚོམ་ནས་ལས་ལབ་གི་ཡིན་ད་སྤང་སྐྱིད་ཀྱི་ལ་དེ་ཉམས་ལེན་དེ་ཡོད་མ་རེད། རྐང་མཐིལ་ཟད་ཟད་རྒྱུག་མཁན་ཅིག་འོ་དེ་གྲས་ཀྱི་དེ་དེའི་ཉམས་ལེན་རྩ་བ་ཉིད་ནས་ཡོང་གི་མ་རེད། ད་དེ་མ་ནང་སྦུག་ལ་མར་བསྡད་ཨ་ནི་དེ་དེ་ལས་ཨ་ནི་བསམ་བློ་ཅིག་བཏང་སྡོད་མཁན། ཕྱི་ལོགས་ནས་པཱ་ལགས་ཟེར་གྱི་ནས་འདྲ་ག་རེ་ཟེར་གྱི་ནས། མིང་ལ་ག་རེ་བུ་བཏགས་ཀྱི་ནས་འདྲ་བུ་མོ་བཏགས་ཀྱི་ནས་འདྲ། དགེ་སློང་ཟེར་གྱི་ནས་འདྲ་ཆོས་ལགས་ཟེར་གྱི་ནས་འདྲ། པོར་ཏོ་མོར་ཏོ་ག་རེ་ལབ་ཀྱི་ཡོད་ནས་ལབ། ཡིན་ནའི་ནང་ལོགས་ཡོད་ཀྱི་ཉམས་ལེན་གྱི་དཔེ་མེ་འབར་ནས། བསྟན་པ་རྒྱས་ནས་བསྡད་ཡག་ཞིག་བྱུང་ན། ཕྱི་ལོགས་ནས་ཡར་བཞག་ནས་བཞག་མར་བཞག་ནས་བཞག་ག་པར་བཞག་ནས་བཞག་རྐུ་མ་རེད་ཟེར་ནས་ཟེར། ག་རེ་རེད་ཟེར་ནས་ཟེར། སོ་སོའི་ཡི་གེ་རྒྱུད་སྡེ་ཡི་གེ་བསྟན་པ་ཤུགས་ཆེ་བར་ཆད་དོན་གཉེར་བྱུང་ན། བསྟན་འཛིན་གྱི་སྐྱེས་བུ་ཉམས་ལེན་པ་ཟེར་འོ་དེ་རེད། ད་ང་ཚོ་འདི་འདྲས་ཞུ་གི་འདུག་གི་ལྟ་དགོས་རེད་ད། འདི་སྨོན་ལམ་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། ཁ་ལས་པོ་ཅིག་ཡོད་རེད། དགོང་དག་མ་ཉལ་ཁ་ལ་སྨོན་ལམ་འདི་ཅིག་རྒྱབ་བསམ་བཏང་གི་བཏང་གི་བྱས། མ་ཅིག་ཉལ་དུས་ཉལ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་པ། གཞན་ཞིག་ད་གལ་མི་འདུག་ད་ཁ་སང་ངས་ཟེར་ཡ་དེ་རེད། དཔེ་ཆ་དེ་གའི་གང་སྐྱོང་འདུག་འདི་ཅིག་བྲིས་སྒོ་དེ་ག་འདི་བཞག་ཅང་སོ་ཞིག་ཐོབ་པ་ཤོག་ས་བྱས། ཨ་ནི་སྐྱོ་བོ་ཞིག་བཞག་རེད་པ། བླ་མ་སྐྱེས་ཆེན་ཚང་མ་གསང་མི་རྒྱ་བའི་ཉམས་ལེན་ཡིན་རྒྱུ་འདུག་དགོངས་པ་རྫོགས་འགྲོ་གི་རེད། ཁྱེད་རང་སུ་འདོད་ད། ཤི་དེ་ཤི་ཟེར་འདུག་ད་ང་ཚོ་ཨ་ནི་དེ་ཅིག་ཡོང་གི་འདུག་ལྟོས་ཨ། སྨོན་ལམ་དེ་འདྲ་ཞིག་བཏགས་ཐུབ་ཀྱི་འདུག་གི་ལྟ་དགོས་རེད་ད། འདིའི་ཁ་ཐུག་དེ་རྒྱལ་ཚེ་རིང་སྐྱོ་བོ་མ་གཏོགས་མ་གཏོགས། དེ་དཔེ་ཡག་མོ་ཡག་མོ། དེ་འདྲ་སྐྱོ་སྐྱོ་མ་གཏོགས་ད་དེ་བསམ་གཏོང་གི་འདུག་གི་སྐྱོ་ད། ཉི་མ་དོ་ཨ་ནི་ང་ཚོས་ད་ད་ག་སྐྱོ་བ་རེད་ད། ད་ལྟ་སྤྱོད་འཇུག་ཁྲིད་ཞུས་པ་རེད། ཁྲིད་ཞུས་པ་ཙམ་དུ་མ་ཟད་པར་ལེའུ་དགུ་ག་གི་ཁྲིད་ཞུས། ད་ལྟའི་ཚེ་ཅིག་ནང་དོན་བསམ་བློ་གཏོང་གི་གཏོང་གི། དེའི་ནང་ནས་ཅིག་ལིག་ལིག་གི་ཅིག་སེམས་དང་འདྲེས་ནས་སྐྱོ་ཐུབ་པ་ཞིག་མི་འདུག་ག་ད། ད་དུང་ཉི་མ་ནང་བཞིན་བྱས་ནས་དཔེ་པ་ལ་པ་ལ་པ་ལ་ཞིག་སྐྱོ་བྱས་ནས་ཨ་ནི་ཆོ་ཞུ་ཡོད་མ་རེད། ད་དེ་སྨོན་ལམ་གཉིས་པ་དེ་བ་དེ་རེད། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། ད་དེ་ཚིག་དེ་མ་སྐྱོ། དམྱལ་བའི་མེ་སྟག་ཆིལ་ཆིལ་གསོད་པ་མཐོང་གྱུར་ནས། དམྱལ་བའི་མེ་སྟག་དེ་གས། སྤྱན་རས་གཟིགས་ཀྱི་ཕྱག་ནས་འབབ་ཏུ་འཇུག་གོ་འོ་མ་དེ་གས་ཀྱི། ཕྱོགས་གཅིག་ནས་ཆར་པ་ཕྱོགས་གཅིག་ནས་འོ་མ། དེ་འདྲའི་གི་རྒྱུན་དེ་གས་ཀྱི། མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་དང་། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག་སེམས་ཅན་དམྱལ་བ་འདི་གིས་ཕྱག་ན་པདྨོ་ཞལ་རས་མཇལ། འདི་མཇལ་བ་ལ་དེ་ནས་དད་པ་ཞེ་པོ་ཅིག་སྐྱེས། དེའི་དུས་ལ་དེ་ནས་དམྱལ་བ་འདི་ནས་ཚེ་འཕོས་བྱས། བདེ་བ་ཅན་གྱི་ཞིང་ཁམས་སུ་འདྲ་དང་མི་ཡུལ་སུ་འདྲ་དང་། མི་ཡུལ་གྱི་ནང་ནས་ཀྱང་འདི་སེར་སྣའི་གི་གསུང་སུ་འདྲ། ཡག་པོ་ཅིག་ལ་ཕར་སྐྱེ་ཐུབ་ཡག་ཡང་མི་ཡུལ་གྱི་ནང་ནས་ཟ་སི་ཟུ་སི་ལུང་པ་གང་། འདི་ཅིག་ལ་སྐྱེ་ཐུབ་ཡག་སུ་ཞིག་མེད་པ་བྱས་ཡག་པོ་ཅིག་ལ་བླ་མ་ཡག་པོ་བྱས་ས། འདི་ཅིག་ལ་ཚུར་སྐྱེ་བར་ཤོག་ཟེར་ནས་སྨོན་ལམ་དེར་གདའ། འོང་ཐོ་ཆེ་ད་འདི་པུ་རུ་དེ་ཆ་ཚང་ཞིག་བེད་རོགས་བྱེད། འོ་ཡ་ད་འདི་ཤོ་ལོ་ཀ་གཅིག་པུ་དེ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་བྱས་ཨ་ནི་དམྱལ་བ་ལ་གནས་པའི་སེམས་ཅན་དེ་གའི་སྡུག་བསྔལ་ཞི་བར་བསྔོ་བ་ཟེར་ནས་འདྲ། སྡུག་བསྔལ་ཞི་བར་སྨོན་པ་ཟེར་ནས་འདྲ། འོ་ད་དེ་འདྲ་སུ་ཆགས་ཀྱི་ཡོད་ད། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། དམྱལ་བའི་མེ་སྟག་ཆིལ་ཆིལ་གསོད་པ་མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་དང་། སེམས་ཅན་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག་ཅེས། ད་འདི་ནས་མར་འཇམ་དབྱངས་ཀྱི་ཐུགས་རྗེ་ལ་བརྟེན་ནས་སེམས་ཅན་དམྱལ་བ་རྣམས་ཀྱི་སྡུག་བསྔལ་ཞི་བར་སྨོན་པ་ཟེར་ཏེ་འོ་དེ་དེ་རེད། ད་དོན་གྱི་ནས་བཞིན་བྱས་ནས་སེམས་ཅན་དམྱལ་བ་འདི་གའི་སྡུག་བསྔལ་འདི་གའི་བསམ་བློ་བཏང་། སེམས་ཅན་དམྱལ་བ་འདི་གའི་སྡུག་བསྔལ་འདི་གའི་བསམ་བློ་བཏང་དུས་ད་བཟོད་གླགས་མེད་པའི་སྙིང་རྗེ་དྲག་པོ་ཅིག་དང་སྙིང་རྗེ་ཤུགས་ཆེན་པོ་ཞིག་སྐྱེས། ཨ་ནི་སྙིང་རྗེ་ཤུགས་ཆེན་པོ་ཅིག་དང་དྲག་པོ་ཅིག་སྐྱེས་པའི་མུ་དེ་ལ་ཡང་ད་རང་གི་ཁ་ཐུག་ལ་ཅིག་བཏང་ཡོང་དུས་དུའང་རང་གི་སྐྱབས་ཡག་གི་ནུས་པ་རྩ་བ་ཉིད་ནས་མེད་པ་བྱས། འདི་འདྲ་གི་ཐོག་ནས་རྗེ་བཙུན་འཇམ་པའི་དབྱངས། འོ་ད་དེ་རང་ད་ལ་ཟེར་ན་ཡང་མི་འདུག་སྐྱབས་སུ་ཟེར་ན་ཡང་མི་འདུག་མགོན་ལ་ཟེར་ན་ཡང་མི་འདུག་དེ་འདྲ་གི་བསྟེན་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀྱི་ཤེས་རབ་མཁྱེན་བརྩེ། དེ་ནས་ཀྱང་མཁྱེན་པའི་ཡོན་ཏན། དེ་འདྲ་ལ་བརྟེན་བྱས། སེམས་ཅན་དམྱལ་བ་དེ་གའི་སྡུག་བསྔལ་ཞི་བར་ཤོག་བསམ་བསམ་གྱི་སྨོན་ལམ་དེ་བརྒྱབ་ཡོང་དུས། ངས་སྨོན་ལམ་དེ་བརྒྱབ་པ་དང་ཆབས་ཅིག་ལ་ཡང་། རྗེ་བཙུན་འཇམ་པའི་དབྱངས་སྐུ་དངོས་དེ་དམྱལ་བ་ནང་ལ་མར་ཕེབས་བྱས། སེམས་ཅན་དེ་དག་དེ་སྡུག་བསྔལ་ཞི་ཐུབ་ཡག་གི། དེ་འདྲའི་གི་ཅིག་ཆོ་འཕྲུལ་བསམ་གྱིས་མི་ཁྱབ་པ་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་བསྟན་ཐུབ་ཡག་འདྲ། འོ་ད་དེ་ནས་བསམ་བློ་བཏང་ཅིག་ད། དེ་ནས་སྨོན་ལམ་རྒྱག་ཅིག་ཡིན་པར་གདའ། ངའི་སྨོན་ལམ་གྱི་མཐུ་ལ་བརྟེན་བྱས་ངས་དེ་ཉིད་སྨོན་ལམ་དེ་འདྲ་ཞིག་བརྒྱབ། ཨ་ནི་སྨོན་ལམ་དེའི་མཐུ་ལ་བརྟེན་ནས་རྗེ་བཙུན་འཇམ་པའི་དབྱངས་མི་དགེ་དམྱལ་བ་ལ་ཕེབས། དམྱལ་བ་ལ་ཕེབས་ཚར་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་དམྱལ་བའི་སེམས་ཅན་དེ་ག་ལ་ཕར་བོས་བྱས། གྲོགས་དག་ཟེར་ནས། གྲོགས་པོ་ཚོ་ཟེར། འཇིགས་པར་བོར་ལ་རིངས་པོར་ཚུར་ཤོག་ཟེར། ད་ཁྱེད་རང་ཚོ་ཞེད་སྣང་མ་བྱེད་པ་བྱས་ངའི་མདུན་ལ་ཚུར། མགྱོགས་པོ་ངའི་མདུན་ལ་ཚུར་ཤོག་ཟེར་འོ་དེ་དེར་ད། འཇིགས་པ་བོར་ལ། ཞེད་སྣང་མ་བྱེད་པ་བྱས། མགྱོགས་པོ་ངའི་མདུན་ལ་ཚུར་ཤོག་རིངས་པ་ཟེར་ར་གི་གུ་རི་ང་ཟེར་རིངས་ཟེར་དེ། མགྱོགས་པོ་མགྱོགས་པོ་ཟེར་ཞེས་མྱུར་བ་མྱུར་བར། རིངས་པ་རིངས་པར་མགྱོགས་པོ་མགྱོགས་པོ། ངའི་མདུན་ལ་ཚུར་ཤོག་ཞེས་བྱས། ཚུར་ཤོག་འོ་བུའི་ཐད་དུ་ནི། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་བྱིན་ལ། འོ་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་དེ་འདྲ་ཞིག་གནང་བྱས། ཨ་ནི་དམྱལ་བའི་སེམས་ཅན་དེ་གས་ཀྱིས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞེད་སྣང་མ་བྱེད་ངའི་མདུན་ལ་ཚུར་ཤོག་ཨ་ཞེས་ནས་དེ་འདྲས་ཀྱི་བཀའ་སློབ་དེ་གནང་ནས་བཀའ་སློབ་དེ་ཐོས་པ་དང་ཁོ་ཚོའི་ཨ་མཆོག་ནང་ལ་བཀའ་སློབ་དེ་གོ་བ་དང་ཆབས་ཅིག་ལ་ཡང་ཁོ་ཚོའི་ད་ལྟ་འཕྲད་དེ་ཡོད་ཀྱི་དམྱལ་བ། ཚ་དམྱལ་རེད། གྲང་དམྱལ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་གས་ཀྱི་སྡུག་བསྔལ་དེ་གས་བས་མ་རྙེད་དུ། རྗེ་བཙུན་འཇམ་དབྱངས་ཀྱི་གསུང་དེ་ཁོ་ཚོའི་ཨ་མཆོག་ནང་ལ་གོ་མ་ཐག་ཏུ། ཁོ་ཚོའི་སྡུག་བསྔལ་དེ་སྐད་ཅིག་དེ་ཉིད་ལ་ཕར་ཞི་བྱས། རྗེ་བཙུན་འཇམ་དབྱངས་དྲུང་དུ་ཕར་ཕྱིན་བྱས། བ་སྤུའི་ཐད་དུ་ནི། གང་གི་མཐུ་ཡིས། ད་དེ་འདྲས་དེ་སུའི་མཐུ་རེད་ན། དེ་རིང་འདིའི་གཅིག་ད་རྗེ་བཙུན་འཇམ་དབྱངས་ཟེར་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ། ད་དབུ་སྐྲ་རལ་པའི་ཐོར་ཅོག་ཅིག་ཟུར་ཕུད་ལྔ་ཡོད་དེ་འཇོག་དེ་འདྲས་ཀྱི་བླ་མ་བསམ་གྱིས་མི་ཁྱབ་པ་ཞིག་འདིར་ཕེབས་ཤིག་ད་འདི་སུའི་མཐུ་ཡིན་ན་བསམ་ས། དེ་འདྲས་ཀྱི་དགའ་ཚོར་དང་བཅས་བཞིན་པའི་ངང་ནས། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ། དགའ་བའི་ཤུགས་ཕྱིན་ལ། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བ་སྐྱེས་གྱུར་པ། གཞོན་ནུ་ཟུར་ཕུད་ཅན་པར་འཇིགས་པ་མེད་པར་བྱེད་པ་སུ་ཞིག་མཆིས། ད་དེ་འདྲས་ཀྱི་16་ལོའི་ན་ཚོད་དང་ལྡན་དེ་འཇོག་གཞོན་ནུ་དཔེ་ཡིད་དུ་འོང་བ། མཚན་བཟང་པོ་31་དང་དཔེ་བྱད་80་ལྡན་དེ་འཇོག་གི། དེ་འདྲས་ཀྱི་གཅིག་ཟུར་ཕུད་ལྔ་བ། དབུ་སྐྲ་དེ་ནས་མར་གཅིག་རལ་པ་ཡོད་དེ་འཇོག་གི། དེ་འདྲས་ཀྱི་ལོངས་སྐུའི་ཆ་བྱད་བྱས་ནས་མར་ཡོད་དེ་འཇོག་གི། རྗེ་བཙུན་འཇམ་དབྱངས་ཟེར་ཟུར་ཕུད་ལྔ་བ། དེ་འདྲ་དེ་སུ་ཡིན་ན་བསམ་ས། འོ་ད་དེ་འདྲས་ཀྱི་ཐུགས་ལ་བརྟེན་བྱས། ཁོང་གི་མདུན་ལ་ཕར་ཕྱིན་བྱས། ཕྱིན་པ་ཙམ་དུ་མ་ཟད་པར་རྗེ་བཙུན་འཇམ་དབྱངས་ལ་དད་པ་ཞེ་པོ་ཅིག་སྐྱེས། རྗེ་བཙུན་འཇམ་དབྱངས་ཀྱི་ལྷ་བརྒྱའི་ཅོད་པན་བདག་གི་ཞབས་ཀྱི་པདྨོ་ལ་མཆོད་ཅིང་། ཨ་ནི་རྗེ་བཙུན་འཇམ་དབྱངས་ཀྱི་གཅིག་ཞབས་ཀྱི་པདྨོའི་འོག་ལ་ཡོད་དེ་འཇོག་གི་རྡུལ་ཙམ་དུ་ཡང་། སེམས་ཅན་དམྱལ་བ་དེ་གས་ཀྱི་སྤྱི་གཙུག་ཏུ་ཡང་འཁྱེར་བྱས། ཁོང་ཚོ་རྗེ་བཙུན་འཇམ་དབྱངས་ལ་དད་པ་ཞེ་པོ་ཅིག་སྐྱེས། དགའ་སྣང་ཞེ་པོ་ཅིག་སྐྱེས། དེ་ནས་ཀྱི་བདག་གི་ཞབས་ཀྱི་པདྨོ་ལ་མཆོད་ཅིང་བྱས། ཐུགས་རྗེས་བརླན་ཅིང་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབེབས་པ་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱི་དབུ་ལ་ཡང་མེ་ཏོག་གི་དུ་མ་ཡོད་དེ་འཇོག་འོ་ད་དེ་འདྲས་ཀྱི་ཐོག་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྗེ་དེ་དེ་འདྲས་ཀྱི་ཐོག་ནས་མར་ཆར་འབེབས། ད་འདི་ཆར་ཟེར་ཡ་དེ་ང་ཚོས་ཆར་པའི་ཆར་པ་ལ་སྦྱར་ཤོད་ཅིག་རེད་དེ། གཙོ་གཙོ་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྗེ་དེ་བྱིན་རླབས་ལ་བརྟེན་ནས་སེམས་ཅན་དམྱལ་བ་དེ་གའི་རྒྱུད་ལ་ཡང་དགེ་བའི་ཆར་པ། དགེ་བའི་སེམས་ཁྱད་པར་ཅན་ཅིག་སྐྱེས་པ། དེ་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་འདུག་ད། ཚོགས་ཀྱི་ཆར་འབེབས་པ། ཁང་བརྩེགས་ཡིད་འོང་བླ་མ་སྟོང་ཕྲག་བསྟོད་དབྱངས་སྒྲོག་ལྡན་འདི་ལྟོས་ཤིག་ད་རྗེ་བཙུན་འཇམ་དབྱངས་ཀྱིས་ཕར་ཕྱོགས་དེ་མཛུབ་གུ་ཅིག་བཙུགས་བྱས། ཁྱེད་རང་ཚོ་ལྷ་ཁང་འདི་ནང་ལ་ཡར་ལྟོས་ཤོག་ཨ་ཟེར། ལྷ་ཁང་འདི་ནང་ལ་འདུག་སེ་བྱས་པ་དེ་དུས་རྒྱུན་དུ་སྟོན་པ་བཀའ་དྲིན་ཅན་དང་སྤྱན་རས་གཟིགས་དང་རྗེ་བཙུན་བྱམས་པ་དང་གསང་བདག་དང་དེ་ཚོ་གང་ག་ཡི་གེ་ནང་ལ་བཞུགས་བསྡད་པའི་བཟོ་བསམ་བཏང་། སོ་སོས་ད་ནམ་རྒྱུན་དུས་རྒྱུན་དུ་སྒོམ་སྡོད་ས་ཅིག་དང་ནམ་རྒྱུན་དུས་རྒྱུན་དུ་དཔེ་སྐྱབས་ཞུ་སྡོད་ས། རེ་བ་ཆེ་ཤོས་དད་པ་ཆེ་ཤོས་འགྲོ་སའི་བླ་མ་འདི་འདྲ་ཡོད་ན་དེ་ཡི་གེ་དོན་ཡི་གེ་བཞུགས་ཤག་བསམ་ས། ལྷ་ཁང་འདི་ནང་འདྲ་ཨ་ཙི་ངའི་བླ་མ་འདིར་བཞུགས་ཤག་བསམ་ས། དེ་འདྲས་ཀྱི་དགའ་ཚོར་དེ་འདྲ་དེ་བཅས་བཞིན་པའི་ངང་ནས་ད་འདིའི་འཁྲིས་དུ་ལྷ་མོ་སྟོང་ཕྲག་མང་པོས་འཕགས་པ་སྤྱན་རས་གཟིགས་ལ་ཡང་བསྟོད་པའི་དབྱངས་དེ་འདྲས། ང་ཚོ་དེ་ཉིད་སྡོམ་པ་རྟ་བཏང་མ་ནི་ཤེས་ནས་དེ་འདྲས་ཀྱི་སྡོམ་པའི་རྟ་སྙན་པོ་ཞེ་པོ་དེ་འདྲས་ཨ་མཆོག་ནང་ལ་མར་གོ་ལོང་མེད་ནས་སེམས་ཀྱི་སྡུག་བསྔལ་དེ་གའི་ཕར་ཞི་འགྲོ་ཡག་གི་དེ་འདྲས་ཀྱི་བསྟོད་པའི་དབྱངས་སྙན་པོ་དེ་འདྲས་ཅིག་བྱས་བྱས་བསྡད་བཞིན་དུ་རྗེ་བཙུན་འཇམ་དབྱངས་ཀྱིས་བསྟན་ཤོག་ཤེས་ནས་འཇམ་དབྱངས་དེ་འདྲའི་ཐུགས་ནས་ད་ནི་སེམས་ཅན་ལྕགས་ཀྱུ་ཐོན་པར་ཤོག་དེ་འདྲས་ཀྱི་གཅིག་རྗེ་བཙུན་འཇམ་དབྱངས་ཀྱི་རྫུ་འཕྲུལ་ཆོ་འཕྲུལ་བསམ་གྱིས་མི་ཁྱབ་པ་ཞིག་མཐོང་བྱས། ཨ་ནི་སེམས་ཅན་དམྱལ་བ་དེ་གའི་སྒང་དགའ་བའི་ལྕགས་ཀྱུ་འཕྲོག་བྱས། ད་ག་ལ་མི་སྐྱིད་པོ་ལ་ཤེས་ནས་དེ་འདྲས་ཀྱི་དེ་འདྲའི་དགའ་ལ་ཨ་ཤེས་བྱས། སེམས་ཅན་དམྱལ་བ་དེ་གའི་སྒང་དགའ་བའི་ལྕགས་ཀྱུ་འཕྲོག་ནུས་པ་ཞིག་དེ་འདྲས་ཞིག་ཡོང་ཤོག་ཤེས་ནས་སྨོན་ལམ་རྒྱག་དེ་གཅིག་གདའ། ད་འདི་བར་དུ་རྗེ་བཙུན་འཇམ་དབྱངས་ཀྱི་ཆོ་འཕྲུལ་ཟེར་ནས་འགྲིག་རྗེ་བཙུན་འཇམ་དབྱངས་ཀྱི་ཤེས་རབ་ཟེར་ནས་འགྲིག་གི་རེད། མཁྱེན་པ། འོ་འདི་ལ་བརྟེན་བྱས་སེམས་ཅན་དམྱལ་བ་དེ་དག་དེའི་སྡུག་བསྔལ་ཞི་བར་སྨོན་པ་ཟེར། འོ་དེ་དེ་གཅིག་བྱས། ད་ང་ཚོ་འདི་ནང་ལ་ཡང་ཚ་དམྱལ་གྱི་སེམས་ཅན་དེ་གས་བྱས། གྲང་དམྱལ་གྱི་སེམས་ཅན་དེ་གས་བྱས། ད་ག་ནང་བཞིན་གྱི་ཉི་ཚེ་ཉེ་འཁོར་དེ་གས་བྱས། ད་ག་ནང་བཞིན་གྱི་ཡི་དྭགས་དུད་འགྲོ་དེ་གས་ད། གང་ལྟར་ད་སྡུག་བསྔལ་གྱི་རིགས་མཐའ་དག་མདོར་ན། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མིང་དང་བཅས་པ་གང་ག་འདི་ནང་དུ་ཚུད་བྱས། ཐམས་ཅད་ལ་ཕར་བྱིན་རླབས་འཇུག་སོང་བསམ་ས། དེ་ཞིག་རང་ཐུབ་པ་ཞིག་ནས་ཡག་པོ་ཆགས་རེད། ཨ་ནི་ཐམས་ཅད་ལ་བྱིན་རླབས་འཇུག་སོང་ཟེར་ཡ་དེ་གཅིག་དང་མ་ཎི་རིལ་བུ་ཟོས་ནས་ལག་པ་རག་སོང་བསམ་གི་འདི་འདྲ་གི་བསམ་བློ་མེད་པ་བྱས། བསམ་བློའི་ནང་ལ་ཡང་ཕ་གིའི་བླ་མ་དགེ་བའི་བཤེས་གཉེན་ལ་དད་པ་སྐྱེས། དེའི་མཐུ་ལ་བརྟེན་བྱས་ཡོན་ཏན་གྱི་རྟོགས་པ་ཉམས་མཚར་བ། ངོ་མཚར་བ་ཐུན་མོང་མ་ཡིན་པ་ཞེ་པོ་དེ་ལས་སྐྱེས་ནས། ད་ད་ནས་བཟུང་སྟེ་གཅིག་དམྱལ་བ་ལ་འགྲོ་རྒྱུ་དེ་ཕར་བཞག་ནས་འཁོར་བ་ན་ཡང་སྐྱེ་བ་ལེན་མ་དགོས་ཡག་གི་དེ་འདྲས་ཀྱི་རྟེན་ཁྱད་པར་ཅན། འབྲས་བུ་ཁྱད་པར་ཅན་ཞེ་པོ་ཅིག་ཐོབ་སོང་བསམ་ས། དེ་འདྲས་ཀྱི་དགའ་ཚོར་སྒོམ་ཡག་དེ་རེད། ད་འདི་བར་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་པ་ལ་བརྟེན་ནས་སྡུག་བསྔལ་ཞི་བར་སྨོན་པ་ཟེར་འདིར་གདའ། ད་འདི་ནས་མར་བྱང་སེམས་ཉེ་བའི་སྲས་གཞན་ལ་བརྟེན་ནས་སྡུག་བསྔལ་ཞི་བར་སྨོན་པ་ཟེར་དེ་རེད། ད་ཉེ་བའི་སྲས་བརྒྱད་རེད་བ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་ཟེར། འོ་འདུག་བྱས་ནས་ཉེ་བའི་སྲས་བརྒྱད་ཡོད་རེད་བ། དེ་ནང་ནས་ད་གིན་ཡི་གེ་ཕྱག་རྡོར་ད་གིན་ཡི་གེ་དང་པོ་དེ་ཕྱིན་སོང་ང་། དེ་ནས་འཕགས་པ་སྤྱན་རས་གཟིགས་དེ་གཉིས་པ་དེ་ཕྱིན་སོང་ང་། དེ་ནས་རྗེ་བཙུན་འཇམ་དབྱངས་ཕྱིན་སོང་ང་། ད་ཉེ་བའི་སྲས་བརྒྱད་ཀྱི་ནང་ནས་གསུམ་ཕར་ཕྱིན་ཚར་སོང་། ད་བྱམས་པ་དང་ས་ཡི་སྙིང་པོ་དང་ནམ་མཁའི་སྙིང་པོ་དང་ཀུན་ཏུ་བཟང་པོ་ལ་སོགས་པ་དེ་འདྲ་ད་ཁོ་རང་ཚོ་ལྷག་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ཐུགས་རྗེ་ལ་བརྟེན་ནས་སྡུག་བསྔལ་ཞི་བར་སྨོན་པ་ཟེར། འདི་ཡི་ཤོ་ལོ་ཀ་གཅིག་རང་རེད། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས་ཟེར་གྱི་འདུག་ག་དེ་ལྟར་གོང་ལ་ཡང་ངའི་དགེ་བ་དེ་དག་འདི་ལ་བརྟེན་ནས་རྗེ་བཙུན་གསང་བའི་བདག་པོ་དང་རྗེ་བཙུན་སྤྱན་རས་གཟིགས་དང་རྗེ་བཙུན་འཇམ་དབྱངས་དང་དེ་འདྲའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སེམས་ཅན་དམྱལ་བ་ཡི་དྭགས་དུད་འགྲོ་མི། སེམས་ཅན་ཡིན་ནོ་ཅོག་གི་སྡུག་བསྔལ་གྱི་རིགས་མཐའ་དག་ལ་གང་གི་ཞི་བ་ཅིག་དང་བདེ་བའི་རིགས་མཐའ་དག་ལ་གང་གི་རྒྱུད་ལ་སྐྱེ་ཐུབ་པ་ཅིག་ཡོན་ཏན་གྱི་རིགས་མཐའ་དག་ལ་གང་གི་ད་ལྟ་ཉིད་དུ་རྒྱུད་ལ་སྐྱེས་ནས་སངས་རྒྱས་གོ་འཕང་ཐོབ་ཤོག་བསམ་བསམ་གྱི་བསམ་བློ་ཅིག་བཏང་བ་ནང་བཞིན་བྱས་ནས། དེ་ལྟར་དུ་བྱང་སེམས་ཉེ་བའི་སྲས་གཞན། དཔེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་། ས་ཡི་སྙིང་པོ་དང་ནམ་མཁའི་སྙིང་པོ་དང་། སྒྲིབ་པ་རྣམ་སེལ་ལ་སོགས་པ་དེ་འདྲ་དང་དེ་ཚོ་ལ་བརྟེན་བྱས། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས་ཟེར་གྱི་འདུག་ག། ཀུན་བཟང་ལ་སོགས་པའི་བྱང་ཆུབ་སེམས་དཔའ་སྒྲིབ་པ་མེད་སྤྱན་བདེ་བ་དང་། བྱང་ཆུབ་སེམས་དཔའ་སྒྲིབ་སེལ། བྱང་ཆུབ་སེམས་དཔའ་སྤྱན་གྱི་སྒྲིབ་པ་མེད་པའམ། ཁོ་རང་རྣམ་པའི་བྱང་སེམས་ཉེ་བའི་སྲས་གཞན་གྱི་ཐུགས་རྗེ་དང་སྐུ་ཡོན་དང་བསོད་ནམས་ལ་སོགས་པ་དང་། དེ་འདྲས་ཀྱི་ཅིག་མཐུ་སྟོབས་ལ་བརྟེན་བྱས། དེ་འདྲས་ཀྱི་སྤྲིན་གྱི་ཚོགས་ཆར། སྤྲིན་གྱི་སྟོབས་ཀྱིས་བདེ་བའི་ཆར་པ་བབས་བྱས། བདེ་བའི་ཞི་བ་ཅིག་དང་བསིལ་བ་ཅིག་གི་ཆར་པ་ཅིག་བབས་བྱས། སེམས་ཅན་དམྱལ་བ་འདི་གའི་སྒང་ག་ལ་ཡང་དྲི་ཞིམ་པོའི་ངད་དང་ལྡན་བྱས་ཆར་པ། ཆར་པ་དེ་ད་ག་སེ་ཅིག་ཆུ་དེ་འདྲས་མ་ཡིན་པ། དྲི་མ་ཞིམ་པོ་ཞེ་པོ་དེ་འདྲས། དྲི་མ་དེ་སྣ་ཁུང་ལ་ཕྱིན་ལོང་མེད་ནས་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། འདི་དང་ཕྱི་མ་ཡོངས་རྫོགས་ལ་དཀའ་ངལ་བའི་སྡུག་བསྔལ་གྱི་རང་བཞིན་དེ་ཚོ་སྒང་ག་སེལ་འགྲོ་ཡ། འོ་དེ་འདྲས་ཀྱི་ངད་ལྡན་ཆར་པ་འབེབས་ཐོག་ནས་སེམས་ཅན་དམྱལ་བ་དེ་དང་མངོན་པར་དགའ་གྱུར་ཅིག། སེམས་ཅན་དམྱལ་བ་དེ་གའི་སྒང་ག་སྟོང་པ་ཆགས་ནས་དམྱལ་བ་དམྱལ་བ་ཟེར་ནས་བདེ་བ་ཅན་གྱི་ཞིང་ཁམས་ནང་བཞིན་ཆགས་སོང་བསམ་ས། འོ་དེ་འདྲས་ཀྱི་དགའ་ཚོར་ཆགས་དེ་ད། ད་འདི་བར་དུ་དམྱལ་བའི་སྡུག་བསྔལ་དེ་རེད། འདི་ང་ཚོ་ལམ་རིམ་ལ་སོགས་པ་མང་པོ་ཅིག་ནང་ལ་ཡང་དམྱལ་བའི་སྡུག་བསྔལ་དེ་སྔོན་ལ་བཤད། དེ་ནས་ནི་ཡི་དྭགས་ཀྱི་སྡུག་བསྔལ་དེ་བཤད། དེ་ནས་དུད་འགྲོའི་སྡུག་བསྔལ་དེ་བཤད་འགྲོ་གི་རེད། ད་སྡུག་བསྔལ་གྱི་ནང་ནས་ཆེ་ཤོས་ནང་གི་ཆེ་ཤོས་དེ་དམྱལ་བ་དེ་བྱས། དེ་ནས་འབྲིང་ག་དེ་ཡི་དྭགས་བྱས། སྡུག་བསྔལ་གྱི་ནང་ནས་མ་གཞི་ངན་འགྲོ་རེད། དེ་ནས་ནི་ཆུང་ངུ་རེད་ཅེས། ལྟོས་ས་ལྟོས་ཆུང་བ་དབང་དུ་བྱས་ནས་ཟེར་གྱི་ཡོད་རེད་པ། ཆུང་ངུ་རེད་ཅེས་དུད་འགྲོ་ཆགས་བསྡད་ཀྱི་ཡོད་རེད། ད་འདིའི་སྤྱོད་འཇུག་མཁན་པོས་སྔོན་ལ་དམྱལ་བ་དེ་གསུངས། དེ་ནས་དུད་འགྲོ་དེ་གསུངས། དེ་ནས་ཡི་དྭགས་གསུངས་བསྡད་ཀྱི་འདུག་ག། གོ་རིམ་ཏོག་ཙམ་ཅིག་མ་འདྲ་ཅིག་གསུངས་བསྡད་ཀྱི། འདི་བར་དུ་དམྱལ་བ་དེ་དང་། ད་འདི་ནས་དུད་འགྲོ་རེད། དུད་འགྲོ་རྣམས་ནི་གཅིག་ལ་གཅིག་གིས་ཟ་ཡས་གཅིག་དང་བྲལ་བར་ཤོག་ཅེས། འདི་རྐང་པ་གཉིས་ལས་ཡོད་མ་རེད། ཚིག་གཉིས་མ་གཏོགས། ད་ངས་ད་ལྟ་བར་དུ་གཅིག་གིས་ཕྱག་མཆོད་འབུལ་བྱས་ཤིང་འཇོག། ཞལ་འདེབས་ཕུལ་ཤིང་འཇོག། སྨོན་ལམ་འདེབས་ཤིང་འཇོག། དེ་འདྲས་ཀྱི་དགེ་རྩ་ག་འདྲས་ཅིག་དང་ག་འདྲས་ཅིག་ཡོད་པ་ཡིན་ན་ཡང་། གང་ལྟར་དགེ་རྩ་སྤུས་དག་པོ་ཞེ་པོ་ཅིག་ཡོད་ན་ཡང་འདྲ། ཨ་ལ་པ་ལ་ཅིག་ལས་མེད་ན་ཡང་འདྲ། གང་ལྟར་དགེ་བ་འདི་དང་དེའི་སྟོབས་ལ་བརྟེན་ནས་དུད་འགྲོ་སེམས་ཅན་གྱི་འཇིགས་པ་དེ་གའི་སྒང་ག་བྲལ་བ་ཅིག། དུད་འགྲོ་སེམས་ཅན་ལ་འཇིགས་པ་རྩ་བ་ཉིད་ནས་མ་ཡོང་ཤོག་ཅེས་ནས་སྨོན་ལམ་དེ་རེད། ད་དུད་འགྲོའི་འཇིགས་པ་ཟེར་དེ་གཅིག་ལ་གཅིག་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་དེ་རེད། ང་ཚོ་མི་ཡིན་ན་དུད་འགྲོ་བེད་སྤྱོད་ཞེ་པོ་ཞིག་བཏང་བསྡད་ཀྱི་ཡོད་རེད་པ། དུད་འགྲོ་ཞོན་ཡག་ལ་བེད་སྤྱོད་བཏང་གི་ཡོད་རེད། དུད་འགྲོ་ལས་ཀ་བསྐུལ་ཡག་ལ་བེད་སྤྱོད་བཏང་གི་ཡོད་རེད། དུད་འགྲོ་ཟ་ཡག་ལ་བེད་སྤྱོད་བཏང་གི་ཡོད་རེད། ད་ང་ཚོ་དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བརྙན་འཕྲིན་ནང་ལ་ཡང་སྲོག་ཆགས་ཀྱི་འཇིག་རྟེན་ཟེར་ཡག་འདི་ནས་མར་བལྟས་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་གླང་གོག་འདྲ་དང་། ཅིག་ཤ་འདྲ་དང་། རྐྱང་འདྲ་ཁག་ཅིག། སེང་གེ་འདྲ། ད་ག་ནང་བཞིན་གྱི་སྟག་ལ་སོགས་པ་གཟིག་ལ་སོགས་པ་དེ་འདྲས་སྐྱབས་བཅུ་ལྔ་དྲུག་དེ་འདྲས་ཅིག་གིས་སོ་བརྒྱབ་ནས། གཅན་གོང་སྒང་ལ་གཉིས་གསུམ་ཅིག་མཆོངས། སྐེ་ལ་དེ་གཉིས་གསུམ་ཅིག་གིས་འཐམས། ཨ་ནི་མ་ཤི་ཁུ་ནས་མི་གི་གཅན་གོང་ནས་ཡང་ཟས་བྱས། ཨ་མོ་ད་རྙོག་དྲ་ཞེ་པོ་འདུག་ག། གཅིག་ལ་གཅིག་ཟ་བའི་སྡུག་བསྔལ། དེ་ང་ཚོ་ད་ཏོག་ཙམ་ཤེས་ཡོད་མ། ང་ཚོའི་མིག་བལྟས་དང་འཛམ་བུ་གླིང་སྒང་ལ་ཡོད་ཡོད་པ་འདྲ་རེད། ཨ་ནི་ང་ཚོ་བྱིའུ་དེ་འདྲ་གི་ཆ་མཚོན་པ་ཡིན་ན་ཡང་བོང་གུ་སོགས་དང་དེ་འདྲ་འདྲ་མ་འདྲ་ཟ་གི་བསྡད་ཀྱི་འདུག་ག། ཨ་ནི་ཡང་བྱིའུ་ཁོ་རང་ཚོ་ང་ཚོ་ཁྲས་ཟ་གི་འདུག་ག། ཁྲས་ཟ་གི་འདུག་ག། ང་ཚོ་མི་མི་ནང་ཚགས་ཟ་རེས་རྒྱག་འདྲ་འཛམ་བུ་གླིང་ནང་ད་ཡོད་དེ་ཡོད་ཀྱི་རེད་དེ། སྤྱིར་བཏང་རྩ་བ་འདི་མི་ནང་ཚགས་ཟ་རེས་རྒྱག་སྡུག་བསྔལ་མ་རེད། དུད་འགྲོ་འདི་ཕྱག་གི་ཆུང་ངུ་ཟས། ཕྱག་གི་ཆུང་ངུ་ཟས། སྟོབས་ཡོད་པའི་སྟོབས་མེད་པའི་ཟས། གོ་བདེ་ཡག་གི་ལྐུགས་པ་དེ་ཟས་བྱས་ད་དུག་བསྡད་ཡག་ཅིག་ཆགས་བསྡད་ཀྱི་འདུག། དེ་འདྲས་ཀྱི་ཅིག་ད་ག་ནང་གླང་གོག་ཟེར་ནའི་འདྲ། ག་ནང་ཤ་ཟེར་ནའི་འདྲ། རྐྱང་ཟེར་ནའི་འདྲ། དེ་ཚོ་གང་ག་སྟག་དང་གཟིག་དང་སེང་གེ་དང་དེ་ཚོ་ཁ་ལག་སུ་ཞིག་མ་གཏོགས་ཅིག་གི་ག་གེ་མི་འདུག་ག། ཁོ་རང་ཚོ་གྲོད་ཁོག་ལྟོགས་དུས་ལྟོགས། ཟ་སྙིང་འདོད་དུས་འདོད་དེ་བསད། ཡང་དེ་ནས་ཉལ་བསྡད། ཡང་དུད་འགྲོ་གྲོད་ཁོག་ལྟོགས་སོང་ན་ཡང་གཅིག་བསད་དེ་བསད། ཡང་ཉལ་བསྡད་འདུག་བྱས་བྱས། གང་ལྟར་ད་སྟག་དང་སེང་གེ་དང་དེ་ཚོ་ཁ་ལག་སུ་ཞིག་མ་གཏོགས་ག་གེ་ཅིག་ཡོད་མ་རེད། ཨ་ནི་གཉིས་ལ་ཕར་སྲོག་དེ་བཅད་ཡས་བྱས། དབུགས་དེ་ཕར་ཆོད་ལེ་བྱས་བྱས། ཟ་རོགས་བྱས་ནས་གཅིག་རེད་དེ། གང་ལྟར་ཡིན་ནའི་སྐེ་ནས་འཇུས་བྱས་སྲོག་ཆད་དུ་ཡོད་མ་རེད། མི་གའི་གཅན་གོང་རྐང་ཐོག་ནས་ཆོག་གཏུབ་པའི་བཀོག་ཚར་རེད། ཁ་གང་ཚད་དོ་ཚད་གསུམ་ཚད་འདྲེས་པས། མ་རེད་ས་རེད་བཟོས་ནས། རྒྱལ་པོའི་རྐང་ཐོག་ག་ས་ག་ནས་སོ་བརྒྱབ་བྱས། དཀའ་ངལ་ཞེ་པོ་ཅིག་ད་ང་ཚོ་མིག་གིས་མཐོང་དུས་སུ་སོ་སོ་གཅིག་ཙེ་ད་རྒྱག་སོང་རེད། ཨ་ཙི་སོ་སོ་མིག་ལྟ་མ་ནུས་པ་ཆགས་བསྡད་སོང་རེད། མིག་དཔེ་གཅིག་གཞན་དག་ཅིག་ལ་ཕར་གཡོལ་འགྲོ་དགོས་སོང་རེད། དེ་འདྲས་ཀྱི་སྡུག་བསྔལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག། ད་དེ་ཚོའི་སྡུག་བསྔལ་དེ་ཚོ་མེད་པར་ཤོག་ཅིག་ཤེས་ནས་འོ་ད་དེ་རེད། ཨ་ནི་ང་ཚོ་གྲོང་གསེབ་ཁག་ཅིག་ལ་ཡང་དུད་འགྲོ་རྨོན་པ་རྒྱག་ལ་བེད་སྤྱོད་བཏང་བྱས། དུད་འགྲོས་འཐེན་ཐུབ་ལ་མ་ཐུབ་མཁན་ལ་གནོད་དུས་ད་རྟ་ལྕག་གཞུ་གི་རེད། སྐྱག་པ་གཞུ་གི་རེད། རྟ་རྫོག་གཞུ་གི་རེད། ཞེ་པོ་ཅིག་རེད་པ། འོ་དེ་འདྲས་ཀྱི་སྤྱིར་བཏང་དུད་འགྲོ་ལ་ཡང་གཅིག་ལ་གཅིག་ཟའི་སྡུག་བསྔལ་དང་། བཀོལ་སྤྱོད་ཀྱི་སྡུག་བསྔལ། བེད་སྤྱོད་བཏང་གི་སྡུག་བསྔལ། དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཞིག་རེད་གསུངས་པ་རེད། ཨ་ནི། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།